ལ་རེད་ཤག་ཨ་ནི་ཁྱེད་རང་གི་དམ་བཅའ་དེ་སྐོར་ལ་གསལ་བཤད་བྱས་སྐར་མ་16་འདུག་དེ་ཁྱེད་ཀྱིས་གསལ་བཤད་འགོ་བཙུགས་ན་འགྲིག་ས་རེད། ལགས་སོ། ཐོག་མར་ད་ཞིང་གཤེགས་དམ་པ་སྐྱབས་རྗེ་ཡིད་བཞིན་ནོར་བུ་གྲུབ་དབང་རིན་པོ་ཆེ་མཆོག་ལ། དེ་ནས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་བ་སྔོན་དུ་བཏང་ནས། དེ་ནས་བཀུར་འོས་པའི་ཆོས་འབྲེལ་ཚོགས་གཙོ་མཁན་རིན་པོ་ཆེ་དང་ཆོས་སྡེ་འདིའི་རྒྱུན་ལས་ལས་བྱེད་ཐུན་མོང་དང་། ད་ག་ནང་བཞིན་གྱི་དེ་ནི་དཀོན་མཆོག་རྗེས་དྲན་གྱི་མདོ་ནང་ལ་གསུངས་པ་ནང་བཞིན་བྱས་ནས། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་སྦྱར་བའི་འོས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཞེས་གསུངས་པ་ལྟར་དུ། དགེ་འདུན་འདུས་པ་རྒྱ་མཚོ་བཙུན་མའི་སྡེ་དང་བཅས་པ་ཐམས་ཅད་ལ། དེ་ནས་དགེ་ཞུ་ཆེན་དགོན་པའི་རྒྱུན་ལས་དང་། དེ་ནས་དགོན་པའི་ཚབ་བྱས་ནས་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ད་ང་རང་དེ་མཁས་དབང་རྣམ་པ་ཚོ་མང་པོ་ཅིག་འཛོམས་ཡོད་ཀྱི་རེད། དེ་ནས་མཁན་པོ་རྣམ་པ་ཚོ་སྐུ་བགྲེས་པ་མང་པོ་ཅིག་བཞུགས་འདུག་དེ་ནས་ངས་དེ་ནས་མ་ཅིག་ཞུ་ཕོད་འདྲ་པོ་ཅིག་རྩ་ནས་མི་འདུག་ཟེར་ཞུ་ཡ་ཡིན། དེ་ང་རང་སྐྱེས་སྦྱངས་ཀྱི་དེ་ནས་ཡོན་ཏན་ད་གང་ཅིའི་དེ་ནས་དཔེ་མི་སྲིད་དབུལ་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བདག་གིས་གོང་དུ་ད་ཞོགས་ཀས་ཀྱི་ཆ་ལ་དེ་ནི་ཆོས་སྡེ་དེ་དེ་ནི་བཤད་གྲྭའི་ཚོགས་གཙོ་མཆོག་གིས་དེ་ནི་དེ་བགྲོ་གླེང་གི་དམིགས་ཡུལ་འདྲ་པོ་ཅིག་གསུངས་གནང་སོང་། དེ་དམིགས་ཡུལ་དེའི་ནང་ལོགས་ལ་ད་ང་རང་གིས་ཡང་ད་ནམ་རྒྱུན་དྲན་བསྡད་པའི་གི་དམིགས་ཡུལ་འདྲ་པོ་ཅིག་ཆགས་སོང་ཟེར་ཞུ་ཡ་ཡིན། ད་དེའི་ནང་ལོགས་ལ་གཙོ་དེ་ནི་ཆོས་སྡེ་ནང་ཕན་ཚུན་ནང་གི་འབྲེལ་བ་དེ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་པོ་ཅིག་ད་ཁོང་གིས་གསུངས་གནང་སོང་། ད་འདིའི་བརྒྱུད་ནས་འདི་ནས་ངས་ང་རང་ད་འཕྲོས་དོན་འདྲ་པོ་ཅིག་ཁ་ཤས་ཞུ་གི་ཡིན། ད་འདི་ང་རང་དམ་བཅའ་གི་ད་རྩོམ་ཤོག་འདྲ་པོ་ཅིག་དམིགས་བསལ་འདྲ་པོ་ཅིག་གང་ཡང་ཡོད་མ་རེད། ད་འདི་ནས་ང་རང་འཕྲོས་དོན་འདྲ་པོ་ཅིག་ཞུ་བཞག་ཡིན། དེ་ནས་རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་རེད། དེ་ནས་རྒྱལ་བ་ཞེ་ཆེན་པ་དང་དེ་ནས་རྒྱལ་བ་དཔལ་ཡུལ་པ་ཟེར་མཁན་ད་ཧ་ཅང་གི་ད་འབྲེལ་བ་ཆེན་པོ་ཡོད་པ་དེ་སྔར་ནས་རང་ད་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཕྱིས་སུ་ཡང་དེ་འདྲ་འདྲ་པོ་ཅིག་རེད་ཀྱི་རེད་ཟེར་ད་ང་རང་ཡིད་ཆེས་ཡོད། ད་སྔར་ནས་ཡོད་པའི་ལོ་རྒྱུས་འདྲ་པོ་ཅིག་ཆ་བཞག་པ་ཡིན་ན། དེ་ནས་སྐྱབས་རྗེ་བདེ་བར་གཤེགས་པ་འདོད་དགུ་མཁྱེན་བརྩེ་རིན་པོ་ཆེ་དེ་ནས་ཆོས་སྡེ་འདིའི་ནང་ལོགས་ལ་ད་ལན་གྲངས་གཉིས་ཐམ་པ་ཅིག་ལན་གྲངས་གཉིས་གསུམ་ཙམ་ཕལ་ཆེར་ཚིག་གི་ཡོད་ཀྱི་མ་རེད། དེ་ཡིན་ན་ཡང་དེ་ནས་བཀའ་མ་གི་དབང་གསུང་ཡ་དང་ད་ག་ནང་བཞིན་གྱི་མི་ཕམ་བཀའ་འབུམ་གྱི་ལུང་ཡོངས་སུ་རྫོགས་པ་ད་ཆོས་སྡེ་འདིའི་ནང་ལོགས་ལ་དེ་ནས་སྔར་གསུངས་ཚར་བ་རེད། དེ་ཡིན་དུས་སྐབས་སུ་ད་སྐྱབས་རྗེ་བདེ་བར་གཤེགས་པ་འདོད་དགུ་མཁྱེན་བརྩེ་རིན་པོ་ཆེ་ད་འདིར་ཕེབས་ནས་ད་དེ་འདྲའི་གི་བསྟན་པའི་གི་མཛད་རྗེས་བླ་ན་མེད་པ་ཞིག་བཞག་ཚར་བ་དེ་འདྲ་འདྲ་པོ་ཅིག་རེད། ད་ད་ག་ནང་བཞིན་གྱི་དེ་ནི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཞིང་གཤེགས་དམ་པ་ཁོང་ཡང་དེ་ནི་ཞེ་ཆེན་ལ་ཕེབས་ནས་དེ་ནི་རིན་ཆེན་གཏེར་མཛོད་ལ་སོགས་པའི་གི་ད་དབང་ལུང་ཁྲིད་གསུམ་མང་པོ་ཅིག་གསུངས་ནས་ད་གང་ལྟར་ད་ཞེ་ཆེན་དང་དཔལ་ཡུལ་འདི་གཉིས་ནང་ལ་ད་དེ་འབྲེལ་བ་གཏིང་ཟབ་པོ་ཅིག་ཡོད་པ་ཞིག་དེ་ནི་བླ་མ་ཁོང་རྣམ་པ་ཚོས་ད་ང་རང་ཚོ་གི་བཀུར་འོས་པའི་དེ་ནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་བླ་མ་ཁོང་རྣམ་པ་གིས་ཡང་ད་དེ་འདྲ་འདྲ་པོ་ཅིག་མཛད་གནང་བ་རེད། ད་ག་ནང་བཞིན་གྱི་ང་རང་ཚོ་སློབ་ཕྲུག་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་དེ་ནི་མཁན་རིན་པོ་ཆེ། དེ་ནས་ང་རང་ཚོ་ཞེ་ཆེན་བཤད་གྲྭ་འདྲ་པོ་ཆ་བཞག་པ་ཡིན་ན་མཁན། དེ་ནས་དགེ་བའི་བཤེས་གཉེན་ཡོངས་ཀྱི་དགེ་བའི་བཤེས་གཉེན་དམ་པ། དེ་ནས་མཁན་རིན་པོ་ཆེ། དེ་ནས་པད་མ་ཤེས་རབ་མཆོག་ད་དུས་རྒྱུན་དུ་དེ་ནས་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་ད་ཕར་ཞབས་སོར་འཁོད་ནས་ད་དུས་རྒྱུན་དུ་ད་སྡོམ་པ་ལ་སོགས་པ་གནང་དང་གནང་བཞིན་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་མཁན་རིན་པོ་ཆེ་ཚེ་རིང་རྡོ་རྗེ། ད་ད་ག་ནང་བཞིན་གྱི་དེ་ནས་མཁན་པོ་ཨ་ཆུང་ལ་སོགས་པའི་གི་མཁན་པོ་རབ་དང་རིམ་པ་མཁན་པོ་ཟླ་བ་དཔལ་འབྱོར། མཁན་པོ་ཕུར་པ་འཕྲིན་ལས་ཀྱི་བར་དུ་དེ་ནས་ད་ལྟ་བར་དུ་དེ་འདྲའི་ཆིབས་བསྒྱུར་གནང་ནས་དེ་ནས་ང་རང་ཚོ་ཞེ་ཆེན་དགོན་པ་འདི་ལ་དཔེ་མི་སྲིད་ཐུགས་བརྩེ་བླ་ན་མེད་པ་གནང་ཡོད་པ་འདི་ལ་དེ་ནས་སྙིང་ཐག་པ་ནས་དེ་ནས་དུས་དེ་ནས་རྒྱུན་དུ་ཡང་ད་ག་དུས་ཡིན་ན་ཡང་ད་བརྗེད་ཀྱི་མེད་ཟེར་ད་དེ་ནས་འདྲ་པོ་ཅིག་ཞུ་ཡ་ཡིན། དེ་ནས་ད་དུང་ཡིན་ན་ཡང་ད་མ་འོངས་པ་ལ་མུ་མཐུད་ནས་འབྲེལ་བ་བཟོ་ཡས་ཀྱི་ད་མཁན་པོ་འདྲ་པོ་ཅིག་ང་རང་ཚོ་འདི་ནས་གདན་འདྲེན་ཞུ་ཡས་ཀྱི་འཆར་གཞི་བཞག་རེད། དེ་ཡིན་ན་ཡང་ད་ཡོངས་ཀྱི་དགེ་བའི་བཤེས་གཉེན་དམ་པ་དེ་ནི་མཁན་ཆེན་པད་མ་ཤེས་རབ་མཆོག་ཁོང་གིས་དེ་ནི་ཞེ་ཆེན་དགོན་པ་རང་ལ་མཁན་པོ་དེ་ནས་མང་པོ་ཅིག་འདོན་ཚར་རེད། དེ་ནི་གདན་འདྲེན་མ་ཞུས་ན་འགྲིག་གི་འདུག་ད་ཁོང་གིས་བཀའ་དེ་ནས་གནང་བ་ལ་བརྟེན་ནས་དེ་ནི་ང་རང་ཚོ་དགོན་པ་གི་ཡང་ད་དེ་ནི་མཁན་རིན་པོ་ཆེ་གི་བཀའ་ལྟར་དུ་བྱས་ནས་གདན་འདྲེན་མ་ཞུས་པ་དེ་ནི་འདྲ་ཙམ་ཅིག་རེད་ཟེར་ཞུ་ཡ་ཡིན། དེ་ནི་ད་དུང་ཡིན་ན་ཡང་དེ་ནི་བཤད་གྲྭ་རྒྱུན་ལས་འདིའི་ནང་ད་འབྲེལ་བ་དེ་དེ་ནི་མུ་མཐུད་ནས་ཡོང་ཡས་ཀྱི་ཆེད་དུ་དེ་ནི་ད་འདི་ལྟ་བུའི་གི་བགྲོ་གླེང་གི་བྱེད་སྒོ་དེ་ནས་གནང་བ་འདི་ལ་དེ་ནས་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཟེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ད་དེ་ཡར་སྒང་ད་གོང་ནས་བཤད་གྲྭའི་གི་འགན་འཛིན་མཆོག་གིས་འདི་གསུང་བ་གཞི་བཟུང་བྱས་ནས་ད་ངས་ཡང་ད་དེ་ནས་མ་ད་རོབ་ཙམ་ཞིག་ཞུ་བ་ཡིན། འདི་ནི་དམིགས་ཡུལ་གཉིས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་ནི་སློབ་སྦྱོང་གི་ཐད་འདི་རེད་ལ། དེ་ནི་ག་རེ་ཟ། བགྲོ་གླེང་འདི་ཚོགས་པ་འདི་དེ་ང་རང་ཚོ་བཤད་གྲྭ་ནང་ཕན་ཚུན་གྱི་ད་བཤད་གྲྭ་ནང་ལོགས་ལ་སློབ་སྦྱོང་དེ་ནི་འདྲ་བོ་ཅིག་ཡར་རྒྱས་ཆགས་ཡས་ཀྱི་ཆེད་དུ་རེད་ཟེར་ད་འདི་འདྲ་གསུང་གི་ཡོད་ས་རེད། ད་སྤྱིར་བཏང་ད་ ངས་འདི་ནས་མར་རྩོམ་ཤོག་བརྗེས་བཞག་པ་དང་ངས་འདི་ནས་མར་བགྲོ་གླེང་ཁྱེད་རྣམ་པ་ཚོ་ལ་ལན་སྤྲད་བཞག་པ་འདི་གིས་ད་ཁྱེད་རྣམ་པ་ཚོ་གི་རྒྱུད་ལ་ཤེས་ཡོན་སྐྱེ་ཡ་དང་སློབ་སྦྱོང་ཡར་རྒྱས་ཡོད་ཟེར་མཁན་འདི་ང་རྩ་ནས་ཡིད་ཆེས་མེད་ཟེར་ཞུ་ཡ་ཡིན། འདི་ངས་རྩ་ནས་སྤྲད་ཐུབ་ཀྱི་མ་རེད། དེ་ནི་ངས་དེ་ནི་སྤོབས་པ་ཡང་ཡོད་མ་རེད། ཡིན་ན་ཡང་དེ་ནི་ཆེད་དེབ་འདི་ལ་མཚོན་པ་ཡིན་ན་དེ་ནི་སྔ་འགྱུར་རྙིང་མ་ཡི་དེ་ནི་སློབ་གླིང་མ་ཡུམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། དེ་ནི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཆ་ལག་ཏུ་གྱུར་པ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ཟེར་མཁན་དེ་ང་རང་ཚོ་རྒྱ་བལ་འབྲུག་གསུམ་གྱི་ད་བཤད་གྲྭ་མེད་ན་མ་གཏོགས་ཡོད་ཚད་ཐམས་ཅད་ལ་དེ་ནི་ང་རང་ཚོ་འདི་ནས་ཐོན་པའི་གི་མཁན་པོ་དང་འདི་ནས་ཐོན་པའི་གི་སློབ་དཔོན་རྣམ་པའི་གི་སྒང་ནས་ད་ཕལ་ཆེར་ད་ནི་རྣམ་གྲོལ་གླིང་གི་བཤད་རྒྱུན་འདི་མེད་ད་མ་འདྲེས་པ་མེད་ཟེར་ན་ད་ཆོག་ས་འདྲ་པོ་ཅིག་ད་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་དེ་ནི། བཤད་གྲྭ་འདི་གི་རྒྱུན་ལས་ཀྱིས་ད་ང་རང་ཚོ་ཡོང་དགོས་ཀྱི་རེད་ཟེར་བཀའ་གནང་ཡོང་དུས་སྐབས་སུ་ད་མ་ཡོང་རང་ཡོང་འདྲ་པོ་ཅིག་ཆགས་ནས་ད་དེ་འདྲ་འདྲ་པོ་ཅིག་ཁྱེད་རྣམ་པ་ཚོ་སྐུ་མདུན་ལ་ད་ང་རང་ད་དེ་ཡིན་མདོག་ཁ་པོ་བྱས་ནས་དེ་འདྲའི་བསྡད་དགོས་ཐུག་སོང་ཟེར་ད་དེ་ལ་དགོངས་འགལ་མེད་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་ད་ཁྱེད་རྣམ་པ་ཚོ་ལ་ཤེས་ཡོན་སྤྲོད་ཡ་དེ་ག་འདྲ་ཡིན་ན་ཧ་གོ་མ་སོང་། ཡིན་ན་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དེ་ནི་སྔར་ངས་རྩ་ནས་དེ་འདྲའི་དཔེ་ཀློག་འདྲ་དེ་འདྲ་རྩ་ནས་བྱེད་མྱོང་མེད་ཟེར་ཞུ་ཡ་ཡིན། དེ་ནས་ད་ལྟའི་ཆར་དེ་ནི་ངས་ཐ་སྙད་ཚད་གྲུབ་ཀྱི་སྐོར་ལ་ང་ལ་དེ་ནས་བརྗོད་བྱ་ཅིག་རག་ཡོང་དུས་སྐབས་སུ་དེ་ནས་ད་ཁྱེད་རྣམ་པ་ཚོ་ལ་དྲང་པོ་ཞུས་བཞག་པ་ད་མཚན་གཉིས་ཙམ་ང་རྩ་ནས་གཉིད་ཁུག་མ་སོང་ཟེར་ཞུ་ཡ་ཡིན། ད་དེ་ད་ག་ནས་འདྲ་པོ་ཅིག་ཡོང་གི་ན་ཟེར་རེད། ད་མཚན་གཉིས་ཙམ་རྩ་ནས་གཉིད་ཁུག་མ་སོང་། ད་ཡིན་ན་ཡང་ད་རབ་དང་རིམ་པ་བྱས་ནས་ངས་ད་གཞུང་ཆེན་དེ་འདྲའི་རྒྱ་གཞུང་དེ་འདྲའི་འདྲ་པོ་ཅིག་ལ་རྩ་ནས་ད་ག་རེ་ཟེར་གྱི་ཡོད་རེད། ད་དཔེ་ཀློག་འདྲ་དེ་འདྲའི་བརྒྱབ་ཐུབ་ཡང་ཐུབ་ཀྱི་མི་འདུག་བརྒྱབ་ཚོད་ཡང་མི་འདུག་དེ་ནས་མི་དབང་རིན་པོ་ཆེ་གི་གཞུང་ད་གང་ཐུབ་ཅི་ཐུབ་བྱས་ནས་ད་མི་དབང་རིན་པོ་ཆེ་གི་གཞུང་འདིའི་ནང་ལོགས་ལ་དེ་ནས། དཔེ་ཀློག་འདྲ་པོ་ཅིག་བྱས་ནས་ངས་སྒྲིག་ཁུལ་འདྲ་པོ་ཅིག་དེ་འདྲ་བྱས་པ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཐོག་མར་འདི་ལ་ངས་ད་བརྗོད་བྱ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དབུ་མའི་ལུགས་ལ་ཐ་སྙད་ཚད་གྲུབ་ཞལ་བཞེས་མཛད་མི་མཛད་སྐོར་གླེང་བ་ཟེར་ད་དེ་འདྲ་འདྲ་པོ་ཅིག་བཞག་བཞག་ཡོད། དེ་ནས་ང་རང་ད་དེ་སླེབས་དུས་སྐབས་སུ་ཏོག་ཙམ་ཡག་པོ་བྱས་ནས་ལྟ་ཡོང་དུས་སྐབས་སུ་ད་ཕལ་ཆེར་ནོར་ཡོད་པ་འདྲ་པོ་ཅིག་ད་འདིའི་ཐ་སྙད་ག་རེ་ཟ། བགྲོ་གླེང་གི་དེ་རྩོམ་ཤོག་གི་མིང་བྱང་ཁོ་རང་ད་ཕལ་ཆེར་ནོར་ཡོད་པ་འདྲ་པོ་ཅིག་ཚོར་གྱི་འདུག་ད་གང་ལྟར་ད་ངས་འདིའི་ནང་ལོགས་ལ་བརྗོད་བྱ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཐ་སྙད་ཚད་གྲུབ་ཇི་ལྟར་ཞལ་གྱིས་བཞེས་ཟེར་བའི་སྐོར་ད་ཞལ་གྱིས་བཞེས། རང་ལུགས་དང་གཞན་ལུགས་གཉིས་བཤད་ཡོང་དུས་སྐབས་སུ་གཞན་གྱི་ལུགས་ལ་ཡང་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་ཡོད་པ་གཞིར་བཞག་བྱས་རང་ལུགས་ཡང་ཞལ་གྱིས་བཞེས་པ་ཡོད་པ་གཞིར་བཞག་རེད། ཡིན་ན་ཡང་ད་ཁོ་གཉིས་འགལ་བ་བཏོན་ཡོང་དུས་སྐབས་སུ་ད་གཉིས་ཆར་གྱི་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་ཡོད་པའི་སྒང་ལ་ད་ག་འདྲ་ཟེར་བ་ཅིག་ནས་ཞལ་གྱིས་བཞེས་ཀྱི་ཡོད་རེད། ད་འདིའི་སྐོར་ལ་ཅིག་ནས་ཞུ་དགོས་ཡ་འདྲ་པོ་ཅིག་ཡིན་ས་རེད། དེ་ཡིན་ན་ཡང་ད་ངས་དེ་མིང་བྱང་འདྲ་པོ་ཅིག་ད་ཅིག་མཛད་མི་མཛད་ཀྱི་སྐོར་ད་དེ་འདྲ་འདྲ་པོ་ཅིག་ཆགས་སོང་ཟེར་ཞུ་བ་ཡིན། ད་འདི་ལ་ངས་ས་བཅད་འདྲ་པོ་མ་སོང་ད་ཉུང་ཉུང་འདྲ་པོ་ཅིག་རེད། ད་འདི་ནས་རྣམ་པ་གསུམ་ས་བཅད་གསུམ་གྱི་སྒོ་ནས་ད་ང་རང་ཚོ་ཡོངས་སུ་གྲགས་པ་རེད། དགག་བཞག་སྤོང་གསུམ་གྱི་སྒོ་ནས་ངས་དེ་འདྲ་འདྲ་པོ་ཅིག་བྲིས་བཞག་ཡོད་རེད། གཞན་ལུགས་བརྗོད་པ་རང་ལུགས་རྣམ་པར་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ད་དགག་བཞག་སྤོང་གསུམ་གྱི་སྒོ་ནས་དེ་འདྲ་འདྲ་པོ་ཅིག་ཆ་བཞག་ཡོད། ད་གཞན་ལུགས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དེ་ནི་ད་ང་རང་ཚོ་ཐ་སྙད་ཚད་གྲུབ་འདི་དེ་ནི་ག་རེ་ཟ། དོན་བྱེད་ཚད་མས་དཔྱད་བྱ་མི་འགག་པ་ཡི་ངོ་བོར་འདུག་དེ་ནི་ཀ་བ་ཀ་བ་མི་སྟོང་ཀ་བ་བདེན་གྲུབ་ཀྱིས་སྟོང་བ་ཟེར་ད་ང་རང་ཚོ་བརྒལ་ལན་རྣམ་གསུམ་དང་བཤད་གྲྭའི་སྐད་བརྡ་དང་དེ་ཚོའི་ནང་ལོགས་ལ་ད་ཡོངས་སུ་གྲགས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་གཞི་བཟུང་བྱས་ནས་ད་ངས་ཐ་སྙད་ཚད་གྲུབ་འདི་གཞན་ལུགས་དེ་དེ་འདྲ་འདྲ་པོ་ཅིག་ཆ་བཞག་ཡོད་རེད་ཟེར་ཞུ་ཡ་ཡིན། ད་འདི་གཙོ་བོ་དགག་བྱ་གི་དེ་ནས་ཆ་བཞག་གི་ཡོད་ས་རེད། དགག་བྱ་འདི་ལ་དེ་ནས་ག་རེ་ཟ། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་ཟེར་རྣམ་པ་གཉིས་བཞག་ནས། ད་རིགས་པའི་དགག་བྱ་འདི་ལ་དེ་ནི་སྣང་བ་ཐམས་ཅད་དགག་བྱ་མ་ཡིན། སྣང་བའི་སྟེང་གི་བདེན་གྲུབ་འདི་དགག་བྱ་ཡིན། ལམ་གྱི་དགག་བྱ་འདི་ལ་དེ་ནི་སྣང་བ་དང་དེ་ནི་ག་རེ་ཟ། ག་རེ་ཟ། སྣང་བ་དང་དེ་ནི་སྣང་བའི་སྟེང་གི་བདེན་པར་གྲུབ་པ་ཡོངས་སུ་རྫོགས་པ་དགག་བྱ་ཡིན་ཟེར། ད་དེ་འདྲའི་གི་ཁྱད་པར་ཕྱེ་ནས་དེ་ནི་རིགས་པའི་དགག་བྱ་འདི་ལ་དེ་ནི་ག་རེ་ཟ། སྣང་བ་འདི་དག་ཐམས་ཅད་མི་དགག་སྣང་བ་འདི་དག་ཐམས་ཅད་ཐ་སྙད། ཨ་ནི་ག་རེ་ཟ། ཁྱད་ཆོས་གསུམ་ལྡན་གྱི་ངོ་བོ་ལ་ཚུར་སྒྲུབ་ཀྱི་རེད་ཟེར། ད་དེ་འདྲའི་གི་ཁོང་རྣམ་པ་ད་ལམ་རིམ་ཆེན་པོ་འདི་ཚོ་ནང་ལོགས་ལ་དེ་འདྲའི་ཞལ་བཞེས་མཛད་ནས་ད་འདི་དེ་ངས་ད་དམ་བཅའ་འདྲ་པོ་ཅིག་དེ་འདྲ་བཞག་ཡོད་ཟེར་ཞུ་ཡིན། ག་རེ་ཟ། དགག་བྱ་དགག་པ་ཡི་ཚུལ་འདྲ་པོ་གཞན་ལུགས་འདྲ་པོ་དེ་འདྲ་བཞག་ཡོད། དེ་ནས་རང་ལུགས་ལ་བཞག་ཡོང་དུས་སྐབས་སུ་ད་གཙོ་བོ་དམིགས་བསལ་ད་འདིའི་ནང་ལོགས་ལ་ང་རང་གིས་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་རང་གིས་ད་རིགས་པ་རྩལ་དུ་བཏོན་ནས་དེ་འདྲ་ཅི་གང་བཞག་མེད། དེ་ནས་ཁོ་རང་ད་མི་དབང་རིན་པོ་ཆེ་གི་གཞུང་ཏོག་ཙམ་ཏོག་ཙམ་ལྟ་ཙམ་ལྟ་ཙམ་བྱས། དེ་ནས་ང་རང་ཚོ་མཁན་པོ་ཁོང་རྣམ་པ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་ཕར་འདྲི་ག་འདྲ་པོ་བྱས་ནས་དེ་ནས་བྲིས་བཞག་པ་ཡིན་དུས་སྐབས་སུ་ད་འདིའི་ནང་ལོགས་ལ་དེ་རང་ལུགས་བཞག་ཡོང་དུས་སྐབས་སུ་སྤྱིར་བཏང་ཐ་སྙད་ཚད་གྲུབ་དེ་རང་ལུགས་ལ་ག་འདྲ་འདྲ་པོ་ཞིག་ཞལ་གྱིས་བཞེས་ཀྱི་ཡོད། དེའི་ནང་ལོགས་ལ་ད་དབུ་མ་པ་ཡིས་ག་འདྲ་ཞལ་གྱིས་བཞེས་ཀྱི་ཡོད་ཟེར་དེ་འདི་གཉིས་བཞག་དེ་ནས་རང་ལུགས་ལ་ཇི་ལྟར་ཞལ་གྱིས་བཞེས་ཚུལ་དེ་ཡང་དེ་ནི་དོན་རྣམ་ངེས་ཤེས་རབ་རལ་གྲི་གཙོ་བོ་བྱས་ནས་ད་དེ་འདྲ་འདྲ་པོ་ཅིག་ངས་བཞག་པའི་གི་རྩལ་འདོན་འབད་བརྩོན་འདྲ་པོ་ཅིག་དེ་འདྲ་བྱས་ཡོད། དེ་ནས་དབུ་མ་པ་ཡི་ཐ་སྙད་ཚད་གྲུབ་བདེན་མི་བདེན་ཟེར་ད་སྤྱིར་བཏང་རྒྱུན་ལས་འདི་ནས་ད་ང་ལ་ག་རེ་ཟེར་གྱི་ཡོད་རེད། རྩོམ་ཤོག་འབྲི་ཡས་ཀྱི་བརྗོད་བྱ་འདྲ་པོ་ཅིག་གླེང་དུས་སྐབས་སུ་ད་དབུ་མ་རྒྱན་ནས་འཕྲོས་ནས་དེ་ནས་ག་རེ་ཟ། ཐ་སྙད་ཚད་གྲུབ་ཀྱི་སྐོར་ལ་དེ་འདྲའི་རྩོམ་ཤོག་འབྲི་དགོས་ཀྱི་རེད་ཟེར་དེ་འདྲའི་བཀའ་གནང་སོང་། དེ་ཡིན་ན་ཡང་དེ་ནི་ངས་དབུ་མ་རྒྱན་དེ་དེ་ཕར་ཚུར་འབྲི་ཡོང་དུས་སྐབས་སུ་ཁ་ཤས་ལམ་དེ་ནི་དབུ་མ་རང་རྒྱུད་པའི་གི་གཞུང་ཡོང་དུས་སྐབས་སུ་དབུ་མ་རང་རྒྱུད་པའི་གི་ཐ་སྙད་ཚད་གྲུབ་དེ་གཙོ་བོ་བྱས་ནས་འབྲི་དགོས་ཀྱི་རེད་ཟེར་དེ་འདྲ་ཡང་བཀའ་གནང་སོང་། ད་ཡིན་ན་ཡང་ད་ང་རང་ད་དབུ་མ་རྒྱན་ནི་སྤྱི་དོན་དེ་གཅིག་ཕར་མཇལ་ཡོང་དུས་སྐབས་སུ་ད་དབུ་མ་རྒྱན་གྱི་སྤྱི་དོན་ནང་ལོགས་ལ་དེ་ནི་ཕལ་ཆེར་ དེ་ནི་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་དང་ཡོངས་སུ་རྫོགས་པའི་གི་ཐ་སྙད་ཚད་གྲུབ་ཀྱི་སྐོར་ལ་དེ་མང་པོ་ཅིག་ད་གསུངས་བསྡད་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་དེ་ནི་ང་རང་མཇལ་སོང་། བྱས་ཙང་ད་འདིའི་ནང་ལོགས་ལ་ད་དབུ་མ་པའི་ཐ་སྙད་ཚད་གྲུབ་འདོད་མི་འདི་ལྟར་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་ཟེར་རྣམ་པ་གཉིས་བཀོད་ནས། ད་དབུ་མ་རང་རྒྱུད་པ་ཡིན་ན་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་གཞིར་བཞག་བྱས་ནས། ད་ཁོང་གིས་ག་རེ་ཟེར་གྱི་ཡོད་རེད། དབུ་མ་རྒྱན་ནང་ལོགས་ལ་གསུངས་པ་ནང་བཞིན་བྱས་ནས་རྣམ་གྲངས་པའི་དོན་དམ་ཁས་ལེན་དང་བཅས་པ་རྩལ་དུ་བཏོན་པ་ཟེར། ད་དེ་འདྲ་གསུངས་པ་ཡིན་དུས་སྐབས་སུ་ད་རྣམ་གྲངས་པའི་དོན་དམ་ཁས་ལེན་དང་བཅས་པ་རྩལ་དུ་བཏོན་མཁན་ཡིན་ན་དེ་ནི་དབུ་མ་ག་རེ་ཟེར་ཐ་སྙད་ཚད་གྲུབ་དེ་ཞལ་གྱིས་བཞེས་པ་ད་ཡིན་པ་གཞིར་བཞག་བྱས་ནས་ངས་དེ་འདྲ་བྲིས་བཞག་ཡོད། དེ་ནི་དབུ་མ་ཐལ་འགྱུར་པ་འདྲ་པོ་ཞིག་ཆ་བཞག་པ་ཡིན་ན་དེ་ནི་མཉམ་གཞག་གཏན་ལ་ཕབ་པའི་སྐབས་དང་དེ་ནི་ག་རེ་ཟེར་མཉམ་གཞག་དང་མཐུན་པའི་སྒོ་ནས་དེ་ནི་ག་རེ་ཟེར་དོན་དམ་གཏན་ལ་ཕབ་པའི་སྐབས་དང་དེ་ནི་རྗེས་ཐོབ་དང་མཐུན་པའི་སྒོ་ནས་དོན་དམ་གཏན་ལ་ཕབ་པའི་སྐབས་སུ་ད་དེ་འདྲ་འདྲ་པོ་ཅིག་གཉིས་དང་པོ་ཅིག་བཞག་ནས། དེ་ནི་མཉམ་གཞག་གི་སྐབས་ལ་དེ་ནི་ཁོ་རང་ཁས་ལེན་ནམ་ཐ་སྙད་ཚད་གྲུབ་ཞལ་གྱིས་མི་བཞེས་པ་དང་། དེ་ནི་ཐ་སྙད་དེ་ག་རེ་ཟེར་ཤན་འབྱེད་དབུ་མའི་གི་སྐབས་སུ་དེ་ནི་ཐ་སྙད་ཚད་གྲུབ་ད་ཞལ་གྱིས་བཞེས་པ་ཡོད་པ། འོ་ད་དེ་འདྲས་བྱས་ནས་ངས་བཞག་ཡོད། ད་འདི་ལ་ཡང་ད་སྒྲུབ་བྱེད་ཀྱི་དེ་ག་རེ་ཟེར་ལུང་འདྲ་པོ་ཅིག་ཆ་བཞག་ན་དེ་ནི་དབུ་མ་འཇུག་པ་ནང་ལོགས་ལ་དེ་ནི་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་ཟེར། ད་དེའི་གཙོ་བོ་འདི་ད་དེའི་ལུང་འདི་དེ་ངས་དབུ་མ་ཐལ་འགྱུར་པའི་གི་དེ་ནི་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པའི་གི་ལུང་འདི་ལ་ད་འདི་དྲངས་ནས་དེ་འདྲ་གྲུབ་ཡོད་ཟེར་ཞུ་བ་ཡིན། དེ་ནི་གཉིས་པ་རྩོད་སྤོང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་གཙོ་བོ་དེ་ནི་རང་ལུགས་དབུ་མ་ཐལ་འགྱུར་པའི་གི་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་ཡིན་ན་དེ་ནི་དབུ་མ་རང་རྒྱུད་པ་ལ་འཕེན་བཞག་པའི་གི་དེ་ནི་ཅི་ཟེར་གྱི་ཡོད་རེད། ཐལ་བ་ཆེན་པོ་གསུམ་དེ་འཇུག་གི་ཡོད་དམ་མེད་ཟེར་གྱིན། ད་འདི་ཐལ་བ་ཆེན་པོ་གསུམ་འཇུག་ས་གི་དེ་ནི་འཇུག་ཡུལ་འདྲ་པོ་ཅིག་ག་དུས་འཇུག་གི་རེད། ད་འདི་སྐབས་འདི་ཚོ་ཡང་ཏོག་ཙམ་ཁག་ཁག་འདྲ་པོ་ཅིག་བྱས་ནས་ཕྱེ་ནས་དེ་ནི་ངས་དེ་ནི་མ་བྲིས་པའི་གི་འབད་བརྩོན་འདྲ་པོ་ཅིག་བྱས་ཡོད་ཟེར་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ཚོགས་ཞུགས་དམ་བཅའ་སློབ་དཔོན་མཆོག་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དགེ་འདུན་གྲྭ་བཙུན་ཡོངས་སུ་རྫོགས་པ་ལ་ཨ་ནི་དགོང་དྲོའི་ཆ་ལ་འཚམས་འདྲི་ཞུ་ཡ་དང་། ད་ད་རེས་དེ་ནས་མ་ཨ་ནི་གླེང་སློང་དགོས་རེད་གསུངས། ད་ཕྱི་ནང་གླེང་སློང་ཟེར་བ་དེ། དེ་ནས་གཞུང་གི་དཀའ་གནད་འདྲ་པོ་ཅིག་ཡར་སློང་ཡ་ལ་གླེང་སློང་ཟེར། དེ་ནས་གཞུང་ལ་དོགས་པ་བྱས་དོགས་དཔྱོད་བྱས་ནས་གཞུང་གི་ཐོག་ལ་ཡ་ད་རྩོམ་ཤོག་རྩོམ་ཚར་བ་རྩོམ་ཤོག་དེ་དང་སྐབས་སུ་བབས་པའི་གཞུང་གཉིས་པོ་དེ་ལ་ཡ། དེ་ནས་འདི་ནང་ལ་དོགས་པ་དེ་འདྲས་འདུག་ད་དེ་དེ་འདྲས་དེ་འདྲས་དེ་འདྲས་ག་རེ་ཟེར་བ་རེད། གཞུང་གང་རེད་དེ་འདྲས་བྲིས་ནས་ད་དེའི་གི་ནང་ལོགས་ལ་ཡ་ཅིག་དཀའ་གནད་འདྲ་པོ་ཅིག་ཡར་སློང་ཐུབ་པ་ཅིག་ལ་ད་གླེང་སློང་ཟེར་གི་ཡོད་ས་རེད། ད་ཡིན་ན་ཡང་ང་འདྲ་བོ་ཅིག་ལ་དེ་འདྲས་ཀྱི་གླེང་སློང་ཡག་གི་ནུས་པ་ཡང་མི་འདུག་ལ། དེ་དུས་ཚོད་དེ་སྐར་མ་5་མ་གཏོགས་མེད་པ་ཡིན་ཙང་ད་སྐར་མ་5་གི་ནང་ལོགས་ལ་ཞེ་པོ་ཞེ་པོ་གླེང་སློང་ཡག་ཅིག་ཡོད་ས་མ་རེད་དྲན་འདུག་ད་ཡིན་ན་ཡང་དེ་ནས་མ་ནས་ད་སོ་སོའི་གི་དྲི་བ་འདྲ་བོ་ཟེར་བ་མ་རེད། ཁ་ཤས་ཅིག་ཡང་ནས་ཞུ་ཆོག་པ་གྱིས་ཟེར། ད་དེ་ལ་ད་ལྟ་རྩོམ་ཤོག་གི་ནང་ལོགས་ལ་ཡ། ཐ་སྙད་ཙམ་དུ་རང་ཡུལ་ལ་མི་སླུ་བའི་རིག་པ་ཐ་སྙད་ཚད་མའི་མཚན་ཉིད། ཐ་སྙད་ཚད་མའི་ངོ་བོ་ཟེར་ཡ། དེ་ནས་དེའི་མ་འོག་དེ་ལ་ཚད་མ་དེའི་ངོ་བོར་གྲུབ་པ་ཡང་དེ་ལྟ་བུའི་ཐ་སྙད་པའི་ཚད་མས་ཇི་ལྟར་བཞག་པ་ལྟར་གྲུབ་པ་ལ་ཐ་སྙད་ཚད་གྲུབ་ཟེར་ནས་ཁོང་གི་ཐ་སྙད་ཚད་གྲུབ་ཀྱི་དོན་དེ་ད་རྩོམ་ཤོག་གི་དོན་སྙིང་བསྡུས་འདྲ་བོ་དེ་ནས། ད་ཐ་སྙད་ཚད་གྲུབ་ཟེར་འཇོག་སྟངས་དེ་འདྲ་བོ་ཅིག་ཡིན་ས་རེད་དྲན་འདུག་དེ་བྱེད་དུས། ད་རང་ལུགས་ལ་ཨ་ནི་ཐ་སྙད་ཚད་གྲུབ་བཞེད་ཀྱི་ཡིན་གསུངས། ད་ཐ་སྙད་ཚད་གྲུབ་བཞེད་པ་དེ་ཡང་ཐ་སྙད་པའི་ཚད་མས་རང་ཡུལ་ལ་མི་སླུ་བ་ཅིག་ལ། དེ་ནས་ཐ་སྙད་པའི་ཚད་མས་གྲུབ་པ་དེ་ལ་ཐ་སྙད་ཚད་གྲུབ་ཟེར་ནས་ད་དེ་འདྲ་བོ་ཅིག་གསུངས་འདུག་དེ་ཡོང་དུས་ད་ངས་འདི་ལ་ད་ང་རང་གི་བསམ་བློ་འདྲ་བོ་བཏང་དུས། ཐ་སྙད་ཙམ་དུ་རང་ཡུལ་ལ་མི་སླུ་བ་ཟེར་བ་དེ། ད་དཔེ་དཀའ་ལས་འདྲ་བོ་ཅིག་འདུག་དྲན་གྱི་འདུག་རེད་བ། མི་སླུ་བ་ཟེར་བ་དེ། མི་སླུ་བ་ཟེར་བ་དུས་དཔེར་ན་ཐ་སྙད་ཚད་མ་དེ་གས་ཐ་སྙད་པའི་ཆོས་དེ་ལ་ནི་ཚད་མ་སོང་བ་ལྟར་དུ་བྱས་ནས། དེ་ནས་ཐ་སྙད་པའི་གི་ཚད་མ་གཞན་གྱིས་དེ་འདྲ་བའི་ཚད་མ་དེ་ལ་ད་མི་གནོད་པ་ཅིག་དགོས་ས་རེད་མ་གཏོགས། དེ་གལ་སྲིད་གནོད་པ་ཡིན་ན། ཐ་སྙད་ཚད་མ་དེ་ལ་ནི་མི་སླུ་བ་ཟེར་བཞག་ག་འདྲས་སེ་ཐུབ་ཀྱི་རེད་ཟེར་གྱི། ད་དེ་ཡིན་ནས་ཐ་སྙད་པའི་ཚད་མ་དེ་གས་ནི་རང་ཡུལ་ལ་མི་སླུ་བ་ཟེར་བ་དུས། ད་ཐ་སྙད་པའི་ཚད་མ་དེ་གས་སྣང་བ་ནང་བཞིན་བྱས་ནས་ཐ་སྙད་པའི་ཚད་མ་གཞན་གྱིས་དེ་ནས་གནོད་པ་མེད་པ་ཅིག་དགོས་ཀྱི་ཡོད་ན། ད་ང་ཚོ་ག་རེ་ལབ་དགོས་རེད། དཔེར་ན་ཆུ་ཕོར་ནང་ལ་ཡི་དྭགས་རྣག་བླུགས་ཡང་ཟེར་དུས། ད་ལྟ་ཆུ་ལ་ཆུ་ཕོར་པ་གང་ལ་ད་ལྷ་མི་ཡི་དྭགས་གསུམ་གྱི་དེ་ནས་མཐོང་སྣང་མི་འདྲ་བ་དེ་ནས་གསུམ་ཡོང་གི་རེད་ཟེར་གྱི་ཡོད་རེད་བ། ད་ང་ཚོ་དཔེར་ན་མི་འདྲ་བོ་གཅིག་གིས་ཆུ་འཐུང་གི་ཡོད་རེད། ཡི་དྭགས་ཀྱིས་ཆུ་དེ་ལ་རྣག་ཁྲག་འཐུང་གི་ཡོད་རེད། དེ་ནས་ལྷ་གིས་བདུད་རྩི་འཐུང་གི་ཡོད་ཟེར་གྱི་ཡོད་རེད། དེ་བྱེད་དུས་ད་ང་རང་ཚོ་གི་ཆུ་འཐུང་ཡི་གི་ཚད་མ་ཆུ་འཐུང་ཡི་གི་བློ་དེ། དེ་ནས་མི་སླུ་བ་རེད་ཟེར་ལབ་དགོས་ཡོད་ན། ད་ཆུ་དེ་ལ་ནི་ང་ཚོ་གི་ཆུ་འཐུང་བ་ནང་བཞིན་བྱས་ནས་ཆུ་དེ་ཁོ་ཆུ་ལྟར་དུ་གྲུབ་དགོས་ཀྱི་ཡོད་རེད་བ། དེ་གྲུབ་དགོས་ཀྱི་ཡོད་ན། ལྷ་གིས་དེ་ལ་ནི་ཆུ་དེ་ལ་ལྟ་འོ་དུས་དེ་ཆུ་མ་ཡིན་པ་བདུད་རྩི་བཏང་གི་ཡོད་རེད། བདུད་རྩི་གཏོང་གི་ཡོད་ཙང་དེ་ནི་ཆུ་ལ་ཆུ་གཏོང་ཡི་གི་དེ་ནས་ཀྱི་བློ་ཚད་མ་དེ་ལ་ དེ་ནི་ལྷ་གི་བདུད་རྩི་མཐོང་ཡིན་གྱི་ཚད་མ་དེ་གས་གནོད་ཀྱི་མི་འདུག་བས་ཟེར་གྱི། ད་དེ་སོ་སོ་འགྲོ་བ་རང་རང་སོ་སོ་ལ་ཕར་ལྟོས་ནས་བཞག་དགོས་རེད་ཟེར་ན། དེ་ནི་ང་ཚོ་གི་ཆུ་མཐོང་ང་ཚོ་འགྲོ་བ་མི་གིས་གང་མཐོང་བ་དེ་ལྷ་དང་དེ་ནི་རྣལ་འབྱོར་པ་དང་ད་ག་ནང་བཞིན་སངས་རྒྱས་དེ་དང་མཐོང་བ་དེ་དང་གི་རྩ་ནས་མ་མཐོང་བ། སངས་རྒྱས་དང་དེ་འདྲའི་གི་ཡུལ་གོང་མ་ལྷ་དང་དེ་དང་མཐོང་བ་དེ་དང་གི་མི་གི་རྩ་ནས་མི་མཐོང་བ། དེ་འདྲའི་ཡོང་དུས་ཙམ་པ་ལ་ད་གོང་མ་གོང་མ་མཐོང་བ་དེ་ནི་འོག་མ་འོག་མ་ཟིལ་གྱིས་གནོན་དུས་འོག་མ་འོག་མའི་དེ་ནི་ཚད་མ་མ་ཡིན་པ་ཅིག་ཆགས་འགྲོ་ས་མ་རེད་པས་ཟེར་ཡ་གི། དེ་གཅིག་རེད་ཤག་དེ་ནས་གཉིས་ནི། ད་ལྟ་ང་ཚོ་ཐ་སྙད་ཚད་མ་ཟེར་འཇོག་འོང་དུས་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཅིག་དགོས་ཀྱི་ཡོད་ན། དཔེར་ན་ང་ཚོ་མེ་དེ་ང་ཚོ་ཚ་ཞིང་བསྲེགས་པ་ཡིན་ཟེར་གྱི་ཡོད་རེད་བ། མེ་ཚ་ཞིང་བསྲེགས་པ་མེ་གི་རེག་བྱ་དེ་ཚ་ཞིང་བསྲེགས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། ད་ང་ཚོ་ལ་ཚ་ཞིང་བསྲེགས་པ་རེག་གི་ཡོད་དེ་ཡིན་ན་ཡང་རི་དྭགས་གཙང་སྦྲ་ཅན་ཟེར་ནས་ཀྱི་དེ་འདྲའི་གི་རི་དྭགས་དེ་ཅིག་ཡོད་རེད་ཟེར་གྱི་ཡོད། ད་རི་དྭགས་གཙང་སྦྲ་ཅན་དེ་གས་ཨ་ནི་མེ་ནང་ལོགས་ལ་ཡ། ད་ག་རེ་ཟེར་ན། མེ་ནང་ལོགས་ལ་ཡ་ད་གཟུགས་པོ་དེ་གཙང་མ་བཟོ་གི་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་གི་ཆུ་ནང་ལ་གཟུགས་པོ་འཁྲུ་གི་རེད་བ། ཁོ་གི་མེ་ནང་ལ་གཟུགས་པོ་འཁྲུ་གི་ཡོད་རེད་ཟེར། དེ་བྱེད་དུས་ད་ཆུ་ག་རེ་ཟེར་ན་མེ་ནང་ལོགས་ལ་ཡ་རི་དྭགས་གཙང་སྦྲ་ཅན་དེ་གི་མེ་ནང་ལོགས་ལ་ཡ་དེ་ནི་གཙང་སྦྲ་བཟོ་འོང་དུས་མེ་གི་རེག་བྱ་དེ་གས་རི་དྭགས་གཙང་སྦྲ་ཅན་དེ་ཚིག་གི་ཡོད་མ་རེད་ད། དེ་ཚིག་གི་མེད་པ་ཡིན་ད་ང་ཚོ་གི་མེ་དེ་ཚ་ཞིང་བསྲེགས་པ་མཐོང་ཡིན་གྱི་ཚད་མ་དེ། ད་རི་དྭགས་གཙང་སྦྲ་ཅན་གྱི་དེ་འདྲའི་གི་ནི་ག་རེ་ཟེར་ན། ཚ་ཞིང་བསྲེགས་པ་མ་ཡིན་པ་མཐོང་ཡིན་གྱི་དེ་འདྲའི་གི་བློ་ཅིག་འདུག་བ། འོ་ད་དེ་གས་དེ་གཉིས་ག་རེ་ཚད་མ་འཇོག་དགོས་རེད། རང་ཡུལ་ལ་ག་རེ་མི་བསླུ་བ་འཇོག་དགོས་རེད། ཁོ་གཉིས་ཀ་ཚ་ཞིང་བསྲེགས་པ་ཡིན་པ་དང་མ་ཡིན་པ་གཉིས་ཀ་ནས་ཡོང་ཤེས་ཀྱི་མ་རེད་བ། དེ་བྱེད་དུས་ཙམ་པ་ལ་རང་ཡུལ་ལ་མི་བསླུ་བ་ཟེར་བ་དེ། ཨ་ནི་ག་འདྲ་འདྲ་བོ་ཡིན་ན། དེ་ནང་བཞིན་ང་ཚོ་ལྕགས་གོང་དེ་འདྲ་ལ་ལྕགས་ཀྱི་གོང་བུ་དེ་འདྲ་ལ་ཨ་ནི་ཀྱི་མེ་ལ་སྲེག་ནས་ལྕགས་གོང་མེ་འབར་བ་དེ་ཚོ་ལ་སྔགས་བརྒྱབ་འོང་དུས་ཙམ་པ་ལ་སྔགས་ཀྱི་ཨ་ནི་ལྕགས་དེ་ཚོ་ལྕེ་ལེ་གི་ཡ་བདའ་འོང་དུས་ཙམ་པ་ལ་ལྕེ་ལེ་མི་ཚིག་པ་དེ་འདྲའི་སྔགས་པ་དེ་ཚོ་ཡོང་གི་འདུག་བ། དེ་ཡིན་དངོས་གནས་བྱས་ན་ད་དེ་ཨ་ནི་རེག་བྱ་དེ་ག་རེ་རེད་ཟེར་ཡ་ཅིག་དེ་ནང་བཞིན་ང་ཚོ་ཨ་ནི། ད་དེ་འདྲས་བྱས་ནས་ཨ་ནི། ག་རེ་ཟེར་བ་རེད། ཐ་སྙད་པའི་ཚད་མས་མི་བསླུ་བ་ཟེར་བ་དེ་རེད་བ། ད་དེ་འདྲས་མ་རེད། སོ་སོ་སོ་ལ་ལྟོས་རེད་མ་གཏོགས་ཡང་གཅིག་གིས་གཅིག་ལ་སོ་སོ་གི་སྣང་བ་ཙམ་ལ་སོ་སོའི་ངོ་ལ་མི་བསླུ་བ་རེད་མ་གཏོགས་གཞན་དག་ལ་མི་བསླུ་བ་མ་རེད་ཟེར་ལབ་པ་ཡིན་ན་དེ་ནས་ཡང་ང་ཚོ་གི་ཚད་མ་དང་ཚད་མིན་རྣམ་གཞག་ཟེར་བ་དེ་དཔེར་ན། གངས་རི་སེར་པོ་སྣང་བའི་དབང་ཤེས་ཟེར་ཡ་འདྲ་བོ་འདྲ་དང་། དེ་ནས་དེ་ཚོ་ཡང་སོ་སོ་རང་ཡུལ་ཙམ་ལ་དེ་ནི་མི་བསླུ་བ་ཡིན་འོང་དུས་ཙམ་པ་ལ་དེ་ཡང་དེ་ནི་ཐ་སྙད་པའི་ཚད་མ་ལ་མི་བསླུ་བ་ཟེར། ད་བསླུ་དང་མི་བསླུ་ཟེར་བ་དེ། ཨ་ནི་འཇོག་ཤེས་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་ཨ་ནི་ད་མཐོང་གི་འདུག་ཟེར། ད་དེ་བྱེད་དུས་དེ་ཚོ་གི་ཐོག་ལ་ཨ་ནི་ཐ་སྙད་པའི་ཚད་མས་མི་བསླུ་ཟེར་བ་དེ་ཨ་ནི་མི་བསླུ་ཐུབ་མི་བསླུ་ཚུལ་དེ་ག་འདྲས་ཟེར་རེད་འགྲོ་བ། ཐ་སྙད་པའི་གི་དུང་དཀར་པོ་ཐ་སྙད་པའི་ཚད་མས་དུང་དཀར་པོ་མཐོང་བ་ནང་བཞིན་དུང་ཁོ་རང་དཀར་པོ་ཡིན་དགོས་ཀྱི་རེད་དམ་མ་རེད། དུང་དཀར་པོ་ཡིན་སོང་ན་དུང་དཀར་པོ་མ་ཡིན་པ་མཐོང་ཡིན་གྱི་དེ་ནས་བློ་དེ། ག་རེ་ཟེར་བློ་ལོག་ཤེས་རེད་དམ་མ་རེད། དེ་ཡིན་ན་ད་གིན་ཞུས་པ་ནང་བཞིན་གྱི་ཆུ་སྣང་ཡིན་གྱི་བློ་དེ་ལ་བདུད་རྩི་དང་ད་ཞིང་དག་པ་དེ་དང་གི་ཨ་ནི་མཱ་མ་ཀིའི་རང་བཞིན་མཐོང་གི་རེད་ཟེར་བ་གི་དེ་འདྲས་ཀྱི་བློ་དེ་དང་བློ་ལོག་ཤེས་ཡིན་པ་ཆགས་རུང་ཡང་མིན་ན་མིག་གི་ཆུ་མཐོང་ཡིན་གྱི་བློ་དེ་བློ་ལོག་ཤེས་ཡིན་པ་དེ་འདྲས་ཀྱི་ཆགས་འོང་དུས་ཙམ་པ་ལ་ཐ་སྙད་པའི་ཚད་མས་མི་བསླུ་ཟེར་བ་དེ་ཨ་ནི་འཇོག་ཤེས་ཡ་ག་འདྲས་འདྲ་བོ་ཅིག་ཡིན་ནའང་ཟེར། དེ་ནང་བཞིན་ང་ཚོ་སངས་རྒྱས་དེ་དང་གི་རོ་མི་ཞིམ་པ་རོ་མཆོག་ཉིད་དུ་སྣང་ཟེར། རོ་མི་ཞིམ་པ་དེ་ནི་རོ་མཆོག་ཏུ་གྱུར་པ་ཅིག་སྣང་གི་ཡོད་རེད་ཟེར་ཡ་གི། ད་དེ་འདྲས་བྱས་ནས་ང་ཚོ་ཟེར་གི་ཡོད་རེད། དེ་བྱེད་དུས་དེ་ཚོ་ལ་ཨ་ནི་ག་འདྲ་ཡིན་ནའང་བསམ་པ་གཅིག་དེ་རེད་ཤག་དེ་ནས་གཉིས་ནས་ད་དབུ་མ་པའི་ལུགས་ལ་ཟེར་བ་རེད་པས། དབུ་མ་ཐལ་འགྱུར་པའི་གི་ལུགས་འདྲ་བོ་ཡིན་ན་ཐ་སྙད་ཚད་གྲུབ་བཞེད་དགོས་ཡོད་ན་དཔེར་ན་ང་ཚོ་སྣང་བ་ཙམ་ལ་ཚད་མ་བཞག་ཐུབ་ཀྱི་རེད་དམ་མ་རེད། སྣང་བ་ཙམ་ལ་ཚད་མ་བཞག་ཐུབ་ཀྱི་ཡོད་ན་ཨ་ནི་དཔེར་ན་བློ་ལོག་ཤེས་ཀྱི་ངོ་བོར་གྱུར་པའི་གི་ད་ལྟ་དཔེར་ན་སྒྲ་རྟག་འཛིན་རྟོག་པ་ཟེར་དེ་ཚོ་སྒྲ་རྟག་པ་སྣང་བ་ཙམ་ལ་ཚད་མ་རེད་པས། གངས་རི་སེར་པོ་སྣང་བའི་དབང་ཤེས་དེ་དང་གངས་རི་སེར་པོ་སྣང་བ་ཙམ་ལ་ཚད་མ་རེད་པས། དེ་ནི་ཚད་མ་དང་ལོག་ཤེས་ཀྱི་རྒྱུན་མཐུད་བཞག་ཐུབ་ཀྱི་རེད་དམ་མ་རེད། ད་སྣང་བ་ཙམ་ལ་ཚད་མ་མ་ཡིན་པ་ཨ་ནི་ཚད་མ་ཁོ་རང་གི་སྣང་བ་ལྟར་དུ་ཡུལ་གྱི་ངོས་ནས་གྲུབ་དགོས་ཀྱི་ཡོད་ན། དེ་ནས་ཡང་ག་རེ་ཟེར་བ་རེད། རྟོག་པས་བཏགས་ཙམ་ཟེར་བ་ཅིག་དང་དེ་འདྲས་ཀྱི་འཇོག་ཐུབ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་ཟེར། ད་དེ་ཚོ་ཐོག་ལ་ཨ་ནི་ག་འདྲ་འདྲ་བོ་ཡིན་ན་བསམ་སྟེ་དེ་ནི་ཅིག་གསུང་རོགས་གནང་ཟེར། ལགས་སོ། སྤྱིར་བཏང་མཁན་རིན་པོ་ཆེ་མང་པོ་ཞིག་གསུངས་སོང་སྟེ། ཁ་ཤས་ཤིག་ཧ་གོ་སོང་། ཁ་ཤས་ཤིག་ཧ་གོ་མ་སོང་། ཡིན་ན་ཡང་། ང་རང་ཉིད་ད་གིན་ནས་གསུངས་སོང་། ད་གིན་ཕལ་ཆེར་ང་ཚོ་བཤད་གྲྭ་གི་དབུ་འཛིན་གཅིག་གིས་གསུངས་ཡིན་ས་རེད་བསམ་བསམ་གྱི་རེད། དྲི་མ་མེད་པའི་གི་མདོ་ནང་ལོགས་ལ་འོ་ད་དེ་འདྲ་འདྲ་པོ་ཅིག་ཡོད་རེད་ཟེར་མཁན་འདྲ་པོ་ཅིག་གསུངས་སོང་། ད་འདི་གོ་ཡོང་དུས་སྐབས་སུ་ང་རང་དཔེ་མི་སྲིད་བློ་བདེ་པོ་འདྲ་པོ་ཆགས་སོང་། གང་ཡིན་ཟེར་ན་དེ་ངས་དེ་ནས་མར་ཁྱབ་བརྡལ་འདྲ་པོ་ཅིག་གང་ཡང་བཅག་དགོས་མི་འདུག་དེ་ང་རང་གི་བསམ་ཚུལ་དེ་དེ་ནས་མར་བཤད་བཞག་ཡ་འདྲ་པོ་ཅིག་ཡིན་ས་རེད། ད་བྱས་ཙང་དེ་ངའི་བསམ་ཚུལ་འདྲ་པོ་ཅིག་ད་ཁོང་གིས་གསུང་གིན་འདི་ལ་དེ་ང་རང་གི་བསམ་ཚུལ་ད་འདི་ག་རེ་ཟ། དེ་འདྲ་རེད་ཟེར་ད་ངས་རྩ་ནས་ལབ་ཐུབ་ས་མ་རེད། དེ་ཡིན་ན་ངས་དེ་འདྲ་འདྲ་པོ་ཅིག་བྱས་སོང་ཟེར་ན་ངས་དེ་ནས་མར་ཞུ་ཡ་ཡིན། ད་ནི་མཁན་རིན་པོ་ཆེ་གིས་ད་ག་རེ་ཟ། ཆུ་གཅིག་ལ་དེ་ནི་ལྷ་ཡི་མཐོང་ཚུལ་དང་ཡི་དྭགས་ཀྱི་མཐོང་ཚུལ་དང་མིའི་མཐོང་ཚུལ་དེ་ནི་ཁ་ཁ་ཡོད་དུས་སྐབས་སུ་ད་ཆུ་གཅིག་པོ་དེ་ཚད་མ་ཡིན་དང་མིན་ཡིན་ད་དེ་འདྲ་འདྲ་པོ་ཅིག་ག་འདྲ་འདྲ་པོ་བཞག་གི་ཡིན་ད་འདི་དང་གཞི་བཟུང་བྱས་ནས་དེ་ནི་ག་རེ་ཟ། རི་དྭགས་མེའི་གཙང་སྦྲ་ཅན་ཟེར་མཁན་ད་མེའི་ནང་ལོགས་ལ་དེ་ནི་ཁོ་གཟུགས་པོ་གཙང་མ་བཟོ་གི་ཡོད་ཙང་དེ་ནི་ཁོ་མེ་དེ་ཁོ་ལ་ཚད་མ་ཆགས་ཀྱི་ཡོད་དམ་མེད་ད་དེ་ཡིན་དུས་སྐབས་སུ་ད་འདི་དེ་ཁོ་རང་རང་རང་སོ་སོ་གི་ངོས་ལ་ཚད་མ་འདྲ་པོ་ཅིག་ཡིན་ས་རེད་མ་གཏོགས་དེ་ནི། ག་རེ་ཟ། གཅིག་ལ་ལྟོས་ན། དེ་ནི་ཁོ་ཚད་མ་མ་ཡིན་པ་འདྲ་བོ་ཅིག་ཆགས་དགོས་ཀྱི་མེད་འགྲོ་ཟེར། ད་ང་རང་གི་གོ་བ་གང་ཡིན་ཟེར་ན། ངེས་ཤེས་སྒྲོན་མེའི་ནང་ལོགས་ལ་ཡང་དེ་འདྲ་འདྲ་བོ་ཅིག་ད་ག་རེ་ཟེར། ལྟོས་ཏེ། གཅིག་ལ་ལྟོས་ནས་གཅིག་ཚད་མ་འདྲ་བོ་ཞིག་བཞག་དགོས་ཀྱི་རེད་མ་གཏོགས། ཁོ་རང་ཡུལ་ཁོ་རང་གི་ངོས་ནས་ད་ཚད་མ་རེད་ཟེར་ཏེ་གཅིག་བཞག་ཡ་འདྲ་བོ་ཅིག་ཡོད་མ་རེད། དེ་ཡོད་དུས་སྐབས་སུ་ག་རེ་ཟེར། རི་དང་མེའི་གཙང་སྦྲ་ཅན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་། དེ་ནི་ག་རེ་ཟེར། ད་འདི་དབུ་མ་འཇུག་པ་གི་ལུང་འདི། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། བཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ་ཟེར་གསུངས་པ་ནང་བཞིན། ད་གནོད་པ་མེད་པའི་དབང་པོ་དྲུག་གི་ངོ་ལ་སྣང་བ་ཡིན་ན་འདི་ཁོ་ཚད་མ་རེད་ཟེར། རང་རང་སོ་སོའི་ངོ་ལ་ཚད་མ་བཞག་དགོས་ཀྱི་རེད་ཟེར། ད་འཇུག་པ་རང་འགྲེལ་དང་ད་འདི་ཚོ་ཆ་ཚང་ནང་ལ་གསུངས་ཡོད་ཙང་། རི་དང་མེའི་གཙང་སྦྲ་ཅན་ཁོ་རང་ཁོ་རང་གི་ངོ་ལ་ལྟོས་པ་ཡིན་ན་འདི་ཚད་མ་བཞག་དགོས་ཀྱི་ཡོད་ཀྱི་རེད་ཟེར་དྲན་གྱི་འདུག་ཡིན་ན་མི་གཞན་ལ་ལྟོས་པ་ཡིན་ན་ད་འདི་ཚད་མ་བཞག་དཀའ་ལས་ཁག་པོ་ཡོད་ཀྱི་རེད། ངེས་ཤེས་སྒྲོན་མེའི་ནང་ལོགས་ལ་གསུངས་པ་ནང་བཞིན་བྱས་ནས། དེ་ནས་དེ་ཕྱིར་ལྟོས་ཏེ་ཚད་མ་ཉིད། སྒྲུབ་ཀྱི་རང་བཞིན་ཆོས་རྣམས་ནི། ཚད་མས་གྲུབ་པ་མ་ཡིན་ཏེ་ཟེར་གསུངས་འདུག་གཅིག་ལ་ལྟོས་ནས་གཅིག་ཚད་མ་ཅིག་བཞག་དགོས་རེད་མ་གཏོགས། རང་བཞིན་གྱིས་ཁོ་རང་ཡུལ་ཁོ་རང་གི་ངོས་ནས་ཚད་མ་འདྲ་བོ་ཅིག་བཞག་ན་དེ་ནི་དཀའ་ལས་ཁག་པོ་ཡིན་གྱི་རེད་ཟེར། ད་ང་རང་གི་བསམ་ཚུལ་ཅིག་འདི་ཡིན་ལ། ལགས་སོ། ད་ལྟ་དགག་བྱ་སྤོང་གསུམ་བྱེད་འོང་དེ། དེ་ནས་ཤོག་གྲངས་དང་པོ་དེ་ལ་རེད། ཤོག་ངོས་དང་པོ་དེ་ལ། ད་གཞན་ལུགས་དགག་པ་ཁ་ཐུག་དེ་རེད་བ། དེ་ནས་གཞན་ལུགས་དགག་པའི་ཁ་ཐུག་དེ་ལ་ད་ལྟ་ད་ལུགས་དེ་ངོས་བཟུང་དགོས་རེད་བ། ད་དེ་ལུགས་དེ་ངོས་བཟུང་དེ་ལམ་རིམ་ཆེན་པོ་ལས་ཟེར་དུས་ཟིན་ནས། རྗེ་བདག་ཉིད་ཆེན་པོ་གི་ད་དགོངས་པ་ཡིན་པའི་ཁུལ་བྱས་ནས་འདུག་སེ་གནང་བཞག་པ་དང་། ཨོ་ད་དེའི་ནང་ལོགས་ལ་ད་ལྟ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་ཟེར་བ་ད་འདུག་རྣམ་པ་གཉིས་སུ་ཕྱེ་ནས། དེ་ནས་འདི་ན་ག་རེ་གསུངས་འདུག་ཟེར་ན། འདི་ལྟར་ཐ་སྙད་དུ་སྣང་བའི་ཆོས་ཐམས་ཅད་ནི་དགག་བྱ་ཡིན་ཀྱང་། སྣང་བ་རང་གི་ངོ་བོས་མི་སྟོང་བའི་གནད་ཀྱིས་དགག་བྱར་ཟེར་འོང་སྟེ། ཁ་ཚང་ཐ་སྙད་ཀྱི་ཆོས་དེ་གི་དེ་ལམ་གྱི་དགག་བྱ་རེད་ཟེར། རིགས་པའི་དགག་བྱ་མ་རེད་ཟེར། འོ་ད་དེ་འདྲ་ཅིག་གསུངས་འདུག་རེད་བ། ད་དེ་བྱུང་དེ་ངེད་ཀྱིས་ད་དུང་གཞན་གྱི་དེ་ད་ལམ་རིམ་ཆེན་པོ་གི་དགོངས་པ་ནང་བཞིན་བྱས་ནས། ག་ཚོད་བར་ད་ག་འདྲ་ཞིག་ཡོང་ཡིན་ན་བསམ་བསམ་བྱས་འདུག་སེ་དོགས་པ་སླེབས་སོང་། ག་རེ་བྱུང་དེ་ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ནང་ལོགས་ལ་དགག་བྱ་ངོས་བཟུང་བའི་ཁ་ཐོག་དེ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་ཟེར་དགག་བྱ་ལ་རྣམ་པ་གཉིས་སུ་ཕྱེ། ཨ་ནི་ལམ་གྱི་དགག་བྱ་དེ་དབུས་མཐའ་རྣམ་འབྱེད་ཀྱི་ལུང་ཁུངས་གཏུགས་ནས། ཉོན་མོངས་པ་ཡི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སུ་སྟེ། དེར་ནི་སྒྲིབ་པ་ཐམས་ཅད་དེ། དེ་ཚེ་འདི་ནི་གྲོལ་བར་འདོད་ཟེར་དབུས་མཐའ་རྣམ་འབྱེད་ཀྱི་ལུང་ཁུངས་གཏུགས་ནས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ལ་ལམ་གྱི་དགག་བྱ་ཞེས་འོ་ད་འདུག་གསུངས་ཡོད་རེད། ཨ་ནི་རིགས་པའི་དགག་བྱ་དེ་ངོས་བཟུང་སྟེ་དེ་ནས་ཁྱེད་ཀྱིས་རྩོད་ཟློག་གི་ལུང་ཁུངས་གཏུགས་ནས། ཡང་ན་ཁ་ཅིག་སྤྲུལ་པ་ཡི། བུད་མེད་ལ་ནི་བུད་མེད་ཉམས། ལོག་འཛིན་འབྱུང་བ་ཟེར་ན། སྤྲུལ་པ་ཡི་འགོག་བྱེད་དེ་ནི་དེ་ལྟ་ན་ཟེར་གྱི་འདི་དང་། ཨ་ནི་ད་འདི་གི་རང་འགྲེལ་ཡོད་རེད། རང་འགྲེལ་གཉིས་ཀའི་ལུང་ཁུངས་གཏུགས་ནས་མདོར་ན་སྤྲུལ་པའི་བུད་མེད་ལ་བུད་མེད་དུ་མཉམ་པའི་འཛིན་པ། འོ་ད་འདུག་སེ་བྱས་ནས་བཞག་ཡོད་རེད། ད་འདི་བཟང་དེ་འདི་འོག་ལ་ད་ཁོ་རང་གིས་ཞིབ་ཆ་ག་འདྲས་གནང་རེད་ཟེར་ན། དགག་བྱ་ངོ་མ་དེ་དགག་བྱ་ད་འདི་གཉིས་ཀྱི་ནང་ནས་སྔ་མ་དེ་ལམ་གྱི་དགག་བྱ། ཕྱི་མ་དེ་དེ་རིགས་པའི་དགག་བྱ་ཆགས་རེད་བ། དགག་བྱ་གཙོ་བོ་ནི་ཕྱི་མ་དེ་ཡིན་གསུངས་རེད། ཕྱི་མ་རེད། ད་ཕྱི་མ་དེ་ཡང་ག་རེ་ཟེར་ན་དངོས་གནས་ན་བློ་ཅིག་ངོས་བཟུང་སོང་བ། སྤྲུལ་པའི་བུད་མེད་ལ་བུད་མེད་སྙམ་པའི་བློ། ད་འདིའི་ཕར་ང་རང་ཚོ་ད་དངོས་གནས་སྦྱར་ན་བུམ་པ་བདེན་པར་འཛིན་པའི་བུམ་པ་བདེན་པར་གྲུབ་པར་འཛིན་པའི་བློ་འདྲ་བོ་ཅིག་འདི་ཡང་ད་དུང་དགག་བྱ་གཙོ་བོ་དེ་ག་རེ་ཟེར་ན་ཡུལ་འདི་རེད་ཟེར། ད་ཐུག་འོང་དེ་བུམ་པ་བདེན་གྲུབ་ལ་ཐུག་རེད་བ། ད་ནི་ཡུལ་དགག་བྱ་བུམ་པ་བདེན་པར་གྲུབ་པ་དེ་དགག་ན་གཞི་ནས་བུམ་པ་བདེན་པར་གྲུབ་པའི་བདེན་འཛིན་དགག་ཐུབ་ཡ། འདི་དགག་ན་ཨ་ནི་ལམ་གྱི་དགག་བྱ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་དགག་ཐུབ་ཡ། འོ་ད་དེ་འདྲ་ཅིག་རེད་གསུངས་པ་མ་གཏོགས་ཐ་སྙད་ཀྱི་ཆོས་དེ་གའི་ཚང་མ་ལམ་གྱི་དགག་བྱ་རེད་ཟེར་འདྲ་བོ་ཅིག་མ་ཅིག་མེད་པའི་འདྲ་བོ་ཅིག་འོ་ད་འདི་ལ་དོགས་པ་དེ་འདྲ་ཅིག་བྱུང་སོང་རེད་བ། ཨ་ནི་འདི་ད་ག་འདྲ་ཅིག་ཁུངས་གཏུགས་ཡིན་ན་ཟེར་ཅིག་འོ་ང་དང་པོ་དང་དྲི་བ་དང་པོ་འདི་ཡིན། ཨ་ནི་དྲི་བ་གཉིས་པ་དེ་ལ་ད་ལྟ་འདི་ནི་མ་ཅི་ཡོང་དེ། ཨོ་ད་དེ་འདྲ་ཞིག་གསུངས་འདུག་ལ། འོ་ད་དེ་ཞིག་ཞུ། ད་འོ་དེ་ལ་དཔེར་ན་ཤོག་ངོས་བཞི་པ་དེ་ལ་ཤོག་ངོས་བཞི་པ་འགོ་འགོ་ནས་མ། རིགས་པ་དེས་སྐྱེ་བ་བཀག་ནས་སྐྱེ་བ་མེད་པ་དངོས་མེད་ཙམ་སྒྲུབ་པའི་སྐབས་ཡིན་པས་སྐྱེ་བ་ཡང་བཀག་ན་ཆད་མཐར་ལྟུང་བའི་ཕྱིར་ཟེར། ཐ་སྙད་རང་མཚན་གྱིས་གྲུབ་པའམ་ཚད་མར་གྲུབ་པ་ཞེས་ཞེས་ཟེར་ཏོ་ཟེར་ཏེ། ད་འདི་སྐབས་སུ་ཡང་ཚིག་ཁོ་རང་གི་ཐོག་ནས་ཏོག་ཙམ་མ་བདེ་བདེ་འདྲ་པོ་ཡོང་མེད་འགྲོ། དཔེར་ན་ག་རེ་ཟེར་ཏེ། རིགས་པ་འདི་གི་ཟེར་ཏེ་དོན་བྱེད་རིགས་པ་ཡིན་ཤག་བྱས་རེད་བ། དོན་བྱེད་རིགས་པས་སྐྱེ་བ་དེ་བཀག་ནས་ད་རང་རྒྱུད་པའི་གི་ལུགས་རེད་བ། སྐྱེ་བ་བཀག་ནས་སྐྱེ་མེད་དེ་ཚུར་སྒྲུབ་དགོས་རེད་བ། སྤྲོས་པ་བཀག་ནས་སྤྲོས་མེད་དེ་རང་ངོར་སྒྲུབ་འོང་དུས། སྐྱེ་བ་ཡང་བཀག་ན་ཆད་མཐར་ལྟུང་གི་རེད་ཟེར། སྐྱེ་བ་བཀག་ནས་སྐྱེ་མེད་དུ་སྒྲུབ་འོང་དུས་སྐྱེ་བ་བཀག་ཡོད་རེད་བ། དངོས་གནས་བྱས་ན་སྐྱེ་བ་བཀག་ཡོད་རེད་བ། འོ་ད་འདི་སྐབས་སུ་ཡང་ད་འདི་ཚིག་ག་འདྲ་ཞིག་ཡིན་ན་བསམ་སོང་། མདོར་ན་ད་གཙོ་བོ་བརྗོད་བྱ་གཙོ་བོ་དེ་ཐ་སྙད། དྲི་བ་གཉིས་པ་དེ་འདི་བྱས་རེད་བ། དྲི་བ་གསུམ་པ་དེ་ལ་ད་ངས་ཐ་སྙད་ཚད་གྲུབ་ཀྱི་ཐོག་ནས། ད་ག་རེ་ཟེར་སོང་། གཞན་དག་ཚོ་གི་ཐ་སྙད་ཚད་གྲུབ་དེ་ཨ་ནི་འོག་ཏུ་ད་ཡན་ལག་རང་གིས་ཞིག་གསུངས་བཞག་འདུག་ར། དཔེར་ན་ཁོང་ཚོ་གི་ད་ཐ་སྙད་ཚད་གྲུབ་དེ་ད་མིང་རྐྱང་བཏགས་ཡས་ཙམ་གྱི་ཐ་སྙད་ཚད་གྲུབ་འདུག་ར། ཁོང་རྣམ་པས་རྟེན་འབྲེལ་ལ་དབྱེ་འོང་དུས་རྒྱུ་འབྲས་ཀྱི་རྟེན་འབྲེལ། བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་རྣམ་པ་གཉིས་སུ་ཡོད། བརྟེན་ནས་གྲུབ་པའི་རྟེན་འབྲེལ་དེ་ལ་རྣམ་འཇོག་གི་རྟེན་འབྲེལ་དང་མིང་རྐྱང་བཏགས་ཡས་ཙམ་གྱི་རྟེན་འབྲེལ་གསུངས་ནས། དེ་མཐར་ད་མིང་རྐྱང་བཏགས་ཡས་ཙམ་གྱི་རྟེན་འབྲེལ་གྱི་ཐོག་ནས་ཀྱི་ཐ་སྙད་ཚད་གྲུབ་ཀྱི་དགོངས་པ་བཞེས་དགོས་རེད་གསུངས་ར། ད་དེ་དག་ཧ་ལམ་ག་རེ་སོང་བསམ་ན་དགག་བྱ་ཁོ་རང་ཅིག་ད་བུམ་པ་ལ་སྦྱར་ན་བུམ་པ་མིང་རྐྱང་རྩ་ཡི་བསམ་གྱི་བུམ་པ་ཟེར་ཏེ་ད་ཁོ་བུམ་པ་ཁོ་རང་རང་ངོས་ནས་མ་བཀག་པ་ཅིག་ཁོའི་རྒྱུད་ཀྱི་བདེན་སྟོང་ནས་བཀག་འོང་དུས་འདི་གི་ཐ་སྙད་ཚད་གྲུབ་ཀྱི་བློ་མ་བདེ་ཟེར་ཅིག་ཁོ་ཏག་ཏག་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་ད་ང་རང་དོགས་པ་ཅིག་འདི་སྒང་ལ་ག་རེ་དྲན་སོང་དཔེར་ན་རང་རྒྱུད་པའི་ལུགས་ལ་ད་སྔ་འགྱུར་རང་གི་ལུགས་ལ་ཡང་དབུ་མ་རང་རྒྱུད་པའི་ལུགས་ལ་བུམ་པ་དེ་བཀག་འོང་དུས། ད་བདེན་པ་གཉིས་ཁ་ཁ་ཕྱེ་ཚར་བ། བདེན་པ་གཉིས་ཁ་ཁ་ཕྱེ་ཚར་འོང་དུས་དོན་བྱེད་རིགས་པ་དེ་གིས་ཐ་སྙད་དུ་ཡོད་པའི་བུམ་པ་ལ་དཔྱོད་ཀྱི་རེད་དཔྱོད་ཀྱི་མ་རེད་ཟེར། དངོས་གནས་བྱས་ན་བདེན་གཉིས་ཁ་ཁ་ཕྱེ་ཚར་རེད། རིགས་པ་ཁ་ཁ་རེད། ཚད་མ་ཁ་ཁ་རེད། ད་འདི་བར་དུ་དགེ་ལྡན་པ་དང་འདྲ་གི་འདུག་བ། དགེ་ལྡན་པ་གིས་ག་རེ་ཟེར་ན་ཐ་སྙད་དང་དོན་དམ་བདེན་པ་ཟེར་དེ་སྒྲུབ་བྱེད་ཀྱི་རིགས་པ་ཡང་ཁ་ཁ་རེད། དེ་འཇལ་བྱེད་ཀྱི་ཚད་མ་ཡང་ཁ་ཁ་རེད། ཁོང་གཉིས་གཅིག་གིས་གཅིག་ལ་བེད་སྤྱོད་བཏང་དགོས་ཡ་ཡོད་མ་རེད། ཐ་སྙད་རིགས་པ་དོན་དམ་བདེན་པ་ལ་བེད་སྤྱོད་བཏང་དགོས་ཡ་ཡོད་མ་རེད། འཇལ་བྱེད་ཀྱི་བློ་ཡང་ཆགས་མ་རེད་ལ། དོན་དམ་སྒྲུབ་བྱེད་ཀྱི་རིགས་པ་དེ་མར་འོག་ལ་བེད་སྤྱོད་བཏང་དགོས་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་ད་མན་འདྲ་རེད་ཅེས་དེ་བཞིན་ག་རེ་གསུངས་བསྡད་ཀྱི་ཡོད་རེད་གསུངས་ཏེ། དོན་བྱེད་རིགས་པ་དེ་གིས་ད་དོན་དམ་པར་བཀག་པ་དེ་ཁོ་རྩོད་མེད་ཅེས། ཐ་སྙད་དུ་ཡོད་པའི་ཆ་དེ་ཐ་སྙད་དུ་བཀག་གི་རེད་ཟེར། སྐབས་རེ་བཀག་ན་མི་ཁེགས་ཟེར། སྐབས་རེ་མི་བཀག་ནི་ཡོད་ཟེར། དངོས་གནས་ཐ་སྙད་ཀྱི་དོན་བྱེད་རིགས་པ་དེ་ཐ་སྙད་དུ་ཆོས་དེ་ཡོད་མེད་དེ་ཁོ་བདེན་པ་གཉིས་ཁ་ཕྱེ་ཚར་འོང་དུས་ཁོ་ལ་དཔྱད་པ་ཁོ་རང་ཞུགས་མ་རེད་བ། ད་དེ་དཔྱད་པ་ཞུགས་ཀྱི་རེད་ཞུགས་མ་རེད་ཟེར། དེ་དཔྱད་པ་ཞུགས་འོང་དུས་ཡང་དཔེར་ན་སྟོང་གཞི་བུམ་པ་འདྲ་བོ་དེ་ཕར་བཞག་བྱས་ཁོ་རང་གི་སྟེང་གི་བདེན་གྲུབ་ཙམ་ལ་དཔྱད་པ་ཞུགས་ཀྱི་རེད་དམ། ཡང་ན་སྟོང་གཞི་ཁོ་རང་རང་ལ་དཔྱད་པ་ཞུགས་ཀྱི་ཡོད་རེད་ཟེར། སྟོང་གཞི་ཁོ་རང་རང་ལ་ཞུགས་ཟེར་ན་ད་དུང་དགེ་ལྡན་པ་ལས་ཏོག་ཙམ་ང་ཚོ་གི་རང་རྒྱུད་པ་དེ་དེ་མཐོ་རུ་འགྲོ་བའི་ཆགས་པའི་བཟོ་འདྲ་ཞིག་འདུག་བ། འོ་ད་དེ་གི་ཐོག་ནས་དགོངས་སེལ་ཞིག་གསུང་རོགས་བྱེད། ལགས་སོ། ད་དང་པོ་དེ་དེ་དགག་བྱ་ཡི་སྐོར་ལ་ཡིན་ས་རེད། ད་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ངས་དཔེ་ཀློག་མང་པོ་ཅིག་རྒྱབ་ཐུབ་ཀྱི་ཡོད། ད་ཐུབ་ཀྱི་མེད་མཁན་ཡིན་དུས་སྐབས་སུ་ད་དེ་ལམ་རིམ་ཆེན་མོ་དེ་ཞེ་དྲག་རང་ང་དཔེ་ཀློག་རྒྱབ་ཐུབ་མ་སོང་། དེ་ནས་ད་ལྟ་མཁན་པོ་ངག་དབང་དཔལ་བཟང་མཁན་པོ་ངག་ཆུང་ལགས་ཁོང་གིས་དེ་ནས་ཐ་སྙད་ཚད་གྲུབ་ཀྱི་སྐོར་ལ་དེ་ནས་དབུ་མ་གི་གནད་བསྡུས་དོན་འདྲ་པོ་ཅིག་ཆུང་ཆུང་ཅིག་འདུག་ད་འདིའི་ནང་ལོགས་ལ་འདི་ལམ་རིམ་ཆེན་པོ་གི་དགོངས་པ་གཞིར་བཟུང་བྱས་ནས་ཅིག་བྲིས་བཞག་མཁན་ཅིག་འདུག་ད་འདི་ལ་དེ་ནས་ངས་བལྟས་ནས་བྲིས་པ་ཡིན་ཙང་ད་འདིའི་ནང་ལོགས་ལ་དེ་ག་ཚོད་ཀྱི་ད་ཞིབ་ཆ་འདྲ་པོ་ཅིག་དེ་འགྲོ་མེད་པ་ཡིན་པ་འདྲ། ཡིན་ན་ཡང་ད་ངས་འདི་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་འདི་ད་འདི་འདྲ་འདྲ་པོ་ཅིག་བཞག་དགོས་ཡ་འདི་ད་ལྟ་བཻ་ཌཱུརྱ་ཐམས་ཅད་མཁྱེན་པ་གིས་དེ་ལྟ་གྲུབ་ཤན་འབྱེད་ནང་ལོགས་ལ་འདི་འདྲ་རང་གསུངས་འདུག་ད་ངས་རང་འདི་འདྲ་འདྲ་པོ་ཅིག་གོ་བ་ལེན་སོང་། ང་རང་གི་གོ་བ་འདི་རེད། བཻ་ཌཱུརྱ་ཐམས་ཅད་མཁྱེན་པ་གིས་འདི་ངས་རྩ་ཚིག་འདི་འདི་ནས་མར་དྲངས་ཡོད། དེ་ནས་ད་འགྲེལ་པའི་གི་ཚིག་འདི་དྲངས་བྱུང་མ་བྱུང་། དེ་ནས་གང་ཡིན་ཟེར་ན་ད་འདིའི་ནང་ལོགས་ལ་ཕལ་ཆེར་ད་ཚིག་ཚོགས་མང་པོ་ཅིག་ཆགས་ཀྱི་རེད་ཟེར་དྲན་ནས་འདི་འདྲ་དྲངས་བྱུང་མ་བྱུང་ཟེར་ཞུ་ཡ་ཡིན། ད་འདི་ལ་དགོངས་འགལ་མེད་པ་བྱེད། དེ་ནས་གཉིས་པ་འདི་ད་ཐ་སྙད་ཚད་གྲུབ་ཀྱི་སྐོར་ལ་རེད་གསུངས་སོང་། ད་ཡ་རང་རྒྱུད་པའི་གི་སྐོར་ལ། རང་རྒྱུད་པའི་གི་སྐྱེ་བ་བཀག་ནས་སྐྱེ་བ་མེད་པ་དངོས་པོ་ཙམ་སྒྲུབ་པའི་སྐབས་ཡིན་པས། སྐྱེ་བ་ཡང་བཀག་ན་ཆད་མཐར་ལྷུང་བའི་ཕྱིར་ཟེར། ད་དེ་ཕལ་ཆེར་ང་རང་གི་བསམ་ཚུལ་འདྲ་པོ་ཅིག་རེད། ཁོ་གིས་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས། ག་རེ་ཟ་ཐ་སྙད་དང་དོན་དམ་ཀུན་རྫོབ་དང་དོན་དམ་གྱི་ཕར་ཕྱེ་ཚར་བའི་གི་གཞུག་གུ་འདི་ལ་དེ་ནི་ག་རེ་ཟ་དོན་བྱེད་ཚད་མས་ཀྱིས་ཨ་ནི་ཆོས་ཐམས་ཅད་དོན་དམ་པ་ལ་མ་གྲུབ་ཟེར་ཡོང་དུས་སྐབས་སུ་དེ་ཐ་སྙད་ལ་ཕལ་ཆེར་ཁོ་གིས་ད་ཕལ་ཆེར་ག་རེ་རེད། ད་ཕལ་ཆེར་འཇུག་ལྡོག་འདྲ་པོ་ཅིག་མ་བྱས་པའི་བཟོ་འདྲ་པོ་ཅིག་ཕར་བཞག་བཞག་གི་ཡོད་ས་རེད་དྲན་གྱི་འདུག་རོ། འཇུག་ལྡོག་འདྲ་པོ་ཅིག་མ་བྱས་པའི་ནས་བཞག་བཞག་གི་ཡོད་ས་རེད། འདི་ཡོང་དུས་སྐབས་སུ་ད་འདི་ང་རང་གི་བསམ་ཚུལ་ཡིན་རོ། ད་འདི་འཇུག་ལྡོག་མ་བྱས་ནས་བཞག་འདིའི་སྒང་ལ་དེ་ནི་དོན་བྱེད་ཚད་མས་ཀྱིས་དེ་ནི་དོན་དམ་བདེན་པ་དེ་གཏན་ལ་ཕབ་ཡོང་དུས་སྐབས་སུ་དེ་ནི་བདེན་གྲུབ་ཙམ་མ་ཡིན་པར་ད་ཆོས་ཐམས་ཅད་ད་སྟོང་པ་ཉིད་དུ་ད་ཁོ་གིས་སྐྱེ་བ་མེད་པ་ཅིག་གཏན་ལ་ཕབ་ཀྱི་ཡོད་ས་རེད་ཟེར། ད་ང་རང་གི་བསམ་ཚུལ་དེ་འདྲ་འདྲ་པོ་ཅིག་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དྲི་བ་སྤྱི་སྡོམ་འདྲ་བོ་ཞིག་ཁ་ཤས་ཅིག་ཞུ་དགོས་འདུག་དེ་ནས་ད་རྒན་གྱིས་སྤྱི་བཏང་འདི་ན་དཀོན་མཆོག་གི་ཁ་བྱང་ལ་ཐ་སྙད་ཚད་གྲུབ་སྐོར་ལ་ད་འདི་ནས་གསུངས་ཡོད་དོ། དེ་ཡིན་དུས་སྤྱི་བཏང་ང་ཚོ་ད་དཀོན་མཆོག་ཁ་བྱང་དང་དཀོན་མཆོག་ནང་གི་བརྗོད་བྱ་སྙིང་པོ་དེ་དེ་བགྲོ་གླེང་ནང་ཁ་ཁ་འགྲོ་བསྡད་རྒྱུ་འདྲ་པོ་དང་། ད་ནང་གི་མར་ཁྲིད་ཡོང་དུས་ཡང་ནས་ཏོག་ཙམ་ཁ་ཁ་སོང་བསྡད་འདྲ་པོ་དེ་ཆགས་བསྡད་འདུག་དེ་ཡིན་དུས་ད་ང་རང་ངོས་ནས་ག་རེ་བཤད་ཀྱི་ཡིན་ཟེར་ན། ད་ནི་ཐ་སྙད་ཚད་གྲུབ་ཟེར་ན་མི་འདུག་ཐ་སྙད་ཚད་མའི་སྐོར་མ་ནས་རྒན་ལ་དྲི་བ་ཁ་ཤས་ཤིག་ཞུ་གི་ཡིན། ད་དེ་ཡང་ཅིག་ཐ་སྙད་ཚད་མ་ཟེར་དེ་ད་སྤྱིར་བཏང་ང་ཚོ་འཇིག་རྟེན་པའི་གི་རྣམ་གཞག་ནས་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ད་ག་ནང་བཞིན་གྱི་བླང་དོར་འཇུག་ལྡོག་བྱེད་བསྡད་ཀྱི་བྱ་བ་ད་དུས་ཚོད་ཡུལ་དུ་བྱེད་མཁན་གྱི་ད་དེ་འདྲའི་ཚད་མ་དེ་ལ་ནི་ཐ་སྙད་ཚད་མ་ངོས་ཟིན་ཏེ། དེ་མ་ཡིན་པའི་གི་ནི་འཇིག་རྟེན་ལས་འདས་པའི་གི་ནི་ཆོས་ཡུལ་དུ་བྱེད་མཁན་དེ་ལ་ད་དོན་དཔྱོད་དེ་གཏན་ལ་འབབ་བྱེད་ཀྱི་རིགས་པ་དེ་ལ་དོན་དཔྱོད་རིགས་པ་དང་། ནི་དེ་ཡུལ་དུ་བྱེད་མཁན་དེ་ལ་ནི་དོན་དམ་ཚད་མ་ཟེར། ད་དེ་འདྲའི་ནམ་རྒྱུན་ང་རང་ཚོ་ཡོངས་གྲགས་འདྲ་ད་གོ་བ་ལེན་སྟངས་འདྲ་བོ་དེ་འདྲ་ཡིན་ས་རེད་དྲན་གྱི་འདུག་ད་དེ་ཡིན་དུས་ད་རྒན་གྱིས་ད་དེ་རིང་འདི་ནས་ཐ་སྙད་ཚད་མ་བཤད་དགོས་དུས་སྤྱིར་བཏང་ཐ་སྙད་ཚད་མའི་ངོ་བོ་ལ་དཔྱད། ཐ་སྙད་ཚད་མའི་གི་ཡུལ་ལ་དཔྱད་ཡོང་དུས། ད་ཐ་སྙད་ཚད་མ་ཟེར་དེ་ནི་རྒན་གྱིས་ད་དང་པ་ལས་ད་དེ་རིང་ང་ཚོ་གོང་དུ་ལས་བགྲོ་གླེང་མང་པོ་འགྲོ་ཟིན་སོང་། དེ་ཡིན་དུས་ད་ཐ་སྙད་ཚད་མ་ཟེར་དང་པོ་ངོས་ཟིན་པ་བྱེད་པ་ལ་ཐ་སྙད་ཚད་མའི་གི་གཞལ་བྱ་ཅིག་ངོས་ཟིན་དགོས་འདུག་གཞལ་བྱ་དེ་ངོས་ཟིན་དགོས་དུས། ནི་དབུ་མ་ཐལ་རང་སུའི་ལུགས་ལ་ཡིན་པ་ཡིན་ན་ཡང་ནི་ཐ་སྙད་ཀྱི་རྣམ་གཞག་བྱེད་པ་དེ་གྲུབ་མཐའ་འོག་མ་ནི་སེམས་ཙམ་པ་ལྟ་འདོད་ཞིང་ད་ང་ཚོ་འགྲོ་དེ་ཡང་ད་ཡོངས་གྲགས་ཁྲོད་ནས་ཆགས་འདུག་ལ། དེ་ཡིན་དུས་ནི་སེམས་ཙམ་རྣམ་བདེན་པ་ལྟ་འདོད་བྱེད་དགོས་དུས་ད་གང་དུ་ལ་ང་རང་ཚོ་ཡང་ཅིག་ཕྱི་དོན་ཁས་ལེན་ཡིན་ཟེར་མཁན་འདྲ་པོ་དང་དེ་འགའ་ཞིག་གིས་ཅིག་ཕྱི་དོན་ཁས་ལེན་ལ་ལོག་གི་མི་འདུག་ཟེར་འདྲ་པོ་ད་དེ་འདྲའི་མང་པོ་བྱུང་སོང་ཨ། ད་རྒན་འདྲ་པོ་ཅིག་བསམ་བློ་བཏང་ན་དེ་ནི་ཐ་སྙད་ཚད་གྲུབ་ཁས་ལེན་ཐ་སྙད་ཚད་གྲུབ་ཁས་ལེན་པ་ཙམ་དུ་མ་ཟད་དེ་འདྲའི་གི་བཞག་བྱ་ནི་ཕྱི་དོན་དེ་ག་འདྲ་འདྲ་པོ་ཅིག་ལ་བསམ་བློ་བཏང་ནས་ནི་ཐ་སྙད་ཚད་མའི་ངོར་གྲུབ་ཚུལ་ག་འདྲ་རེད་ཅིག་ཡིན་ཟེར་ནས་ནི་དེ་སྐོར་བསམ་ཚུལ་བསྡུས་བསྡུས་གསུང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་དེ་ནས་ཨ་ནི་ཐ་སྙད་ཚད་མ་ཟེར་དེ་ད་གང་དུ་ལ་སྤྱིར་བཏང་གླེང་སློང་བ་གིས་བྲིས་སོང་། ཐ་སྙད་ཚད་མ་ཟེར་དེ་ཨ་ནི་ཐ་སྙད་དུ་གྲུབ་པའི་གི་ཆོས་དེ་ལ་ཨ་ནི་ཐ་སྙད་ཚད་མའི་གི་དེ་ལ་ཐ་སྙད་ཚད་མའི་ངོ་ལ་གྲུབ་ན་ཐ་སྙད་གང་གི་རིགས་པ་གང་གིས་གནོད་ཐུབ་ཀྱི་མ་རེད་ཟེར་གྱི་འདུག་དེ་ལ་རྒན་གྱིས་ད་གིན་ཨ་ནི་ལན་གསར་པ་འདྲ་བོ་ཅིག་ཞེ་དྲག་བྱུང་མ་སོང་དྲན་སོང་། དེ་ངས་ཡང་དོགས་པ་དེ་ག་རང་ཡིན། ཨ་ནི་དཔེར་ན་ཐ་སྙད་ཆོས་ཟེར་ན་མི་འདུག་ད་སྤྱིར་བཏང་གི་ང་རང་ཚོ་ཨ་ནི་ཤིང་དག་པ་སྣང་དེ་འདྲ་པོ་དང་ད་ག་ནང་བཞིན་གྱི་ཅིག་ཆུ་ལ་རྣག་ཏུ་སྣང་དེ་འདྲ་པོ་དང་ཨ་ནི་བདུད་རྩི་མཐོང་བསྡད་མཁན་གྱི་བློ་ཕན་ཚུན་དེ་ཚོ་གཅིག་གིས་གཅིག་ལ་གནོད་པ་འཇུག་གི་རེད་པས། གལ་ཏེ་སྲིད་པ་དེ་ལ་གནོད་པ་འཇུག་སོང་ན་ཨ་ནི་ཐ་སྙད་ཕན་ཚུན་གནོད་པ་འཇུག་གི་འདུག་ཨ་ཟེར་བསྟན་དུས་ཙམ་པ་ལ་ཨ་ནི་ཐ་སྙད་དུ་འགྲོ་ན་ཨ་ནི་ཐ་སྙད་ཚད་མ་གང་གིས་གནོད་གི་མ་རེད་ཟེར་ཏེ་ཨ་ནི་རིགས་པ་དེ་ཏག་ཏག་བསྡད་ཀྱི་འདུག་ཨ་ཟེར་ནས་བསྟན་དུས་ཨ་ནི་རྒན་ད་དྲི་བ་འདྲ་པོ་ཆུང་ཆུང་གཉིས་ས་བཅད་མ་བཏང་ཙམ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། དྲི་བ་གནང་བ་འདི་ལ། གཅིག་དེ་ག་རེ་གསུངས་སོང་ག་ལ། གང་གི་དེ་ང་དེ་བརྗེད་ཚར་འདུག་ཏོག་ཙམ་ཅིག་ཡེངས་ནས། གོང་གི་དེ་ད་དོན་དག་མདོར་བསྡུས་འདི་རེད་ལ། ཨ་ནི་ཐ་སྙད་ཚད་མ་ཟེར་དེ་ཁྱེད་ཁས་ལེན་དགོས་ཡོད་རེད་བ། ཐ་སྙད་ཚད་མ་ཟེར་དེ་ད་ང་རང་ཚོ་ནང་རྒྱ་འཇིག་རྟེན་ཐུན་མོང་ལྟར་དུ་བྱས་ནས་ལས་རྒྱུ་འབྲས་དང་ཚེ་སྔ་ཕྱི། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ད་རྣམ་གཞག་བྱས་བསྡད་མཁན་གྱི་ཨ་ནི་ཤེས་པ་ཅིག་ལ་འཇོག་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གཟུགས་སྒྲ་དྲི་རོ་ཟེར་ཏེ་རྣམ་གཞག་བྱེད་དགོས་དུས་གཟུགས་སྒྲ་དེ་ཚོ་དེ་ནས་ཨ་ནི་སེམས་ཙམ་པ་ལྟར་དུ་བྱས་ནས་བཞག་དགོས་ཡོད་རེད་པས། བཞག་དགོས་ཡོད་ན་དེ་སེམས་ཙམ་པ་གིས་ཨ་ནི་ད་ནི་ང་ཚོ་གི་ད་གང་དུ་ཅིག་ཕ་གི་གི་ཕྱི་དོན་ཟེར་གྱི་ངོས་ཨ་ནི་བཟུང་བསྡད་པ་ཅིག་ལ་ཨ་ནི་ཕྱི་དོན་ཟེར་ག་རེ་ཟེར་ནས་རྡོག་རྡོག་བསྟན་མི་འཇུག་ལ་ད་ཆགས་ཀྱི་འདུག་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདྲ་བ་ཡིན་ན་ཅིག་ཕྱི་དོན་ཟེར་དེ་ཁོ་རང་ཤེས་པ་ལ་མ་ལྟོས་པ་ཡུལ་ཁོ་རང་གི་ངོས་ནས་དེ་རེད་ཅིག་མ་གི་སྟོང་གི་རྡུལ་ཕྲན་ཕྲ་མོ་རེ་བྱས་ནས་ཡར་གྲུབ་བསྡད་དུས་ཅིག་ཕྱི་རོལ་དོན་དུ་གྲུབ་པའི་ཡུལ་ཁོ་རང་ངོས་ནས་གྲུབ་བསྡད་དུས་བཤད་ཡོད་ར། ད་དེ་མེད་ཡོང་དུས་ཙམ་པ་ལ་ད་དེ་སྐབས་འདི་ནས་དབུ་མ་ཐལ་རང་སུའི་ལུགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཐ་སྙད་ཚད་མའི་དེ་གའི་ཨ་ནི་ཕྱི་དོན་ཡུལ་དུ་བྱེད་དགོས་དུས་ད་ཤེས་པ་ལ་མ་ལྟོས་པའི་གི་ཨ་ནི་ཕྱི་དོན་ཨ་ནི་ད་ག་ནང་བཞིན་གྱི་ཚད་མ་དེ་གའི་ག་འདྲའི་ཡུལ་དུ་བྱེད་ཀྱི་རེད་ཟེར་ནས་འོ་ད་ཡིན། ལགས་སོ་ལགས། སེམས་ཙམ་པ་ནང་བཞིན་བྱས་ནས་ཕྱི་དོན་ཁས་མི་ལེན་པ་དང་ཡིན་ས་མ་རེད་དྲན་གྱི་འདུག་ལ། ད་ད་ལྟ་ཐ་སྙད་ཚད་མ་ཐ་སྙད་ཚད་གྲུབ་དེ་དེ་ནི་ཁོ་རང་ཕྱི་དོན་ཡོད་པ་གཞི་ཤེས་ཀྱི་སྟེང་ནས་འགྲོ་དགོས་ཀྱི་ཡོད་ས་རེད་དྲན་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། ད་གང་ལྟར་ད་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་ད་སེམས་ཙམ་པ་ཁོ་རང་ཕྱོགས་སྔ་སུ་བཞག་ནས་དེ་མང་པོ་ཅིག་དགག་བསྡད་ཀྱི་ཡོད་རེད། ཡི་བ་ག་རེ་ཟ། ཡི་དྭགས་རླུང་ལ་ཆུ་འབབ་ནགས་ལོ་ཡང་ཟེར་གྱི་ད་ལྟ་འདི་དུས་ནས་སྐབས་སུ་དེ་ནས་ངེས་ཤེས་རིན་པོ་ཆེ་ནང་ལོགས་ལ་དེ་ནས་སེམས་ཙམ་པ་ནང་བཞིན་བྱས་ནས་བཞག་པ་ཡིན་ན་དབུ་མ་ཐལ་འགྱུར་བའི་གི་ལུགས་ལ་རྩ་ནས་འགྲིག་གི་ཡོད་མ་རེད། ད་དེ་འདྲའི་གི་ཚིག་རྐང་ཚིག་གཅིག་གཅིག་བྱས་པ་ཅིག་འདོན་གྱི་ཡོད་རེད། ད་འདི་གི་གོ་བ་འདྲ་བ་ཅིག་ཚུར་ལེན་སོང་བ་ཡིན་ན་ཕལ་ཆེར་ཕྱི་དོན་ཡོད་པའི་གི་བཟོ་འདྲ་བ་ཅིག་ད་ཕྱི་དོན་ཡོད་པའི་གི་བཟོ་འདི་ཡང་ད་ཕྱི་དོན་འདི་ཡང་ད་སྣང་ག་རེ་ཟ་སྣང་སྟོང་རིས་སུ་མ་ཆད་པའི་གི་དེ་ནི་སྣང་ཙམ་ཅིག་བཞག་དགོས་ཀྱི་རེད། ད་འདི་ལ་དེ་ནི་ཕལ་ཆེར་ཕྱི་དོན་ཡོད་པའི་གི་བཟོ་འདྲ་མེད་འགྲོ་ཟེར་ད་དྲན་གྱི་འདུག་ལ། དེ་ནི་གཉིས་པ་འདི། ཚད་མ་གང་གིས་ཡང་མི་གནོད་པའི་གི་ཐ་སྙད་ཚད་གྲུབ་ཟེར་མཁན་འདི་བཞག་དགོས་ཀྱི་རེད་དམ་དགོས་ཀྱི་མ་རེད་ཟེར་དེ་འདྲས་གསུངས་སོང་ཨ་ལ། ཚད་མ་གང་གིས་ཡང་མི་གནོད་པའི་ཐ་སྙད་ཚད་གྲུབ། མ་རེད་བ། ཨ་ནི་ཐ་སྙད་ཚད་མའི་གི་བཞག་བྱ་ཡིན་ན་ཨ་ནི་ཐ་སྙད་རིགས་པ་གང་གིས་ཡང་ཚད་མ་དེ་ལ་གནོད་ཐུབ་ཀྱི་མ་རེད། དཔེར་ན་ཐ་སྙད་ཚད་མ་སྒྲ་མི་རྟག་རྟོགས་ཀྱི་བློ་དེ་ལ་ཨ་ནི་ཐ་སྙད་རིགས་པ་གང་གིས་ཡང་ཨ་ནི་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་ལ་གནོད་ཐུབ་ཀྱི་མ་རེད་བ། ལགས་སོ་ལགས། དེ་ཡིན་དུས་དེ་ནང་བཞིན་གྱི་ཨ་ནི་ཐ་སྙད་ཚད་མ་ཟེར་དེ་ཨ་ནི་བློ་ཁོ་རང་ལ་ལྟོས་ནས་འཇོག་དགོས་དུས་ཙམ་པ་ལ་དཔེར་ན་ཆུ་ལ་རྣག་ཏུ་སྣང་བའི་བློ་དེ་ལ་བློ་གཞན་གང་གིས་གནོད་ཐུབ་ཀྱི་མ་རེད་པས། གནོད་མ་ཐུབ་པ་དེ་ཡིན་གྱི་མ་རེད་ཟེར་དྲན་གྱི་འདུག་ལ། ཕལ་ཆེར་ད་ད་ལྟ་ང་རང་ཚོ་ཡོངས་གྲགས་རེད། ངེས་ཤེས་སྒྲོན་མེ་ཁོ་རང་ཚོ་ནང་ལོགས་ལ་དེ་ནི་ལྷ་ལ་ལྟོས་པ་ཡིན་ན་ཁོ་ཞིག་གནོད་འགྲོ་གི་རེད་ཟེར་ད་དེ་འདྲ་འདྲ་པོ་ཅིག་ད་གསུང་གི་ཡོད་པ་འདྲ་པོ་ཅིག་གྲུབ་ན་གནས་ལུགས་ཉིད་དུ་ཐལ། ཆུ་གཅིག་པོར་ཡང་རང་འཛིན་གྱི་ཚད་མས་གྲུབ་ཀྱང་ལྟོས་མེད་དུ་རང་དབང་ཁོ་ནས་གྲུབ་མིན་ཏེ་ཟེར་ད་རང་དབང་གི་སྒོ་ནས་གྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལྷ་ལ་ལྟོས་ན་ཁོ་ཕལ་ཆེར་གནོད་ཀྱི་ཡོད་ས་རེད་ཟེར་དྲན་གྱི་འདུག་ལ། དགོངས་དག་རེ་བ་དང་བཅའ་སྡོད་ཀྱི་ཞུ་བ་ཞིག་སོང་། དེ་ག་རེ་ཟེར་ན། ནི་རྒན་གྱི་སེམས་ཙམ་པའི་ལུགས་ལ་ད་ཕྱི་དོན་ཁས་ལེན་གྱི་ཡོད་མ་རེད་ཟེར། ད་སེམས་ཙམ་ད་རྣམ་རྫུན་པ་དང་དེ་མིན་ན་ད་རྣམ་བདེན་པ་ད་གནས་ཚུལ་སྣང་ཚུལ་གང་གི་ཆ་ནས་ཡང་ད་ཕྱི་དོན་ཁས་ལེན་གྱི་ཡོད་མ་རེད་ཟེར་གྱི་ཡོད་རེད། མ་རེད། སེམས་ཙམ་པ་གིས་དེ་ཁས་ལེན་གྱི་མི་འདུག་བ་ལ་ཕྱི་དོན། སེམས་ཙམ་པ་གིས་ཕྱི་དོན་ཁས་ལེན་གྱི་ཡོད་རེད། སེམས་ཙམ་པའི་གི་ཕྱི་དོན་ཁས་ལེན་གྱི་ཡོད་རེད་ཟེར་རེད་པས་ལ་རྒན། མ་རེད་རྒན་ད་དེ་ཐུག་རེད་ས་དེ་རེད། སེམས་ཙམ་པ་ཡ་ནི་སེམས་ཙམ་རྣམ་བདེན་པ་དེ་གས་ནི་ཐ་སྙད་སྣང་ཚུལ་དུ་ཕྱི་དོན་ཁས་ལེན་གྱི་རེད་བ་ལེ། ཐ་སྙད་སྣང་ཚུལ་དུ། དེ་ད་ང་རང་གི་གོ་བ་འདྲ་པོ་ཆ་བཞག་པ་ནི་སེམས་ཙམ་པ་གི་ཕལ་ཆེར་ཕྱི་དོན་ཁས་ལེན་མེད་པ་འདྲ་པོ་ཅིག་ཡིན་ས་རེད་ཟེར་དྲན་གྱི་འདུག་ཕྱི་དོན་ཁས་ལེན་གྱི་མེད་པ་འདྲ་པོ་ཅིག་ང་རང་གི་བསམ་ཚུལ་ལ་སེམས་ཙམ་པ་གི་ཕྱི་དོན་ཁས་ལེན་གྱི་མེད་པ་འདྲ་པོ་ཅིག་ད་ཕྱི་དོན་དུ་སེམས་ཀྱི་སྣང་བ་རེད་མ་གཏོགས་ག་རེ་ཟེར་ད་ལྟ་ང་རང་ཚོ་ཡོངས་གྲགས་སུ་ད་འདི་མདོ་ལང་ཀར་གཤེགས་པའི་གི་ལུང་ཚིག་དེ་དྲངས་ནས་ཕྱི་རོལ་གྱིས་ནི་གཟུང་མིན་ཏེ་རང་གི་སེམས་ནི་ཕྱི་རོལ་སྣང་ཟེར། ད་འདིའི་ལུང་ལ་བརྟེན་ནས་ད་ག་ནང་བཞིན་གྱི་དེ་ནས་ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་དགག་བསྡད་པའི་སྐབས་སུ་དེ་ནི་ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་པོ་ནི་སེམས་ཙམ་མོ་ཟེར། ད་འདི་ལ་ལབ་ནས་ཕལ་ཆེར་སེམས་ཙམ་པ་གི་ཕྱི་དོན་ཁས་ལེན་གྱི་མེད་པ་འདི་ལ་དབུ་མ་ཐལ་འགྱུར་བའི་གི་དེ་ནི་སྐྱོན་མང་པོ་ཅིག་བརྒྱབ་བསྡད་པའི་གི་ད་ང་རང་འདི་ནས་འདྲ་པོ་ཅིག་བརྗེད་སོང་ཟེར་ཞུ་ཡིན། རེད་ད་ལགས་སོ། དེ་ནས་གལ་སྲིད་སྲིད་པ་སེམས་ཙམ་པ། ཨོ། ཅི་ཡིན་སློབ་དཔོན་མཆོག་གིས་གོང་ནས་མར་གསུངས་ཡོང་དུས་ཐལ་བ་གསུམ་པོ་དེའི་སྐོར་ལ་ཡང་ནས་ཤན་འབྱེད་འདྲ་པོ་ཅིག་ཐད་ཀར་ད་འདི་ཡིན་ཟེར་བས་ད་འདི་ངས་རྣམ་གཞག་འདྲ་པོ་ཏོག་ཙམ་དེ་གི་གསུང་སྟངས་མི་འདྲ་བ་དེ་འདྲ་ཡོད། དེ་འདྲའི་མི་འདྲ་དེ་འདྲ་གོ་སོང་། ཨ་ནི་འདི་ཐལ་བ་གསུམ་དེ་ཡོད་ས་གང་ས་གང་དགོས་སུ་ཡིན་མིན་དང་དེ་ག་འདྲས་སུ་འགྲོ་གི་ཡོད་མེད་དེ་གཅིག་བྱས་དེ་གཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ལས་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཁྱེད་རང་གིས་ཐ་སྙད་ཚད་མིན་མཚན་ཉིད་འདྲ་པོ་ཅིག་བཞག་བཞག་འདུག་བ། ལགས་སོ། ད་འདི་མཚན་ཉིད་དང་འགྲོ་ཐུབ་ཀྱི་ཡོད་ས་མ་རེད་དྲན་གྱི་འདུག་ད་དབུ་མ་པའི་ལུགས་ལ་ད་ངོ་བོ་ཙམ་བཞག་རེད། ཐ་སྙད་ཚད་མིན་གྱི་ངོ་བོ་རེད་པ། ལགས་སོ་ལགས་སོ་ལགས་སོ། ད། ཐ་སྙད་ཚད་གྲུབ་ཞེས་ཤེས་མི་ཤེས་ཟེར་བ། ཐ་སྙད་ཚད་མིན་གྱི་རྟོག་བྱེད་ཀྱི་ཡུལ་དེ། རང་མཚན་ཉིད་གྲུབ་པ་ཞེས་ཤེས་མི་ཤེས་དེ་འདྲའི་ཐོག་ལ་གོ་བ་ནང་ནང་གི་འགྲོ་སྟངས་དེ་འདྲ་རེད་མ་རེད། འདི་ལྟར་གྱི་ཉིན་མི་ངས་དེ་ཡིན་དགོས་ཟེར་གྱི་ཞུ་གི་མེད། ད་དེ་ང་དེ་འདྲ་རེད་གོ་ཟེར། ཐ་སྙད་ཚད་མིན་ངོ་བོ་བཞག་ཞུ་གི་ཐ་སྙད་ཚད་གྲུབ་ངོ་བོ་མིན་ཏེ། གཉིས་གཉིས། ལགས་སོ། ད་མཁན་རིན་པོ་ཆེ་མཆོག་གིས་དང་པོ་གི་དྲི་བ་འདི་ཐལ་བ་རྣམ་པ་གསུམ་འདི་ད་གང་ལ་འཇུག་གི་རེད་ཟེར་ད་འདི་གསུངས་སོང་ལ། ད་ཕལ་ཆེར་ད་འདི་ལ་ད་ཞིབ་ཆ་འདྲ་པོ་ཅིག་གཅིག་བྱས་མེད་དེ་ཡིན་ན་ཡང་ད་ང་རང་ག་རེ་ཟེར་ད་རོབ་ཙམ་རོབ་ཙམ་ཅིག་ལྟ་བ་ཡིན། དེ་ཡིན་དུས་སྐབས་སུ་ཕལ་ཆེར་རང་རྒྱུད་པ་རང་ད་རང་རྒྱུད་པ་རང་ལ་ཡིན་ས་རེད་ཟེར་དྲན་གྱི་འདུག་ང་རང་ཡང་འདི་ནི་ད་དཔྱད་རྩོམ་འདི་འདྲ་མང་པོ་ཡང་མཇལ་སོང་། ཕལ་ཆེར་ཆེད་དེབ་འདིའི་ནང་གི་དཔྱད་རྩོམ་རང་ཡིན་གྱི་རེད། ད་མང་ཆེ་བ་ད་ཆེད་དེབ་འདིའི་ནང་གི་དཔྱད་རྩོམ་མང་ཆེ་བ་ད་ངས་ཆུང་ཆུང་ནས་ར་ད་དེ་གི་རང་མཇལ་གྱི་ཡོད། བྱས་ཙང་ད་འདིའི་ནང་ལོགས་ལ་ཡང་ཕལ་ཆེར་ད་འདི་ཐལ་བ་རྣམ་པ་གསུམ་པོ་འདི་ད་རང་རྒྱུད་པ་རང་ལ་རེད། ཡིན་ན་ཡང་ད་ཤུགས་ལ་སེམས་ཙམ་པ་ལ་འགྲོ་གི་ཡོད་ཟེར་དེ་འདྲ་འདྲ་པོ་ཅིག་མཇལ་སོང་། ད་ཡིན་ན་ཡང་ད་ངས་ད་རིགས་པ་དེ་འདྲ་དེ་འདྲ་དེ་གི་སྟེང་ནས་འགྲོ་གི་འདུག་ཟེར་ད་ངས་མཁན་རིན་པོ་ཆེ་ལ་གསལ་ཁ་ཞུ་ཡ་མེད་ཟེར་ཞུ་ཡ་ཡིན། དེ་ནས་གཉིས་པ་འདི། གཉིས་པ་འདི་ག་རེ་སོང་མཁན་རིན་པོ་ཆེ། དགོངས་ཀྱི་མེད་པ་ཆེ། ཨ་ལེ་ལགས་སོ། ཕལ་ཆེར་མཁན་རིན་པོ་ཆེ་ད་འདི་ཐ་སྙད་ཚད་མིན་གྱི་ག་རེ་ཟེར་ངས་ངོ་བོ་འདྲ་པོ་ཅིག་བཞག་ཡོང་དུས་སྐབས་སུ་ད་འདི་ལ་མཚན་ཉིད་འདྲ་པོ་ཅིག་བཞག་དགོངས་ནས་ད་འདི་འདྲ་འདྲ་པོ་ཅིག་གསུང་གི་ཡོད་ས་རེད། ཡིན་ན་ཡང་ད་འདི་ངས་སྔ་མ་ད་འདི་མཚན་ཉིད་ལ་འགྲོ་གི་ཡོད་ན་མེད་ན་ཟེར་ད་ངས་ང་ཚོ་མཁན་པོ་ཁ་ཤས་ལ་ཞུས་པ་ཡིན། ད་འདི་མཚན་ཉིད་ད་འགྲོ་ཐུབ་ཀྱི་མ་རེད་གསུང་གི་འདུག་དེ་མཚན་ཉིད་འགྲོ་ཐུབ་ཀྱི་མ་རེད། མཚན་ཉིད་འགྲོ་ད། ཐ་སྙད་ཚད་གྲུབ་ཟེར་དུས་ཐ་སྙད་ཚད་མིན་གྱི་ཡུལ་དེ་ངོས་འཛིན་བྱེད་སྟངས་ལ་གོ་བ་རེད། ལགས་སོ། ཐ་སྙད་ཚད་མིན་གྱི་ཡུལ་དེ་ད་དེ་ཡིན། ཐ་སྙད་ཚད་མིན། ལགས་སོ་གོ་གོ་གོ་ལགས་སོ་རེད་ལ་རེད་ལ་རེད། ད་ངས་འདི་ཐ་ཨ་ལེ་ཨ་ལེ་ལགས་སོ་རེད་ལ་ལ་རེད་ལ། ད་འདི་ད་ནང་སྐབས་སུ་བ་ཐ་སྙད་ཚད་མིན་གྱི་ངོ་བོ་དང་ད་འདི་ལྟ་བུ་ཚད་མིན་གྱི་ངོ་བོ་ལ་སྒྲུབ་པའི་གི་དེ་སྒྲུབ་ཚུལ་འདྲ་པོ་ཅིག་མར་འོག་ལ་བཤད་བཞག་ཡོད་ལ། མཁན་རིན་པོ་ཆེ་མར་འོག་ལ་ཕལ་ཆེར་ཡིག་ཕྲེང་55ལ་འདུག་ལ། འདི་གཉིས་བསྡོམས་ན་དེ་ནི་ཕལ་ཆེར་ཐ་སྙད་ཚད་གྲུབ་དེ་འདི་འདྲ་འདྲ་པོ་ཆགས་ཀྱི་ཡོད་ས་རེད། ད་སྤྱིར་བཏང་རང་ལུགས་ལ་ཐ་སྙད་ཚད་མིན་ཚད་གྲུབ་ཀྱི་རྣམ་གཞག་བརྗོད་ཡོང་དུས་སྐབས་སུ་ད་ཐ་སྙད་ཚད་མ་དང་ཚད་གྲུབ་གཉིས་དེ་ནི་ངས་ལོགས་ཀ་བྱས་ནས་དང་པོ་ཅིག་རྣམ་གཞག་བྱེད་ག་བྱེད་དེ་འདིའི་རྗེས་ལ་དེ་ནི་མཉམ་དུ་བྱས་ནས་སྒྲུབ་བྱ་ཟེར་མར་འོག་ལ་ཡོད་ཟེར་ཞུ་ཡ་ཡིན་ལ་མཁན་རིན་པོ་ཆེ། ཁྱེད་རང་གི་དྲི་བ་ཞིག་ལ། ད་ལྟ་ང་ཚོ་ད་ལྟ་གཟུགས་ཀྱི་དབུ་མ་ཅན་དབུ་མ་ཅན་ཡིན་དུས་ད་རྣམ་ཤེས་དབུ་མ་རང་རྒྱུད་ཀྱི་སྐད་ཆ་རེད། དེ་ཡིན་དུས་ད་ལྟ་རྣམ་འགྲེལ་ཆེན་མོ་དབུ་མ་རང་རྒྱུད་ཀྱི་སྐད་དེ་ནི་ཐ་སྙད་ཀྱི་རྣམ་གཞག་དེ་སེམས་ཙམ་པ་ལྟར་དུ་ཡོད་གསུངས་ཡོད་རེད། དེ་ཐ་སྙད་ཀྱི་རྣམ་གཞག་དེ་སེམས་ཙམ་པ་ལྟར་དུ་བྱས་པ་ཡིན་ན་རྣམ་ཤེས་དབུ་མ་རང་རྒྱུད་ཀྱི་ནང་ན་ཚད་མིན་གྱི་རྣམ་གཞག་བྱེད་རྒྱུ་དེ་སེམས་ཙམ་པ་ལྟར་དུ་རེད། གལ་སྲིད་སེམས་ཙམ་པ་ལྟར་དུ་བཞག་པ་ཡིན་ན་དེ་ནས་ཁོ་འདི་ད་ལྟ་ཐ་སྙད་ཚད་གྲུབ་ཟེར་ཏེ། ཐ་སྙད་ནི་སེམས་ལ་གནས་པ་མེད་པ་ཟེར་ཏེ་སེམས་ཙམ་པ་ལས་ད་ཅི་ང་ཚོ་སེམས་ཙམ་པའི་ཚད་མིན་གྱི་རྣམ་གཞག་བྱེད་རྒྱུ་ཚད་མ་རིག་པའི་ཡུལ་ལ་འཁྲུལ་བ་ཡོད། འཁྲུལ་ཤེས་དང་ནི་ཚད་མིན་གྱི་རྒྱུན་ཚུལ་རོ་ཁས་ལེན་ཚུལ་རོ་དེ་ཡོད་པས་དེ་ག་ནས་རོ་ཡིན་ན་ཟེར་ནས་ཞུ་ཡ་ཅིག་ཡིན། ལགས་སོ། འདི་རྗེས་མ་གི་ཕྱི་མ་འདི་གལ་སྲིད་ཐ་སྙད་ཚད་གྲུབ་སེམས་ཙམ་པ་ལྟར་དུ་བྱས་པ་ཡིན་ན་འདིའི་དྲི་བ་དེ་ངས་ཏོག་ཙམ་ཧ་གོ་མ་སོང་། གལ་སྲིད་སེམས་ཙམ་པ་ལྟར་དུ་བྱས་སོང་བ་ཡིན་ན་ཨ་ནི་དེ་གའི་ཐ་སྙད་པའི་ཚད་མ་ལ་གནོད་པ་མེད་པ་ཟེར་གྱི་ཡོད་རེད། ཐ་སྙད་པའི་ཚད་མ་ལ་གནོད་པ་མེད་པ། ཐ་སྙད་ཚད་གྲུབ་དེ་ཉིད་ལ་ཚད་མ་གིས་གནོད་པ་མེད་པ་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། དེ་ཡིན་ན་ད་སེམས་ཙམ་པ་ལྟར་དུ་ཐ་སྙད་ཚད་མའི་རྣམ་གཞག་བྱས་སོང་བ་ཡིན་ན་སེམས་ཙམ་པ་གི་ཚད་མ་དང་ཁོ་ཆོས་ཅན་གྱི་ཡིན་རྒྱུ་འདྲ་བ་ཞིག་དེ་རེད་ཀྱི་ང་ཚོ་ད་ལྟ་ཉོན་མོངས་པ་ད་ལྟ་ཚད་མ་རྣམ་འགྲེལ་ལེའུ་དང་པོའི་སྐབས་སུ་མ་སླེབས་པའི་སྐབས་ལ་ཕྱི་དོན། ཕྱི་རོལ་དོན་མེད་ན་ཡང་ག་རེ་ནི་ཚད་མ་འགྲོ་ཟེར་ཏེ་རྟེན་དང་ཚོགས་ནི་དགོས་པའི་དོན་མི་འཁྲུལ་ཡ་བག་ཆགས་རྟེན་འབྱུང་དགོས་ཀྱི་བཤད་ཚུལ་གྱི་གླེང་གི་བ། དེ་ཡིན་དུས་སྐབས་ཀྱི་ཡུལ་ལས་ནི་ག་ས་ང་ལ་ཐ་སྙད་ཚད་གྲུབ་ལས་ནི་ཚད་མ་སོ་སོ་འགྲོ་ཟེར་ཏེ་དེ་ལ་ནི་མ་འཁྲུལ་ཡ་འགྲོ་ཟེར་ཏེ་ག་རེ་འགྲོ་དགོས་ཀྱི་ཟེར་ཏེ་ད་ང་ཚོ་དབུ་མ་ཅན་ལ་དེ་འདྲ་ཅིག་ཡོད། དབུ་མ་ཅན་ལ་ཅིག་ཡོད་ཟེར་དཔེར་ན་བུམ་འཛིན་མིག་ཤེས་དེ་གའི་བུམ་པ་དེ་ཉིད་རྟོགས་ཡོད་རྣམ་པར་སྐྱེ་བའི་རྟོག་རེད་གསུངས་པ། རྣམ་པར་སྐྱེ་བའི་རྟོག་རིགས་ཡིན་ན་བུམ་འཛིན་མིག་ཤེས་དེ་ཉིད་བུམ་པ་འཛིན་འོང་དུས་ན་བུམ་པའི་རྣམ་པ་དེ་ཉིད་བུམ་པ་མ་ཡིན་པའི་བུམ་པ་ལྟར་སྣང་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་བུམ་འཛིན་མིག་ཤེས་དེ་ལ་རྣམ་པ་ལ་འཁྲུལ་དེ་ཚོ་ག་རེ་ཟེར་ན། ཡུལ་ལ་ནི་བུམ་འཛིན་མིག་ཤེས་ཀྱི་བུམ་པའི་རྣམ་པ་དེ་བུམ་པ་མ་ཡིན་བུམ་པ་ལྟར་སྣང་དགོས་རེད་བ། འོ་ད་དེ་འདྲ་ལ་བྱས་ནས་དེ་ནས་ག་རེ་འགྲོ་མཁན་ང་ལ་དྲི་བ་རྣམ་པ་གཉིས་པ། ལགས་སོ་ལགས། ཕལ་ཆེར་འདི་ང་རང་ཚད་མ་ལ་ཞེ་དྲག་རྒྱུས་མེད་ཞུ་ཡ་ཡིན་དང་པོ་ཁོ་རང་། ཡིན་ན་ཡང་ད་ཚད་མ་ལ་ད་ལྟ་མངོན་སུམ་གྱི་སྐབས་ལ་ད་ཚད་མའི་གི་ཚད་འབྲས་བཤད་པའི་སྐབས་སུ་ད་དང་པོ་གཏན་ལ་ཕབ་ཡོང་དུས་སྐབས་སུ་ཁོ་མདོ་སྡེ་པའི་གི་ལུགས་སྲོལ་བྱས་ནས་གཏན་ལ་ཕབ་ནས་མཐའ་མའི་མཐའ་མ་དེ་ལ་དེ་ནི་སེམས་ཙམ་པ་གི་དགོངས་པ་ལྟར་དུ་བྱས་ནས་ཕ་དེ་ནི་དཔལ་ཆོས་ཀྱི་གྲགས་པ་ཡིས་དེ་འདྲ་འགྲེལ་གྱི་ཡོད་ཟེར། ད་ང་རང་དེ་འདྲ་གོ་སོང་། ཡིན་ན་ཡང་དེ་ངས་ངེས་པ་ངེས་ཆ་དེ་འདྲ་འདྲ་པོ་ཞིག་གང་ཡང་མེད་ཟེར་ཞུ་ཡ་ཡིན། ད་དེ་ཡོང་དུས་སྐབས་སུ་ད་དབུ་མ་རྒྱན་གྱི་གནས་སྐབས་སུ་ཡང་ད་ཕལ་ཆེར། གནས་སྐབས་དང་མཐར་ཐུག་འདྲ་བོ་བྱས། ད་མཐར་ཐུག་གི་དབང་དུ་བསམ་བློ་བཏང་བ་ཡིན་ན་འདི་ཐ་སྙད་ཐམས་ཅད་སེམས་ཙམ་པའི་གི་ལྟར་དུ་ཞལ་གྱིས་བཞེས་ནས་གནས་སྐབས་སུ་ད་ཐ་སྙད་ཀྱི་ཐམས་ཅད་ཕར་གཏན་ལ་ཕབ་ཡོང་དུས་སྐབས་སུ་ད་མདོ་སྡེ་པ་ལྟར་དུ་བྱས་ནས་ད་གཏན་ལ་ཕབ་འགྲོ་གི་མེད་འགྲོ། དེ་ནི་གང་ཡིན་ཟེར་ན་སྐབས་སུ་བབ་པ་ག་རེ་ཟ། ཐུན་མིན་གྱི་བཞེད་པ་ལྔ་ཞེས་པའི་སྐབས་སུ་དེ་ནི་ད་དང་པོ་ཐུན་མིན་གྱི་བཞེད་པ་དང་པོའི་སྐབས་ལ་དེ་ནི་མི་ཕམ་རིན་པོ་ཆེ་གིས་དེ་ནི་ག་རེ་ཟ། ཁོ་ཡི་མདོ་སྡེ་སྐད་ལ་རྣམ་པར་འཇུག་ཟེར། ད་འདིའི་ཚིག་ཅིག་གསུངས་ཡོད་རེད་བ། ད་མདོ་སྡེ་སྐད་ལ་རྣམ་པར་འཇུག་ཟེར། ད་འདིའི་གཞི་བཟུང་བྱས་ནས་དེ་ནི་ག་རེ་ཟ། ད་འདི་ག་རེ་ཟ་ཐུན་མིན་གྱི་བཞེད་པ་ལྔ་དང་པོ་འདི་ད་འདི་ངས་དྲན་ཡང་དྲན་གྱི་ཡང་དྲན་གྱི་མི་འདུག་གང་ལྟར་ད་འདི་དང་པོ་གི་སྐབས་ལ་ད་མདོ་སྡེ་པ་ལྟར་བརྗོད་དེ་གཏན་ལ་ཕབ་དགོས་ཟེར་ལབ་ཡོང་དུས་སྐབས་སུ་ཕལ་ཆེར་ད་འདི་ག་རེ་ཟ་སྣང་ཚུལ་དང་གནས་ཚུལ་འདྲ་པོ་ཅིག་ཡང་མིན་ན་གནས་སྐབས་དང་མཐར་ཐུག་འདྲ་པོ་ཅིག་ནི་ཁོ་གི་ཐ་སྙད་ཀྱི་རྣམ་གཞག་འདི་ད་དབུ་མ་རྒྱན་གྱི་གནས་སྐབས་སུ་གཏན་ལ་ཕབ་ཀྱི་མེད་འགྲོ་ཟེར། ད་ང་རང་གི་ད་བསམ་ཚུལ་འདྲ་པོ་ཅིག་དེ་འདྲ་ཞུ་ཡིན། ལགས་སོ། དེ་ད་ལྟ་ཁུངས་དེ་དྲངས་འདུག་ད་ལྟ་སེམས་ཙམ་པའི་སྐད་བྱས་ནས་ཚད་མ་དེ་ལ་རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་མ་གཏོགས་གཞན་དུ་འཁྲུལ་བ་ཡོད་ཟེར། དེ་ནི་འཇིགས་མེད་ཀྱིས་གསུངས་པ་ཡིན་ནོ། ལགས། ཀུན་མཁྱེན་འཇིགས་མེད་ཀྱིས་ད་ལྟ་གསུངས་པ་ད་ཆ་དྲན་མ་ཐུབ། ད་ལྟ་ཀུན་མཁྱེན་འཇིགས་མེད་ཀྱིས་གསུངས། དེ་ནས་ད་ལྟ་ཁུངས་དེ་ཅིག་ད་ལྟ་སེམས་ཙམ་པའི་སྐད་བྱས་ནས་རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་མ་གཏོགས་གཞན་རྣམས་ཚད་མ་འཁྲུལ་ཤེས་ཡིན་ཟེར། དེ་ནས་དེ་འདྲ་གསུངས་ཡོད་པ། ད་ལྟ་དེ་ད་ལྟ་དེ་ཐ་སྙད་ཚད་གྲུབ་གང་གི་དེ་ད་ལྟ་ཚད་མ་འཁྲུལ་བ་ཡོད་པ། ད་སེམས་ཙམ་པ་ཡིན་ན་འཁྲུལ་བ་ཡོད་པ་དང་འཁྲུལ་བ་དང་ཚད་མ་འཁྲུལ་ཤེས་དང་ཚད་མའི་རྒྱུ་འབྲས་འདྲ་པོ་ཁྱེར་ན་ད་འཁྲུལ་ཤེས་ཟེར་ན་འདྲ། གང་ལྟར་མངོན་སུམ་གྱི་ངོ་བོ་གཅིག་པུ་བློ་ནི་ཚད་མ་དང་འཁྲུལ་ཤེས་རྒྱུ་འབྲས་འདྲ་པོ་དེ་དག་གིས་རྒྱས་པར་འགྲེལ་ཡོད་པ། དེ་ད་ལྟ་ད་ག་ཚོད་ཡིན་ད་ལྟ་རྒན་གསུང་བཤད་པ་ད་དྲི་བ་ལན་རྒྱག་ཚུལ་ལ་བསམ་བློ་བཏང་དུས། ཐ་སྙད་ཚད་གྲུབ་རྣམ་པ་བཞག་འཇོག་ཚུལ་དེ། ཐ་སྙད་དབུ་མ་ཅན་དེ་ཐ་སྙད་སྣང་ཚུལ་ལྟ་བུ་བྱས་ནས་སྐབས་ཀྱི་ཐ་སྙད་ཚད་གྲུབ་རྣམ་པ་བརྒྱད་ཟེར་ཏེ་མདོ་སྡེ་པ་ལྟར་དུ་བཞག་ཚུལ་འདྲ་བོ་དེ་འདྲ་བོ་ཞིག་གསུངས་སོང་། དེ་ཡིན་ན་སྐབས་འདིར་ང་ཚོ་ཐ་སྙད་ཚད་གྲུབ་རྣམ་གཞག་བཤད་མ་བཤད་ཐ་སྙད་ཀྱི་རྣམ་གཞག་བཤད་པའི་དབུ་མ་ཅན་ཁོ་རང་གི་གཙོ་བོ་མཐོང་བ་དང་སེམས་ཀྱི་བདག་ཉིད་ཡིན་པ་དེའི་སྒོ་ནས་ཐ་སྙད་ཀྱི་རྣམ་གཞག་བཤད་ཚུལ་ལ་བསམ་བློ་གཏོང་མ་རེད་པས། དེ་མདོ་སྡེ་པ་ལྟར་ག་རེ་རེད་འགྲོ་གི་ཡིན་ན། ད་ལྟ་དེ་ག་རེ་ཟ་ད་གིན་རྒན་ལགས་ཀྱིས་འགོ་དང་པོ་གི་དྲི་བ་བྱས་ཡོད་རེད་བ། འགོ་དང་པོ་གི་དྲི་བ་དེ་གལ་སྲིད་སེམས་ཙམ་པ་ལྟར་དུ་བྱས་ནས་ཐ་སྙད་ཀྱི་རྣམ་གཞག་ཅིག་བྱས་པ་ཡིན་ན། དེ་ནི་ག་རེ་ཟ་དབུ་མ་རང་རྒྱུད་པ་ལ་ད་ལྟ་སྐབས་སུ་བབ་པ་དབུ་མ་རྒྱན་གྱི་གནས་སྐབས་སུ་ད་དེ་འདྲ་གི་སྐྱོན་ཡོད་རེད་ཟེར། ད་དེ་འདྲ་འདྲ་པོ་ཅིག་གསུངས་སོང་། ད་ཕལ་ཆེར་ད་འདི་ག་རེ་ཟ་གང་ལྟར། ཐུན་མིན་གྱི་བཞེད་པ་ལྔ་ཡི་དང་པོའི་སྐབས་སུ་ཕལ་ཆེར་ད་འདིའི་ཚིག་དེ་ཡོད་པ་གཞི་བྱ་རེད། ག་རེ་ཟ་ཚིག་ག་རེ་ཟ་གསུང་གི་ཡོད་པ་འདྲ་པོ་ཅིག་རེད། གང་ལྟར་ད་ག་ནང་བཞིན་གྱི་མི་ཕམ་རིན་པོ་ཆེ་གིས་ད་འདི་ག་རེ་ཟ་དབུ་མ་རྒྱན་གྱི་འགོ་ལྟ་བུར་ད་འདི་བར་སྐབས་ཀྱི་ཚིགས་སུ་བཅད་པའི་གི་གནས་སྐབས་སུ་ད་ཐ་སྙད་ཀྱི་རྣམ་གཞག་དེ་དག་ཐམས་ཅད་ཆོས་ཀྱི་གྲགས་པ་ལྟར་དུ་ཞལ་གྱིས་བཞེས་ཀྱི་རེད། དོན་དམ་གྱི་རྣམ་གཞག་དེ་དག་ཐམས་ཅད་དཔལ་ལྡན་ཟླ་བ་གྲགས་པའི་གི་ནང་བཞིན་རེད། ད་དེ་འདྲས་ཡིན་ན་ཡང་ཁོ་གཉིས་ཆེས་ཕྱོགས་སུ་ལྷུང་ནས་དེ་འདྲས་འདྲ་པོ་ཅིག་བཀྲལ་བཞག་པ་རེད། ད་འདི་གཉིས་མཉམ་དུ་ཟུང་འཇུག་འཇུག་མཁན་འདི་དེ་ནི་མཁན་ཆེན་ཞི་བ་འཚོ་ཁྱེད་རེད་ཟེར་དེ་འདྲས་གསུངས་ཡོང་དུས་སྐབས་སུ་ཕལ་ཆེར་ད་འདི་ག་རེ་ཟ། མདོ་སྡེ་པའི་ནང་བཞིན་བྱས་ནས་ཡང་ད་ཁོང་གིས་ད་ཚད་མའི་གི་རྣམ་གཞག་དེ་དག་ཐམས་ཅད་དེ་ནི་གཏན་ལ་ཕབ་ཀྱི་མེད་འགྲོ་ཟེར། ད་ང་རང་གི་ད་བསམ་ཚུལ་འདྲ་པོ་ཅིག་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། ད་གང་ལྟར་དགོངས་འགལ་མེད་པ་ཞིག་ལན་ཕོག་ཐུབ་མ་སོང་། ཁྱེད། ད་ཅིག་ཡོད། དེ་ད་ངས་ད་སློབ་དཔོན་ལགས་ཀྱི་སྐུ་དེ་ཚ་བོ་ཞིག་གིས་དེ་ལོ་ཡ་བྱུང་མ་སོང་ཟེར། དགེ་འདུན་ཆོས་འཕེལ་གྱི་ལུང་དེ་དེ་དྲངས་གནང་འདུག་ག། ལགས་སོ། དགེ་འདུན་ཆོས་འཕེལ་གྱི་ལུང་དེ་ལ་ཡང་ང་རང་ཚོ་རྙིང་མའི་ཐོག་ནས་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ག་ཡིན་ན། ཁྱེད་རང་གཅིག་པོ་མ་རེད། དགའ་པོ་བྱེད་མཁན་མང་པོ་ཞེ་པོ་ཅིག་རེད། ད་རེས་ཡིན་ཞེས་ཞེ་དྲག་གོ་ཐུབ་ཀྱི་མི་འདུག་རྒྱ་མཚོ་རྒྱུད་ལ་བཞག་ཁོ་ཚོ་ཕྱི་ནས་སོང་། དངོས་གནས་བྱས་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པས་དེ་འགྲེལ་ཆེན་རྣམ་པ་གསུམ་གྱི་ཐོག་ནས། སྔ་མ་ཐད་ཀར་མགོ་བྱས་ཀྱི་ལུང་དང་རིགས་པའི་སྒོ་ནས་རྒྱས་ཤིང་རྒྱས་པར་བཀག་བཞག་འདི་ལ་ལྷག་པ་ཅིག་དགེ་འདུན་ཆོས་འཕེལ་གྱིས་བཤད་ཡོད་པ་དེ་གལ་ཡོད། ཨ་ནི་ཐ་སྙད་དུ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ང་རང་ཚོ་སྔ་འགྱུར་རྙིང་མའི་ལུགས་ལ་ཐ་སྙད་རང་གི་གཞུང་གི་གྲུབ་པ་ཁས་ལེན་བསྡད་དགོས་རེད། ཐ་སྙད་ཚད་གྲུབ་ཁས་ལེན་བསྡད་དགོས། དེ་འདྲ་སོང་ཙང་དེ་ང་རང་ཚོ་གི་བརླག་མ་སོང་ཟེར་ཚོར་ཅིག་དགེ་འདུན་ཆོས་འཕེལ་དེ་སུ་ཡིན་ནའི་ཞིབ་ཅིག་དྲངས་མི་འདུག་དེ་མི་སེ་ཟླ་བ་གྲགས་པའི་རིགས་པ་ལས་བློ། སྣང་བ་ཐད་ཀར་བཀག་ཡ་རེད། ཟླ་བ་གྲགས་པ་རེད་ད་བློ་རེད། དགེ་འདུན་ཆོས་འཕེལ་ལ་གལ་ཡོད་རེད། ང་རང་ཚོ་རྙིང་མའི་ཕྱོགས་ནས་དེ་ལ་ཡང་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་རེ་རེད། ལགས་སོ་ལགས། མཁན་རིན་པོ་ཆེ་དགོངས་འགལ་མེད་པ་བྱས། དེ་ནི་ང་རང་སྤྱིར་བཏང་འདི་དགེ་འདུན་ཆོས་འཕེལ་གྱི་འདི་གཞུང་འདི་ལ་ཞེ་དྲག་འདི་རྒྱུས་མེད། དེ་ནི་ང་ཚོ་མཁན་པོ་གཅིག་ལ་ཕར་དྲིས་ཡིན། འདི་ཁོང་གིས་ད་འདིའི་ནང་ལོགས་ལ་ལྟ་ན་ཡག་པོ་ཡོད་རེད་ཟེར་དེ་ནས་གསུངས་སོང་། ད་དེ་ནི་ཁོང་གི་རྗེས་སུ་འབྲངས་པ་འདྲ་པོ་ཅིག་རེད། མཁན་པོ་དེ་དམ་བཅའ་བ་ཞུ་གི་ཡོད། རྩ་ཤོང་བ་གཉིས་ཀ་དགོངས་པ་ཞུ་གི་ཡོད། ག་རེ་ཟེར་ན། ཚེ་རིང་དོན་གྲུབ་དེ་ལ་ངས་ལན་ཅིག་བྱེད་ཆོག་ཅིག་ངས་བྱས་ན། དགེ་འདུན་ཆོས་འཕེལ་དེ། ཁོ་ཚོ་ངས་ཆོག་པ་ཅིག་ནས་གཏོང་ཡོད་ར། ར་ཅག་ཅག་བྱས་ནས། རང་བཟོ་འོ་མའི་ཆུ་ཆེན་མ་དཀྲུགས་པ། ཨ་མདོ་སྨྱུག་མའི་ཆུ་ནག་དཀྲུགས་པ། ལྟ་བའི་ཁོ་ལག་བྱེད་པ་མ་ཚད་མ་ཚད་ལེར་བྱས་ཟེར། དགེ་འདུན་ཆོས་འཕེལ་དེ་ནི་འདི་ལས་ཐད་ཀར་བྱས་ནས་འདི་འདྲའི་ཞིག་ནས་སུན་འབྱིན་བྱས་ཡ་ཉེས་ཅན་ཐུག་ཡ་ཡོད་མ་རེད་མ་གཏོགས་རང་བཟོ་བའི་བཟོ་ར་ཐུག་གི་ཡོད་ད་ཐུག་ཙ། ཐུག་དོན་ག་རེ་ཟེར་ན་ངས་དེ་རང་བཟོ་བའི་གཞུང་དང་དགེ་འདུན་ཆོས་འཕེལ་གཉིས་པོ་སྤྱིར་བཏང་ཐེག་ཆེན་ཚུལ་ཁྲིམས་ཤུགས་རྐྱེན་ཐེབས་ཚུལ་ཟེར་ནས་ང་དཔྱད་རྩོམ་ཞིག་ཡོད། དེའི་ནང་ན་གཅིག་བྲིས་དགོས་དེ། བརྒྱ་ཆ་75། བརྒྱ་ཆ་75ཟེར་བྲིས་ཐུབ་འདུག་ཟེར་ནུབ་ཕྱོགས་པའི་ཞིབ་འཇུག་པ་ཀོ་པེ་ཟེར་དེ་ཚོ་ལོག་འགྲོ། ཡང་ཟེར་གྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཡོད་རིགས་རྩ་བ་མཐོང་བའི་ཟེར་གྱི་མཐོང་རིགས་ཚིག་རྒྱན་རང་བཟོ་བའི་ཚིག་ལུགས་དེ་ཚོ་མཐོང་རིགས་ཚིག་རྒྱན་རེད་ར། ཡིན་ན་ཡང་ཁུངས་རྩ་ནས་དྲང་བ་མ་གཅིག་དེ། ཐ་མ་མཐའ་དོན་ལ་ག་རེ་བཤད་འདུག་ཟེར་ན། དེ་ལྟར་རྩ་གསུམ་ལྷ་ཡི་བྱིན་རླབས་མྱུར་དུ་རང་སེམས་སྟོང་པའི་རྩ་ཆུ་ནས་ཀ་དག་རྫོགས་པ་ཆེན་པོའི་རྒྱལ་ས་ནས་ཐ་མལ་འགྲོ་བའི་དོན་ཆེན་འགྲུབ་པར་ཤོག་ཟེར་གྱི་འདུག་བ་གཅིག་རེད། དེ་ནས་ག་རེ་ཟེར་གོ། སྣང་བ་ངན་པོ་འདིའི་ཕ་རོལ་ན་ཆོས་ཉིད་དོན་གྱི་ནམ་མཁའ་དངོས་སུ་རྒྱུས་ཡོད་ཅེས་བྱ་བ་འདི་བཅོས་མ་གཉིས་མེད་ཅེས་བྱ་བ་འདི་བཅོས་མ་ཉིད་དེ་ནི་བཅོས་མ་ཐུགས་རྗེ་མ་ལུས་པ་སེམས་ཀྱི་རང་བཞིན་རྫོགས་པའི་སངས་རྒྱས་དེ་ཡིན་མིན་སྣ་ཚོགས་ཆོས་ཉིད་མ་སྐྱེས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 ་ཀྱི་འགྲོ་བ་ལྟོས་མེད་ངང་དུ་ལྷོད་ཤེས་པའི་ཆོས་ཉིད་གདོད་མའི་རྒྱ་མཚོ་གནས་པ་ལགས་ཟེར་གྱི་འདུག་བ། དེ་ནས་ཡར་གང་ཡར་གི་ནི། ཕྱི་སྐད་ཅིག་བསྐལ་པ་ཕྲ་བའི་དུས་འཇིག་རྟེན་གྱི་ཁམས་སུ་བཞུགས་པ་མཐར་ཐུག་གི་གོ་འཕང་དུ་སླེབས་ཚེ་རྣམ་གཞག་ཐམས་ཅད་ཅིག་ཅར་དུ་མེད་དེ་བུ་ཡོད་ས་སྣང་བ་ཕྲ་ན་མེད་པ་རེད། ཕན་ཚུན་ལྟོས་དགོས་པའི་སྟོང་ཉིད་རྟོགས་པའི་ཤེས་རབ་འདི་འདྲ་ཁ་ཐུག་མ་རེད། ཤི་མི་ཐུབ་ཚུལ་དུ་བྱ་བ་དེ་ཐབས་མེད་གང་བོ་ཞེས་བྱ་བ་དེ་ཡིན་ནོ། ང་ཚོས་ལན་རྒྱག་དེ་འདྲ་ཁོས་སྔ་འགྱུར་རྙིང་མ་ཡི་སྐུ་ཚབ་བྱས། འོན་ཀྱང་ཆོས་རིག་རིགས་ལམ་གྱི་ཁུངས་བྱས་ཚེ་རི་རབ་དཔག་ཚད་བརྒྱད་ནས་ད་ལྟའི་བར་ཐག་ཞེས་པ་ལ་ཡང་འདོད་ཟེར། ཕྲ་རགས་ཤུགས་ཅན་དང་འདྲ་བ་ཐག་ཞེས་པ་ལ་ཡང་འདོད་ཟེར། འོ་ན་དུས་ཀྱི་ཡུལ་ལ་མཐར་ཐུག་འཇིག་རྟེན་གྱི་ཁམས་སུ་ཕྲ་རགས་ཇི་སྙེད་རྫོགས་ལ་ཉེ་བར་འཇུག་པར་མཛད་པ་མ་ཡིན་པར་ཐལ། དཔག་ཚད་བརྒྱད་ཚད་ལྡན་གཟུགས་དེ་ཕྱོགས་ཆ་ག་ཡི་མཛོད་ཀྱི་ཁོངས་སུ་མི་ཤོང་ངོ་ཞེས་ཀྱི་ཐག་ཕོག་ཚེ་དེའི་ལན་ལ་ཡོང་ས་དམིགས་བསལ་བྱ་བ་འདི་ཡིན། འུ་ཚོ་ལོག་དེ་ནི་དམིགས་བསལ་ཞེས་བྱུང་ན་ཡོད་པ་མ་ཡིན་ན་མེད་མི་དགོས་པ་ཐག་གིས་དགག་པ་ཉིད་ཀྱིས་བཏང་མ་ཐག་པའི་ཕྱོགས་ཀྱི་རིགས་པ་འདི་ལ་དམིགས་བསལ་གྱི་ལན་བཏབ་ན་མ་ནུས་པའི་རྒྱུ་མཚན་ཅི་ལ་ཡོད། མདོར་ན་ཐེག་པ་ཆེན་པོ་ལ་མོས་པ་ཐམས་ཅད་བསམ་གྱིས་མི་ཁྱབ་པའི་གནས་ལ་མོས་དགོས་པ་ཡིན་པས་ཤེས་ནས་ཤེས་ཐུབ་ས་བ་ཁ་ཡོད་མེད་དེ་ཟེར་ནས་བཤད་འདུག་བ། དེ་ལྟར་དེ་འདྲ་བོ་གི་ངའི་གི་ཁུངས་འདྲེན་རྒྱག་རྒྱུ་དེ་ཕ་གི་ལ་ཀོ་བི་ས་དགེ་ལ་རྡོ་རྗེ་དངོས་སུ་བརྗེས་ནས་ཕར་བསྟན་ཡོང་དུས་ནུབ་ཕྱོགས་མཁས་པ་དེ་ཚོ་གི་བརྒྱ་ཆ་70་ཙམ་ཞིག་འགྲིག་འདུག་ཟེར་ནས་ལབ་ཡོད། དགེ་འདུན་ཆོས་འཕེལ་རྟགས་གནང་བ་དེ་ལ་གོ་བ་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དྲི་བ་གཅིག་ཞུ། དྲི་བ་གཅིག་ཞུ་ཆོག་པ་བྱས་ལ། ད་ལྟ་དོན་རྣམ་ངེས་ཀྱི་ནང་ལོགས་ལ་ཐ་སྙད་ཚད་མ་གཉིས་མེད་ན། དག་པའི་ཚད་མ་རྫུན་དུ་འགྱུར་ཟེར། མ་དག་མཐོང་བའི་དུང་ལ་ཡང་། དེ་ནས་དཀར་སེར་བདེན་རྫུན་མི་འཐད་དོ་ཟེར་ཡ་དེ་གི་དོན་དག་གནད་འགག་ངོ་མ་དེ། ཐ་སྙད་ཚད་མ་དེ་ལ་གཉིས་མེད་ན། དག་པའི་གཟིགས་པ་དེ་རྫུན་དུ་འགྱུར་དགོས་ཡ་གི་གནད་འགག་ངོ་མ་དེ་ག་བ་གཏུགས་ཡོད་རེད། གཅིག་དེ་རེད་བ། ཐ་སྙད་ཚད་མ་ལ་གཉིས་མེད་སོང་བ་ཡིན་ན་ནི། དག་པའི་གཟིགས་པ་དེ་རྫུན་དུ་འགྱུར་གི་རེད་ཟེར། དེའི་གནད་འགག་ག་བ་ཐུག་རེད། གཅིག་དེ་ཞུ་ཡ་ཡིན། ད་འདི་འོན་ཏེ་ད་ལྟ་ད་དུང་འདི་ནང་ལོགས་ལ། དེ་ཐ་སྙད་ཚད་མ་ལ་གཉིས་ཕྱེ་ཡ་དེ་སྔ་འགྱུར་གྱི་ཐུན་མོང་མ་ཡིན་པ་ཡིན་ཟེར་གི་ཡོད་རེད་བ། ནམ་རྒྱུན་ དེ་ཐུན་མོང་མ་ཡིན་པ་བཞག་ཡ་དེ་ད་ཆོས་ཅན་གཞན་ལ་མེད་པའི་རྒྱུ་མཚན་གྱིས་བཞག་དགོས་པ་རེད། ད་ཡང་ན་བརྡ་ཆད་ཀྱི་སྟེང་ནས་ཐུན་མོང་མ་ཡིན་པ་བཞག་དགོས་པ་རེད། དེ་གཅིག་བྱས། དྲི་བ་གཉིས་པ་དེ་ལ། ད་དྲི་བ་གསུམ་པ་དེ་ལ་ད་ལྟ་ཐ་སྙད་ཚད་མ་ཁོ་རང་ལ་དེ་འདྲ་ཅིག་བཞག་གི་འདུག་ལ། དཔེར་ན་ཐ་སྙད་ཚད་མ་དཔེར་ན་ད་ངེད་ཀྱི་མཁན་པོ་གིས་གསུངས་ནང་བཞིན་བྱས་ནས། ཐ་སྙད་ཚད་མ་ཁོ་རང་ལ་ཡང་ད་གོང་མ་གོང་མ་ལ་ལྟོས་ནས་འོག་མ་འོག་མ་ལ་ལྟོས་ནས་གོང་མ་གོང་མ་དེ་ཚད་མ་བཞག་དགོས་རེད་གསུངས་འདུག་དེ་གསུང་ཡ་དེ་ཐ་སྙད་ཚད་མ་གོང་མ་གོང་མ་འོག་མ་འོག་མ་ལ་ལྟོས་ནས་གོང་མ་གོང་མ་ཚད་མ་བཞག་ཡ་དེ་ཡུལ་ཅན་ཁོ་རང་གི་སྟེང་ནས་བཞག་དགོས་རེད་དང་ཡང་ན་ཡུལ་གྱི་གནས་ལུགས་དེ་གི་སྟེང་ནས་ནི་ཁྱད་པར་དེ་ཡོང་བསྡད་ཀྱི་ཡོད་རེད། དེའི་སྐོར་ལ་ནི་གསལ་བཤད་ཅིག་གསུངས་ཤིག་གསུང་རོགས་གནང་ཟེར་ར། ཨ་ནི་ད་ནི་མ་གི་དགག་བྱ་ཡི་སྐོར་སླེབས་འོང་དུས་ད་ལྟ་སྤྱི་དོན་གྱི་ནང་ལོགས་ལ། དེ་གཉིས་སོ་སོར་ཞེན་པའི་ཞེན་ཆ་དེ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན་གསུང་གི་ཡོད་རེད་བ་ལ། དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན་སྟངས་དེ་རིགས་པའི་དགག་བྱ་ཡིན་པའི་རིགས་པའི་དགག་བྱ་ཡིན་པའི་སྒོ་ནས་གསུང་གི་ཡོད་རེད་དང་ཡང་ན་ཨ་ནི་ག་རེ་ཟ་ལམ་གྱི་དགག་བྱ་གི་སྟེང་ནས་གསུང་གི་ཡོད་རེད། དེའི་གསལ་བཤད་ཅིག་གནང་རོགས་གནང་གསུངས་ཞུ་ཡ་ཡིན། ལགས་སོ། ད་ལྟ་དོན་རྣམ་ངེས་ཀྱི་ཚིག་དེ་འདི་རེད། ཐ་སྙད་ཚད་མ་གཉིས་མེད་ན་ཟེར་མཁན་དེ་ཐ་སྙད་ཚད་མ་ལ་གཉིས་མེད་པ་ཡིན་ན་དེ་ནི་ཁོ་མ་དག་ཚུ་རོལ་མཐོང་བ་གཅིག་པུ་ཆགས་འགྲོ་གི་རེད་བ་ལ། དེ་ནི་སྤྱིར་བཏང་གི་ཚད་མ་དེ་ཆགས་འགྲོ་གི་རེད། དེ་འདྲ་ཆགས་སོང་བ་ཡིན་དུས་དེ་ནི་འཕགས་པའི་བདག་འཛིན་ཚད་མ་དེ་སྤྱིར་བཏང་གི་ཚད་མ་ཆགས་ཡོང་དུས་སྐབས་སུ་ཁོ་དེ་ནི་མ་དག་པ་འདྲ་པོ་ཅིག་ཆགས་འགྲོ་གི་མེད་འགྲོ་ཟེར། ད་འདིའི་དགོངས་པ་དེ་ཡིན་ས་རེད་དྲན་གྱི་འདུག་རེད་བ་ལ། ག་རེ་ཟ། ཐ་སྙད་ཚད་མ་ལ་གཉིས་མེད་སོང་བ་ན། གཉིས་མེད་ན་གཅིག་གཅིག་པུ་ཆགས་འགྲོ་གི་རེད། གཉིས་མེད་སོང་བ་ཡིན་ན། གཉིས་མེད་ན། གཉིས་མེད་སོང་བ་ཡིན་ན། སྤྱིར་བཏང་ཐ་སྙད་ཚད་མ་ཡོད་དག་པའི་གཟིགས་པ་དེ་རྫུན་དུ་འགྱུར་གྱི་རེད་གསུངས། རེད་རེད་ལ་རེད། དེ་ག་རེ་བྱས་ནས་ཆགས་པ་གནད་དོན་ག་པར་ཐུག་པ་རེད། ད་བྱས་ཙང་ད་འདི་ཐ་སྙད་ཚད་མ་དེ་གཉིས་མེད་ན་མ་དག་ཚུ་རོལ་མཐོང་བ་ད་ང་རང་ཚོ་སྤྱིར་བཏང་གི་ཚད་མ་དེ་ཆགས་འགྲོ་གི་རེད། ད་སྤྱིར་བཏང་གི་ཚད་མ་ཟེར་མཁན་དེ་ད་ཁོ་འདི་རྫུན་ཡིན་པ་ཅིག་གསུང་གི་ཡོད་རེད་བ་ལ། རེད་བ་ལ། ད་བྱས་ཙང་ད་འདིའི་ཆ་ནས་དེ་གསུང་གི་མེད་འགྲོ། ད་འདི་རེད་ལ། དེ་ནི་གཉིས་པ་དེ་ག་རེ་རེད་བ། ད་ང་དཔེ་མི་སྲིད་མགྱོགས་པོ་བརྗེད་འགྲོ་གི་འདུག་དྲི་བ་གཉིས་པ་དེ་ད་ལྟ་འདི་རེད་ལ། ད་ལྟ་ཐ་སྙད་ཚད་མ་ཁོ་རང་ལ་འོག་མ་འོག་མ་ལ་ལྟོས་ནས་གོང་མ་གོང་མ་དེ་ནི་ཚད་མ་བཞག་གི་རེད་ཟེར་གསུང་གི་ཡོད་རེད་བ། འདི་ཡུལ་དང་ཡུལ་ཅན་གང་གི་ཐད་ནས་རེད་ཟེར་ན། འོག་མ་འོག་མ་ལ་ལྟོས་ནས་གོང་མ་གོང་མ། དཔེར་ན་ཡི་དྭགས་ཀྱིས་རྣག་ཁྲག་མཐོང་བ་ལ་ལྟོས་ནས་མི་ཡིས་ཆུ་མཐོང་བ་དེ་ཚད་མ་བཞག་དགོས་རེད། ད་ག་ནང་བཞིན་མི་ཡིས་ཆུ་མཐོང་བ་ལ་ལྟོས་ཏེ་དེ་རྣལ་འབྱོར་པ་དེ་ཚོ་ ཡུལ་ཅན་ཡིན་ས་རེད་དྲན་གྱི་འདུག་དེ་འདྲའི་བདུད་རྩི་འོ་ལྷ་ཡི་བདུད་རྩི་མཐོང་བ་དེ་ཨ་ནི་ཚད་མ་བཞག་དགོས་རེད། ལྷ་ཡི་བདུད་རྩི་མཐོང་བ་ལ་ཡ་ཡ་འགྲོ་དུས་མ་མ་གིས་མཐོང་བ་ཚད་མ་བཞག་དགོས་གསུངས་འདུག་བ་ལ། དེའི་ཚད་མ་བཞག་ཡ་དེ་ཡུལ་ཅན་ཁོ་རང་གི་སྟེང་ནས་ཁྱད་པར་སླེབས་སྡོད་ཀྱི་ཡོད་རེད་དང་ཡང་ན་ཡུལ་ཁོ་རང་གི་སྟེང་ནས་ཁྱད་པར་བཞག་དགོས་ཀྱི་ཡོད་རེད། ངའི་བསམ་ཚུལ་ལྟར་ན་འདི་ཡུལ་ཅན་ཡིན་ས་རེད་དྲན་གྱི་འདུག་ར། ཡུལ་ཅན་ཡིན་ས་རེད། ཡུལ་ཅན་དེ་ཇི་ལྟར་གྱིས་བདག་པ་ཡུལ་ཡང་དེ་ག་སེ་བདག་འགྲོ་གི་རེད་ཟེར། ད་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེའི་ནང་ལ་འདི་འདྲ་གསུངས་ཡོད་པ་འདྲ་པོ་ཅིག་ཚོར་སོང་། ཡུལ་ཅན་གྱི་སྟེང་ནས་རེད་བ་ལ། ལགས་སོ། ལགས་སོ། དེ་ནས་ད་གིན་ཐ་མ་དེ་ལ། ཐ་མ་དེ། དེ་ནས་སོ་སོར་ཞེན་པའི་ཞེན་ཆ་ཟེར་དེ་དགག་ད་ལས་ཐུན་མོང་མ་ཡིན་པའི་དགག་བྱ་ཡིན་གསུངས་ཡོད་རེད་བ་ལ། རིགས་པ་དང་ལམ་གྱི་གང་གི་དགག་བྱ་རེད། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གང་གི་སྟེང་ནས་ཐུན་མོང་མ་ཡིན་པའི་དགག་བྱ་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད། ད་འདི་ད་ངས་དམིགས་བསལ་བྱས་ནས་དེ་འདྲའི་ཞུ་ཡས་ཀྱི་མི་འདུག་ཡིན་ན་རིགས་པའི་དགག་བྱ་ཡིན་གྱི་རེད་དྲན་གྱི་འདུག་རིགས་པའི་དགག་བྱ་ཡིན་གྱི་རེད། གང་ཡིན་ཟེར་ན་ད་ལྟ་དེ་ཉིད་སོ་སོར་ཞེན་པའི་ཞེན་ཆ་ད་ཐ་མའི་མཐར་ཐུག་དེ་ད་ལྟ་ཐ་སྙད་རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས་ནས་ད་འདི་དོན་དམ་ལ་ད་བདེན་གྲུབ་ཀྱི་དགག་བྱ་སྒྲ་སྦྱར་བ་དེ་ཆགས་ཀྱི་ཡོད་རེད་བ། ད་འདི་དཔལ་ལྡན་ཟླ་བ་གྲགས་པ་གིས་ད་ཐལ་བ་རྣམ་པ་ཆེན་པོ་གསུམ་གྱི་སྒོ་ནས་ད་རིགས་པའི་སྒོ་ནས་དགག་འགྲོ་གི་འདུག་ད་ཕལ་ཆེར་རིགས་པའི་དགག་བྱ་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། ཨ་ནི་དྲི་བ་གཅིག་ལ་60་61་ནས་ལྟར། 61་གི་ནང་དབུ་མ་རྒྱན་འགྲེལ་ལས། རྣམ་གྲངས་པའི་དོན་དམ་མེད་ཀྱང་ཙམ་ལ་གནས་ནས་ཐ་སྙད་ཚད་མའི་རྙེད་དོན་གྱི་ཀུན་རྫོབ་མཚན་ཉིད་ཀྱིས་གྲུབ་པ་ནམ་ཡང་འགོག་མི་ནུས་ལ། ལགས་སོ། དེ་ད་ལྟ་རྣམ་གྲངས་པའི་དོན་དམ་མེད་ཀྱང་ཙམ་ལ་གནས་ནས་ཟེར་ཡ་ཡོད་རེད་བ། ལགས་སོ། ནས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་གཅིག་དང་དེ་ལ་གནས་ཚུལ་ཡོད་རེད་བ། ལགས་སོ། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གིས་ཀུན་རྫོབ་ཀྱི་མཚན་ཉིད་དེ་རྩ་ནས་འགོག་མ་རེད་པས་ལབ་རེད། རིགས་པ་དེ་གིས། ད་རྣམ་གྲངས་པའི་དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གིས་ཀུན་རྫོབ་མཚན་ཉིད་ཀྱིས་གྲུབ་པ་གཏན་ནས་ག་དུས་ཡིན་ན་བཀག་མ་རེད་ཟེར་བས། ད་གིན་ངས་ཕལ་ཆེར། ཐ་སྙད་ཚད་མའི་རྙེད་དོན་གྱི་ཀུན་རྫོབ་དེ་ག་དུས་ཡིན་ན་བཀག་མ་རེད་པ་རེད་པས། ལགས་སོ་ལགས། ད་ཕལ་ཆེར་བཀག་གི་ཡོད་ས་མ་རེད། ད་ཁོ་གི་བཀག་ས་ཁོ་རང་ཡུལ་ཁོ་རང་ད་དོན་དམ་ལ་སྒྲ་སྦྱར་ནས་འགྲོ་དགོས་རེད། ལགས་སོ། མ་བཀག་ན་རྣམ་གྲངས་པའི་དོན་དམ་མེད་ཀྱང་ཙམ་ལ་གནས་དུས་ནས་ཡོད་འཛིན་དེ་ཡང་བཀག་མ་རེད་པས། ཡོད་འཛིན་དེ་ཡང་ལ། མེད་ཀྱང་ཙམ་ལ་གནས་པའི་གི་ཁ་ཐུག་དེ་ལ་རེད་བ། ད་དེ་དུས་སྐབས་སུ་བཀག་གི་ཡོད་ཀྱི་རེད། བཀག་གི་ཡོད་རེད། རེད་རེད། ལགས་སོ། བཀག་གི་ཡོད་ན་དེ་བཀག་ཡ་གི་མིན་ག་ཚོད་ན་འཛིན་པ་དེ་ཡོད་འཛིན་དེ་རེད་བ། ཀུན་རྫོབ་ཐ་སྙད་ཚད་མའི་རྙེད་དོན་གྱི་ཀུན་རྫོབ་མ་རེད་པས། ལགས་སོ། ད་དེ་ཡིན་ས་མ་རེད་ལ། དེ་དུས་གནས་སྐབས་ན་ཁོ་དེ་ནི་སོ་སོར་ཤན་ཕྱེ་ཟེར་བ་རེད་བ། དེ་འདྲ་བའི་ཀུན་རྫོབ་དེ་འཛིན་པ་དེ་རྙེད་དོན་ཐ་སྙད་ཚད་མའི་རྙེད་དོན་གྱི་ཀུན་རྫོབ་མ་རེད་པས། ལ། དེ་འདྲ་བའི་འཛིན་པ་དེ་ཀུན་རྫོབ་བདེན་པ་རེད་བ། རེད་ལ་རེད། ཡང་དེ་ནི་ཐ་སྙད་ཚད་མའི་རྙེད་དོན་གྱི་ངོ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་རེད་བ། ལགས་སོ་ལགས་སོ། བྱས་ཙང་དེ་འདྲ་བའི་ཀུན་རྫོབ་དེ་བཀག་གི་རེད་མ་རེད། དེ་དུས་གནས་པའི་སྐབས་སུ་བཀག་གི་རེད། བཀག་གི་རེད་བ། ལགས་སོ། བཀག་གི་ཡོད་ན་སྣང་གྲགས་པའི་ལམ་ལ་མེད་ཀྱང་ད་ལ་བརྟེན་ནས་ཐ་སྙད་ཚད་མས་རྙེད་དོན་ཀུན་རྟོག་མཚན་ཉིད་དེ་ག་དུས་ནས་བཀག་གི་མ་རེད་ཟེར་དེ་ག་རེ་ཆགས་སོང་། ད་འདི། ག་རེ་ཟ། སྐབས་དེ་དུས་ཡིན་ས་མ་རེད་དྲན་གྱི་འདུག་ཐ་སྙད་ཚད་མའི་གི་ག་རེ་ཟ། རྗེས་ཐོབ་ཤན་འབྱེད་པའི་གི་སྐབས་སུ། རྗེས་ཐོབ་ཤན་འབྱེད་པའི་སྐབས་སུ་བདེན་གཉིས་སོ་སོར་ཤན་ཕྱེ་དགོས་ཀྱི་རེད་བ། ད་བདེན་གཉིས་སོ་སོར་ཤན་ཕྱེ་བའི་གི་སྐབས་སུ་ཁོ་རང་རྣམ་གྲངས་པའི་དོན་དམ་ལ། རྣམ་གྲངས་པའི་དོན་དམ་གཏན་ལ་འབེབས་བྱེད་ཀྱི་དོན་དཔྱོད་རིགས་པ་དེ་ཡོད་རེད་བ། ལགས་སོ། དེ་གི་ཡོད་རྟགས་བཀག་གི་རེད་བཀག་གི་མ་རེད། བཀག་གི་རེད། ལགས་སོ། བཀག་གི་རེད། ཡོད་རྟགས་འཛིན་པའི་འཛིན་པ་དེ་བཀག་གི་རེད་བཀག་གི་མ་རེད། འཛིན་པ་དེ་བཀག་གི་རེད། བཀག་གི་རེད་བ། ལགས་སོ། ལགས་སོ། དེ་ལྟར་ཡོད་རྟགས་འཛིན་པའི་འཛིན་པ་དེ་ཐ་སྙད་ཚད་མའི་རྙེད་དོན་ཀུན་རྫོབ་རེད་བ། ཐ་སྙད་ཚད་མའི་གི། རྙེད་དོན་ཀུན་རྫོབ་དེ་མ་རེད་བ། ལགས་སོ། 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 རེད། བྱས་ཙང་འདི་བཀག་གི་འདུག་བ། འདི་བཀག་གི་རེད། འདི་དོན་དམ་ལ་བཀག་གི་རེད་བ། ཡང་ནི་གཅིག་གི་རིགས་པ་དེ་མ་ཟིན་པའི་གི་དེ་སྒོམ་པའི་གི་བློ་གིས་ཡང་བཀག་གི་འདུག་བ། ལགས་སོ། བཀག་གི་རེད། བཀག་གི་འདུག་བ། ལགས་སོ། དེ་བཀག་གི་མ་རེད་ཟེར་ག་རེད། དེ་འདི་གནས་ནས་ཟེར་མཁན་འདི་ཁོ་ག་རེ་ཟ། སྐབས་ཁ་ཁ་བདེན་གཉིས་སོ་སོར་ཤན་ཕྱེ་དགོས་ཀྱི་རེད་བ། བདེན་གཉིས་སོ་སོར་ཤན་ཕྱེ་བའི་གི་ཁ་ཐུག་འདི་ལ་ཁོ་དོན་དམ་བདེན་པ་གཏན་ལ་ཕབ་པའི་གི་ཁ་ཐུག་འདི་ལ་ད་ཀུན་རྫོབ་བདེན་པ་འདི་ལ་ད་གིན་ངས་རྒན་ལགས་ཅིག་ལ་ཞུས་ཡོད་རེད་བ། ཀུན་རྫོབ་བདེན་པ་འདི་ལ་ཁོ་དཔྱད་ར་བྱེད་ཀྱི་མ་རེད་ཟེར། ད་ཁོ་གིས་ཇུས་གཏོགས་ཞེ་དྲག་བྱེད་ཀྱི་མ་རེད་ཟེར། ད་འདིའི་ཆ་ནས་དེ་གསུངས་པ་མི་འགྲོ། ད་འདི་དེ་སྐབས་དེ་དུས་ནས་ཁོ་རང་བཀག་གི་མ་རེད་ཟེར་མཁན་འདི་ནས་ད་ཡིན་གྱི་མ་རེད་དྲན་གྱི་འདུག་ལགས་སོ། དེ་ནས་ཡང་བསྐྱར་དྲི་བ་གཅིག་ལ། ད་ལྟ་དེ་གཞུང་སྤྱིའི་བཀའ་བསྟན་ནང་ལོགས་རེད་བ། ལགས་སོ། གཞུང་སྤྱིའི་བཀའ་བསྟན་ནང་ལོགས་ལ་དེ་ནས། ད་ལྟ་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ལ་མུ་བཞི་བཞག་པའི་སྐོར་དང་མུ་གསུམ་བཞག་པའི་སྐོར་གཉིས་ཡོད་རེད་བ། ལགས་སོ། ད་ལྟ་མུ་བཞི་བཞག་པའི་སྐབས་ཀྱི་ནི་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་མུ་བཞི་བཞག་ཡ་དེ་དབུ་མ་རང་རྒྱུད་པའི་ལུགས་ལ་ལུགས་བཤད་བསྡད་དགོས་ཡོད་རེད་པས། ཐལ་འགྱུར་བའི་ལུགས་ལ་སྐོར་ལ་བཤད་བསྡད་དགོས་ཡོད་རེད། ལགས་སོ། རྒན་ལགས་ད་འདི་དགོངས་འགལ་མེད་པ་ཅིག་ངས་རྩ་ནས་བརྗེད་མ་སོང་ཟེར་ཞུ་ཡིན། ལགས་སོ། ཐོག་མར་སློབ་དཔོན་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དྲི་བ་ཐུང་ཐུང་ཞིག་ཞུ་ཆོག་པ་བྱས། ཨ་ནི་དྲི་བ་དེ་ཡིག་ཕྲེང་113ནང་ལོགས་ལ་རྩོད་སྤོང་སྐབས་སུ་རེད། གསུམ་པ་རྩོད་སྤོང་སྐབས་ལ་ཨ་ནི་ཡིག་ཕྲེང་113ནས་116བར་དུ་ཨ་ནི་ག་རེ་གསུངས་བཞག་འདུག་ལབ་ན། ག་རེ་ལབ་རེད། དབུ་མ་རང་རྒྱུད་པ་མ་རེད། དབུ་མ་ཟླ་བ་གྲགས་པ་དེ་གི་དབུ་མ་པ་ཟླ་བ་གྲགས་པ་དེ་ཉིད་ཀྱི་ཐལ་ཆེན་གསུམ་དེ། རིགས་པའི་ཐལ་ཆེན་གསུམ་དེ་ཨ་ནི་དབུ་མ་ཐལ་འགྱུར་བ་ནང་ལ་འཇུག་རེད་ཟེར། ཨ་ནི་དབུ་མ་ཐལ་འགྱུར་བ་འཇུག་ཚུལ་རང་རྒྱུད་པ་ལ་འཇུག་རེད། འཇུག་ཚུལ་དེ་ག་འདྲས་རེད་ལབ་ན། རེད་འོང་། ཨ་ནི་དེ་རང་རྒྱུད་པ་ལ་འཇུག་རེད་གསུངས་པ། ཨ་ནི་རང་རྒྱུད་པ་ལ་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་འཇུག་རེད་དང་། ཨ་ནི་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་སའི་སྐབས་སུ་འཇུག་རེད་ཟེར། ཨ་ནི་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་ས་དེ་དེ་ཐལ་བ་དེ་འཇུག་གི་ཡོད་ན། ཨ་ནི་རྣམ་གྲངས་པའི་དོན་དམ་ནི་ཨ་ནི་རང་རྒྱུད་པའི་ཁོ་རང་གིས་ཀྱང་ཨ་ནི་ག་རེ་ལབ་རེད། དོན་དམ་མཐར་ཐུག་པའམ་དེ་ནས་མཉམ་གཞག་ཡེ་ཤེས་ཀྱི་མཉམ་གཞག་ཡེ་ཤེས་དང་མཐུན་པ་ཨ་ནི་གཏན་ལ་ཕབ་པར་བསྡད་དགོས་མ་རེད། ཨ་ནི་དེ་དེ་སྐབས་སུ་ག་རེ་བསྡད་དགོས་ལབ་ན་ཀུན་རྫོབ་ག་ས་རྣམ་གྲངས་པའི་དོན་དམ་དེ་ཉིད་ཀུན་རྫོབ་བདེན་པ་བསྡད་དགོས་རེད་ཟེར། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་པའི་སྐབས་སུ་འཇུག་གི་ཡོད་རེད་ལབ་སོང་ན། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་པ་སོགས་པོ་དེ་ཨ་ནི་རང་རྒྱུད་པ་ཁོ་རང་གི་གཞུང་དང་འགལ་འགྲོ་འདུག་ལབ་ནས་དེ་ཙམ་ཞུ་ཡིན། ལགས་སོ། ད་འདི་ཐལ་བ་ཆེན་པོ་གསུམ་དེ་རང་རྒྱུད་པ་ལ་ཕར་བཏང་ཡོང་དུས་སྐབས་སུ། རང་རྒྱུད་པའི་གི་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་ཕོག་གི་ཡོད་རེད་དམ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ། ཕལ་ཆེར་རྣམ་གྲངས་པ་ཡིན་ཟེར་དྲན་གྱི་འདུག་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་ཡིན་ཟེར་དྲན་གྱི་འདུག་འདི་ཐལ་ཆེན་གསུམ་འདི་རང་རྒྱུད་པ་གི་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་འཕེན་གྱི་རེད་དང་། རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་འཕེན་གྱི་རེད་ཟེར། ཐོག་མ་ཟླ་བ་གྲགས་པ་དེ་གིས། ལགས་སོ། འདི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ། རྣམ་གྲངས་པའི་དོན་དམ་གཏན་ལ་འབེབས་པའི་སྐབས་སུ་ཡིན་ན་ཁོང་གིས་ཀྱང་ག་རེ་ལབ་ན། ཨ་ནི་འཕགས་པའི་རྗེས་ཐོབ་དང་མཐུན་པར་གཏན་ལ་འབེབས་རུང་མ་གཞི་འཕགས་པའི་མཉམ་གཞག་ཡེ་ཤེས་དང་མཐུན་པར་གཏན་ལ་འབེབས་ཀྱི་མི་འདུག་དེའི་སྐབས་སུ་ག་རེ་བསྡད་ཡོད་ལབ་ན་ཁོང་རང་དེ་ཡང་རྣམ་གྲངས་པའི་དོན་དམ་དེ་ཀུན་རྫོབ་བདེན་པ་བསྡད་ཀྱི་འདུག་དེའི་སྐབས་སུ་ཐལ་བ་འཇུག་གི་མི་འདུག་རྣམ་གྲངས་པའི་དོན་དམ་བདེན་པ་ད། སྤྱིར་བཏང་ད་འདིའི་གནས་སྐབས་སུ་ད་བརྒྱ་ཆ་100་ག་རེ་ཟ། ཁོང་གིས་ཕ་ཁོང་གཉིས་ད་ཐལ་ལྡོག་གི་གནས་སྐབས་སུ་རྩོད་པ་རྩོད་ཡོང་དུས་སྐབས་སུ། ཁྱེད་དབུ་མ་པ་ད་དབུ་མ་པ་ཡིན་ན་རྟོག་གེ་ད་ག་རེ་ཟ་རྟོག་གེ་བ་ཡིན་ཆོག་གི་མ་རེད་ཟེར་དེ་འདྲ་འདྲ་པོ་ཅིག་གསུངས་ཡོད་རེད་ལ། ད་དབུ་མ་པ་ཡིན་ན་རྟོག་གེ་བ་ཡིན་ཆོག་གི་མ་རེད་ཟེར། ད་དེ་དེ་ཡིན་དུས་སྐབས་སུ་ད་འདི་ཁྱེད་དབུ་མ་པ་ཡིན་བཞིན་དུ་ད་འདི་འདྲའི་ཁས་ལེན་ཅན་གྱི་ད་དོན་དམ་བདེན་པ་ཅིག་གཏན་ལ་ཕབ་སོང་བ་ཡིན་ན་འདི་ལ་སྐྱོན་འདི་འདྲ་འདྲ་པོ་ཅིག་ཡོད་རེད་ཟེར། ད་ཐལ་བ་ཆེན་པོ་གསུམ་དེ་འདིའི་སྐབས་ལ་འཇུག་གི་ཡོད་ས་རེད་དྲན་གྱི་འདུག་སྤྱིར་བཏང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་ཁ་ཐུག་འདི་ལ་ད་ཁོ་གིས་ད་འདི་སྐྱོན་འདི་ཕལ་ཆེར་བཏང་གི་མེད་པའི་གི་བཟོ་འདྲ་པོ་ཅིག་ད་ང་རང་གིས་འདི་འདྲ་འདྲ་པོ་ཅིག་གོ་ལེན་གྱི་འདུག་ཟེར་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ལྟ་ཐ་སྙད་ཚད་གྲུབ་ཞེས་པའི་སྐབས་སུ་རོ་ལ། དེ་ཡིན་དུས་ད་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ་གཉིས་ཁྱད་པར་བཞག་ཡོང་དུས་ལ། དབུ་མ་རང་རྒྱུད་པ་གིས་ད་དབུ་མ་ཐལ་འགྱུར་པ་གིས་དེ་མ་བརྟགས་མ་དཔྱད་ངོ་ལ་སྣང་ཙམ་ཅིག་ལ་ད་བཞག་འདུག་བ་ལ། དེ་ནས་དབུ་མ་རང་རྒྱུད་པ་གིས་དེ་ད་བརྟགས་ཤིང་དཔྱད་ནས་བཞག་ཡོད་རེད་ལབ་དུས་ང་རང་ཚོ་གི་ཐ་སྙད་ཚད་གྲུབ་དེ་ད་ནམ་ག་དུས་ཡིན་ན་ཡང་ད་ཐལ་བ་གསུམ་དེ་ཡང་ད་ཐ་སྙད་ཚད་གྲུབ་སྐབས་སུ་ལ་འཇུག་གི་ཡོད་རེད་དེ། བདེན་གཉིས་སོ་སོར་འབྱེད་པའི་ཞེན་ཆ་ནང་ནས་ད་དོན་དམ་དུ་མེད་ཞེས་པ་དང་ཀུན་རྫོབ་ཏུ་ཡོད་ཞེས་པ་གཉིས་ཀྱིས་ད་བདེན་གཉིས་སོ་སོར་འབྱེད་པའི་ཞེན་ཆ་དེ་ལ་ད་ཐལ་བ་དེ་འབབ་ཀྱི་ཡོད་རེད་ཟེར། ད་ཁྱོད་རང་དམ་བཅའ་ཡང་དེ་བཞག་བཞག་འདུག་སློབ་དཔོན་གྱིས། དེ་ཡིན་དུས་ད་བརྟགས་ཤིང་དཔྱད་ལབ་དུས་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ནས་ད་མ་ཁེགས་པའི་ཆོས་ཅིག་ཡོད་རེད་པས། འོ་དེ་ཞུ་གི་ཡོད་ལ། ལགས་སོ། དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ན་མ་ཁེགས་པའི་ཆོས་ཅིག་མེད་ཟེར་ལ། འོ་མེད་སོང་བ་ཡིན་ན་ད་སྐབས་དེར་གྱི་དབུ་མ་རང་རྒྱུད་པ་གིས་ཡང་བརྟགས་ཤིང་དཔྱད་པའི་སྐབས་སུ་ལ་ད་ཐ་སྙད་ཚད་གྲུབ་དེ་དེ་ནི་མེད་པ་རེད་པས། ཁོང་གིས་བརྟགས་ཤིང་དཔྱད་ན་ཡོད་མ་རེད། དེ་ཡིན་ན་བརྟགས་ཤིང་དཔྱད་ཀྱི་མ་རེད་བ་ལ་ཁོང་གིས། ཨ་ལས་ད་བརྟགས་ཤིང་མ་དཔྱད་སོང་བ་ཡིན་ན་ཁྱེད་རང་གིས་ད་ལྟ་དེ་བཞག་འདུག་བ་ལ། དབུ་མ་རང་རྒྱུད་པ་དེ་མ་བརྟགས་མ་དཔྱད་སྔོན་ལ་བཞག་པ་རེད། དབུ་མ་ཐལ་འགྱུར་པ་དེ་མ་བརྟགས་མ་དཔྱད་སྔོན་ལ་སྣང་ཙམ་དེ་བཞག་ཡོང་དུས་ཐ་སྙད་ཚད་གྲུབ་འདོད་ཀྱང་ཐལ་བ་གསུམ་དེ་འབབ་ཀྱི་མ་རེད་ཟེར་རོ་ལ། དེ་ནས་དབུ་མ་རང་རྒྱུད་པ་དེ་གིས་བརྟགས་ཤིང་དཔྱད་ནས་ད་ཐ་སྙད་ཚད་གྲུབ་བཞག་པ་ཡིན་པ་སོང་ཙང་ད་ཐལ་བ་གསུམ་དེ་འཇུག་གི་རེད་ཟེར། ད་ག་རང་ད་ཁྱེད་རང་དེ་གསུངས་བཞག་འདུག་བ་ལ། ལ། འོ་དེ་ད་བརྟགས་ཤིང་དཔྱད་ཚུལ་དེ་ག་འདྲས་རེད་ཟེར། ང་ཚོ་གིས་ད་དཔྱད་ཀྱང་མ་ཁེགས་པ་ཟེར་ཡང་ད་སྐབས་རེ་ལ་དབུ་མ་གི་ནང་ལ་བརྟགས་ཤིང་དཔྱད་ཀྱང་མ་ཁེགས་པ་ཞེས་སླེབས་ཡོད་རེད་བ་ལ། ད་དེ་བརྟགས་ཤིང་དཔྱད་ཀྱང་མ་ཁེགས་པ་ཞེས་པའི་བརྟགས་ཤིང་དཔྱད་ཚུལ་དེ་ག་འདྲས་ཡིན་ན། དེ་ནས་དབུ་མ་ཐལ་འགྱུར་པ་གིས་བརྟགས་ཤིང་དཔྱད་ཀྱང་བརྟགས་ཤིང་དཔྱད་པའི་སྐབས་སུ་ལ་ཆོས་ཐམས་ཅད་རང་བཞིན་མ་གྲུབ་པར་སྒྲུབ་ཚུལ་གཅིག་དང་། དབུ་མ་རང་རྒྱུད་པའི་བརྟགས་ཤིང་དཔྱད་ཀྱང་མ་ཁེགས་ཚུལ་དེ་ཐ་སྙད་ཚད་གྲུབ་དེ་ག་འདྲས་ཡིན་ན་དེ་ཅིག་གསལ་བཤད་བྱེད་རོགས་གནང་། བརྟགས་ཤིང་དཔྱད་ཀྱང་མི་ཁེགས་པ་རེད་བ་ལ། དབུ་མ་རང་རྒྱུད་པའི་གིས་བརྟགས་ཤིང་དཔྱད་ཀྱང་ཀུན་རྫོབ་དེ་དག་ཐམས་ཅད་མ་ཁེགས་པ། མ་རེད་ད་ལ། བརྟགས་ཤིང་དཔྱད་ན་ཆོས་ཐམས་ཅད་ད་མ་ཁེགས་པའི་ཅིག་ཡོད་མ་རེད་བ་ལ། འོ་དེ་ད་དེ་བརྟགས་ཤིང་དཔྱད་དང་མི་དཔྱད་ཅེས་པའི་བརྟགས་ཤིང་དཔྱད་པའི་གི་རིགས་པ་དེ་ད་དོན་དཔྱོད་རིགས་པ་བཞག་གི་རེད། ཡང་ན་ཐ་སྙད་ཀྱི་རིགས་པ་དེ་བཞག་གི་ཡོད་རེད། ཨ་ལས་ལགས་སོ། ད་འདི་བརྟགས་ཤིང་དཔྱད་པ་ཟེར་མཁན་དེ་དོན་དཔྱོད་རིགས་པ་རང་བཞག་དགོས་ཀྱི་རེད། ད་དེ་ཡིན་ས་རེད་ལ། དོན་དཔྱོད་རིགས་པ་རང་། འོ་ལགས་སོ། ལགས་སོ། དགོངས་འགལ་མེད་པ་བྱེད། སྐར་མ་5་ཞིག་འདུག་ཡིན་ནའི་ད་སྔོན་ཚོད་ཞེས་བཞག་ཡིན། ཡང་གོ། སྐར་མ་ཁ་6་པ་ཏག་ཏག་ཚར་ཞེས་ང་ཏོག་ཙམ་བཤད་སྙིང་བྲོ་གི་འདུག་རྣམ་པ་ཚང་མ་དགོངས་པ་མ་ཚོམ་ད། ཁོ་རང་གང་བསྡད་བྱས་ནས་དུས་ཚོད་དེ་ཏག་ཏག་མ་བྱས་ཁོ་རང་བེད་སྤྱོད་གཏོང་གི་འདུག་མ་སོང་མ་གཏོགས། ཨོ་ད་ད་ལྟ་ཁོ་རང་གི་དམ་བཅའ་དེ་མཚན་དེ་ལ་ཕ་གི་དབུ་མའི་ལུགས་ཀྱི་དེ་ནི་ག་རེ་ཟེར། ཐ་སྙད་ཚད་གྲུབ་ཟེར་གྱི་ཅིག་འདུག་ད་སྤྱིར་བཏང་འདི་ད་ལྟ་དྲི་བ་དྲི་མཁན་མང་པོ་ཞིག་གིས་འདིའི་དོན་དག་དེ་མ་ཤེས་བཟོ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་གཅིག་ང་ཚོ་གི་རྣམ་འགྲེལ་དེ་ཚོ་བཤད་པ་དང་ཡུལ་འཛིན་སྟངས་གཅིག་དང་ཚད་མ་ག་འདྲས་ཞིག་བསླུ་མི་བསླུ་སྐད་ཆ་གཅིག་མ་རེད། འདི་ཐ་སྙད་ཅིག་རེད། འདི་ཐ་སྙད་དེ་ད་བསྟན་པ་ཕྱི་དར་སྐབས་ནས་བྱུང་རྒྱུ་ཞིག་རེད། ད་དེ་རིང་སྤྱིར་བཏང་ང་ཚོ་སྔ་དར་གྱི་དུས་རབས་10་པ་ཡན་ཆད་ཀྱི་བྱུང་བཞག་རྒྱུར་གྱི་རྗེས་འཇུག་དེ་རེད་བ་ང་རང་ཚོ། དེས་ན་ད་ད་ལྟ་འདིའི་ཐ་སྙད་དེ་དུས་རབས་14་ནང་བྱུང་རྒྱུར་གྱི་ཐ་སྙད་ཅིག་རེད། ཁོང་རང་གིས་བྲིས་འདུག་བ། འདི་ན་ཀུན་མཁྱེན་ཙོང་ཁ་པ་ཟེར་དུས་དེ་ན་ཡོང་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་དེ་ཅིག་གནད་འགག་ལ་ཅིག་ག་རེ་ཟེར་ད། སྔ་འགྱུར་བའི་ག་ཟེར་ད། སྔ་འགྱུར་བ་ཟེར་གྱི་འདུག་བ་དེ། ད་སྔ་འགྱུར་དེ་སུ་རེད་འདུག་ང་ཚོ་བདག་པོ་རྒྱག་དགོས་ཀྱི་རེད། ས་སྐྱ་གོང་མ་རྣམས་ང་ཚོ་བདག་པོ་རྒྱབ་ལ་ནི་ཁོང་ཚོ་གིས། ས་སྐྱ་ལ་ང་ཚོ་མཁན་སློབ་ཆོས་གསུམ་བདག་པོ་རྒྱག་རོགས་ལ་ཁོང་ཚོ་ཨོང་ཟེར་གྱི་རེད་གོ། ང་ཚོ་གོང་མ་རྣམས་ང་ཡོད་ཟེར་གྱི་རེད། ངས་ཟེར་རྐྱང་བསམ་གྱི་རེད། དགེ་ལྡན་པའི་རྒན་དེ་གསུང་གི་རེད། དེ་རྒྱུ་མཚན་ཅིག་བྱས་ནས་ང་རང་ཚོ་ཕྱོགས་གཅིག་ནས་ང་ཚོ་དཔེ་མི་སྲིད་མཐོན་པོ་ཤེས་དགོས་རེད་དེ། ཕྱོགས་གཅིག་ནས་ཐ་སྙད་ཆུང་ཆུང་བྱས་ང་ཚོ་ལྷག་བསྡད་ཀྱི་འདུག་བ། ད་ཡང་ང་ཤེས་ཀྱི་འདུག་ཁྱོད་ཚོ་ཤེས་ཀྱི་མི་འདུག་ཟེར་གྱི་ཡོད་མ་རེད། ད་འདི་དགེ་བའི་བཤེས་གཉེན་ཏག་ཏག་བཞུགས་ཡོད། ང་ཡིན་ཟེར་མཁན་རྐྱང་རྐྱང་བཞུགས་ཡོད། རྩེད་མོ་ཞུ་ཡིན། འོ་ད་དེ་ཡིན་དུས་དེ་ནས་ཐ་སྙད་ཚད་གྲུབ་ཐ་སྙད་ཚད་གྲུབ་ཐ་སྙད་ཚད་གྲུབ་ཟེར་གྱི་ཡོད་རེད་བ། ད་དེ་གས་དེ་མཁན་པོ་གིས་གསུངས་སོང་། དུས་ཚོད་གནང་སྤྲད་བཞིན། འོ་དེ་བདེན་པ་རེད། ད་འདིའི་སྒང་ལ་དགེ་འདུན་ཆོས་འཕེལ་གྱིས་ཤུགས་ཞེ་དྲག་བརྒྱབ་ཡོད་རེད། དེ་དངོས་གནས་ཤུགས་རྒྱབ་རྒྱུ་དེ་བདེན་པ་བདེན་རྐྱང་རེད། 100%། ཨིན་ཇི་སྐད་མ་བཟོ་ན་100%སུ་པར་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་ད་ལྟ་ཁོང་གིས་དྲངས་བཞག་ག་རེ་ཟེར། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་ཟེར་ཞིང་། ད་དེ་ག་བ་ནས་བྱུང་རེད་ཟེར་ན། ད་དེ་ཞིབ་འཇུག་གནང་མཁན་ཚོ་གིས་ཧ་གོ་གི་རེད། ད་དེ་གཙོ་བོ་དེ་དུས་རབས་13་དེ་ཚོ་ནས་འགོ་བཙུགས་ཡོང་རེད་ད། ད་དེ་གི་དེ་ནས་དེབ་མང་པོ་ལུང་པ་དགུ་བརྩེགས་ཡས་དེ་རིང་ང་རང་ཚོ་སྤྱི་ཚོགས་ནང་དེབ་འབུམ་ཕྲག་མང་པོ་འདུག་ད་འབུམ་ལབ་ན་ང་དེ་ཚོ་ཧར་གོང་ཆེན་པོ་ཆགས་ཡོད་ས་རེད། ཕྱི་ད་ང་ཚོ་གི་དེབ་མང་པོ་བརྩེགས་ཡས་དེ་ག་དུས་བྱུང་ཟེར་ན་འོ་དེ་ལས་བྱུང་སོང་བ་རེད། ད་ཐ་སྙད་ཚད་གྲུབ་ལས་འཕྲོས་ནས་དེབ་300། དེབ་300ཚང་གི་མ་རེད། ཐ་སྙད་ཚད་གྲུབ་ཧ་མ་གོ་ནི། ཁོའི་ཐ་སྙད་ཚད་གྲུབ་ཡིན། ངའི་ཐ་སྙད་ཚད་གྲུབ་ཡིན་ཟེར་བ། དེ་ཡིན་དུས་ང་རང་ཚོ་ད་འཇམ་མགོན་བླ་མ་མི་ཕམ་ཚང་གིས་ཕ་གི་ངེས་ཤེས་སྒྲོན་མེ་ནས་ཅིག་གསུངས་ཡོད་རེད་བ། དགེ་འདུན་ལྟ་བ་མི་འགག་ཟེར་ཟེར་དེ་ནས་མར་འགྲེལ་བཤད་རྒྱག་ཡོང་དུས་དེ་ནས་ད་བུམ་པ་བུམ་པས་མི་སྟོང་། བུམ་པ་བདེན་གྲུབ་ཀྱིས་སྟོང་ཟེར་དེ་གནད་འགག་དེ་ལ་ཐུག་བསྡད་པ། ད་འདི་ཚད་གྲུབ་ཟེར་གི་དེ་ལས། ད་དགེ་ལྡན་པའི་གིས་གསུང་གི་ཡོད་ན་ད་ངས་དགེ་ལྡན་གཞུང་དང་ཞིག་ལྟ་མ་མྱོང་སྟེ། ང་རང་ཚོ་ད་ལྟ་ནམ་རྒྱུན་བཤད་སྒྲོས་ཤིག་བཤད་བྱས་པ་ཡིན་ན་ཁོང་རྣམ་པ་གིས་ད་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད་བ། ཡ་ཟླ་བ་གྲགས་པ་གི་ལུགས་སྲོལ་ཡིན་ཟེར། ད་ང་ཚོ་གངས་ཅན་ལྗོངས་ནས་ཅིག་ཟླ་བ་གྲགས་པ་ནང་བཞིན་མེད་ཟེར། ད་ཅིག་ད་གྲགས་པ་རྣམ་གསུམ་ཟེར་བཤད་ཀྱི་ཡོད་བ། འཇུག་པ་བསྒྱུར་མཁན་དེ་ནས་པ་ཚབ་ཉི་མ་གྲགས། རྩོམ་མཁན་ཟླ་བ་གྲགས་པ། དེ་ནས་འགྲེལ་པ་མཛད་པ་པོ་རྗེ་བཙུན་ཙོང་ཁ་པ་བློ་བཟང་གྲགས་པ། གྲགས་པ་རྣམ་གསུམ་མེད་ན་བོད་ལ་མུན་པ་ཆགས་རེད་ཟེར་ཅིག་ཁ་རྒྱུན་ཅིག་ཡོད་རེད། དེ་ངས་ཧར་གོང་གི་མ་རེད་ད། འོ་དེ་བྱེད་དུས་ད་ཐ་སྙད་ཚད་གྲུབ་ཟེར་དུས། ཡང་སྙིང་ཐ་སྙད་ཚད་གྲུབ་ཟེར་དུས་ག་རེ་ཟེར་ན། ཐ་སྙད་ཀྱི་ཆོས་དེ་དོན་དཔྱོད་ཚད་མས་བཀག་ན་བུམ་པ་སྟོང་པ་ཆགས་ན་བླ་མ་ཚོ་དབང་བསྐུར་ཡས་རག་ས་མ་རེད། ད་ང་རང་ཚོ་དབང་མང་པོ་བསྐུར་དགོས་ར་ཡ། ང་ཚོ་ལ་མཚན་དཔེ་བྱ་རྒྱུ་ཡོད་རྒྱུ་ནི་བུམ་པ་དང་ཀ་བ་དང་རི་བོང་རྭ་དེ་ཚོ་རེད། རེད་ཡ། ང་ཚོ་ནམ་རྒྱུན་ཀ་བ་ཆོས་ཅན། བུམ་པ་ཆོས་ཅན། རི་བོང་རྭ་ཆོས་ཅན་མ་གཏོགས་སུ་ཡང་ཡ་གི་གློག་དེ་ཚོ་ཆོས་ཅན་ཟེར་ཞེ་དྲག་ལབ་ཀྱི་མེད་བ། འོ་དེ་བཞིན་དུ་ད་ཡིན་ན་ག་འདྲས་ལབ་དགོས་ཟེར་ན། དེ་ནི་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་ཟེར་དབུ་མའི་གཞུང་ཐམས་ཅད་ནི་གསུང་གི་ཡོད་རེད་བ། དེ་སྐྱེ་བ་མེད་ཟེར་ཡོང་དུས་བུམ་པའི་སྟེང་དུ་བདེན་གྲུབ་ཀྱིས་དེ་ནས་སྟོང་བཞག་རེད་མ་གཞི། བུམ་པ་ཁོ་རང་ཚང་སྟོང་གི་མ་རེད། བུམ་པ་ཁོ་རང་སྟོང་སོང་ན་དེ་ནི་ཆད་མཐའ་ཆགས་ནས་དེ་ནི་ད་ནི་ང་རང་ཚོ་བུམ་པ་མེད་ནས་བླ་མ་ཚོ་དབང་བསྐུར་ཡ་རག་གི་མ་རེད་ལ། དེ་ནི་ཀ་བ་མེད་སོང་ན་བླ་མ་ཚོ་ལྷ་ཁང་ནང་ལ་ཚོགས་པ་ཚོགས་ཡ་ཁྲི་སྒང་བཞུགས་ཡ་རག་གི་མ་རེད་ཟེར་ཞིང་། ད་ཁོབ་ཏུ་རེད་ད་འདི། ཁྱོད་ཚོ་ཚད་གྲུབ་ཟེར་ཏེ་ཐ་སྙད་ཚད་གྲུབ་ཟེར་ཏེ་གོ་བ་མ་ལེན་ན་དེ་རེད། གཞན་ཐ་སྙད་ཚད་གྲུབ་ཟེར་ཡ་ཅིག་གཟིགས་པོ་ཞིག་ཞིག་ཡོད་མ་རེད། དེབ་བྲིས་ན་དེ་རང་རེད། ད་ཡིན་ན་དེ་ནས་ད་ངས་ཤེས་དགོས་ར། ད་དེ་ཐ་སྙད་ཚད་གྲུབ་འདོད་དང་མི་འདོད་ཟེར། ཐ་སྙད་ཚད་གྲུབ་འདོད་ལ་བློ་མ་བདེ། ཐ་སྙད་ཚད་གྲུབ་ལ་བློ་མ་བདེ། ཐ་སྙད་ཚད་གྲུབ་མེད་ལ་བློ་མ་བདེ་ཟེར་ལུས་འོག་དགེ་འདུན་ཆོས་འཕེལ་ནང་ཁོང་གིས་བྲིས་འདུག་བ། དེ་ཚོས་དམ་བཅའ་པའི་དགེ་འདུན་ཆོས་འཕེལ་གྱི་ཚིག་ནུར་ནུར་ཅིག་བྲིས་འདུག་བ། དེ་བདེན་པ་བདེན་རྐྱང་རེད། དབུ་མའི་གི་ལྟ་བ་ཟེར་དེ་ཆོས་ཐམས་ཅད་སྐྱེ་མེད་རེད། རྟེན་འབྲེལ་རེད། དོན་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་ན་ཐ་སྙད་དུ་རང་བཞིན་མ་གྲུབ་པའི་དེ་ནས་རྣམ་ཤེས་ཡོད་རེད། དགེ་བ་ཡོད་རེད། སྡིག་པ་ཡོད་རེད། ཐ་སྙད་ཚད་གྲུབ་ཟེར་དེ་ཤེས་བྱ་ལ་གཞི་མ་གྲུབ་ཟེར་ན་འགྲིག་གི་རེད། ཡིན་ནའི་ཐ་སྙད་ཚད་གྲུབ་ཡོད། ཐ་སྙད་ཚད་གྲུབ་ལ་ཡང་མི་འདྲ། ཐ་སྙད་ཚད་གྲུབ་ཞེས་པའི་ཐ་སྙད་འདྲ་ཡང་བཞག་སྟངས་མི་འདྲ། ཁ་ཅིག་གིས་ད་ལྟ་དེའི་ནང་ན་སྔ་དགོང་འདྲ་བའི་ད་ལྟ་གི་དམ་བཅའ་གི་སྔ་དགོང་འདྲ་བའི་གི་ཐ་སྙད་ཚད་གྲུབ་ཟེར་གི་དེ་ཚོ་ཉེན་ཁ་ཚ་བོ་གི་ཐ་གྲུབ་ཚད་གྲུབ་རེད། སྤྱིར་ང་ཚོ་གི་བླ་མ་མི་ཕམ་ཚང་གིས་དབུ་མ་རྒྱན་གྱི་ནང་ནས་ཐ་སྙད་ཚད་གྲུབ་བཞག་ན་འགྲིག་གི་རེད་གསུངས་བཞག་རེད། ཡིན་ན་དེ་ཐ་སྙད་ཚད་གྲུབ་ཟེར་དེ་ང་ཚོ་དེ་ནས་རང་བཞིན་མ་གྲུབ་ཙམ་ལ་དེ་ཐ་སྙད་དུ་རྣམ་གཞག་བྱས་ཙམ་ཅིག་ཤར་མ་གཏོགས་ཨེ་ནི་བུམ་པ་ཙམ་སྟོང་གི་མ་རེད། རྡོ་ནང་བཞིན་རེད། ད་རྡོ་ཡང་སྟོང་གི་རོ་མ་གཞི། ད་རྡོ་དེ་ཡང་ནི་སྟོང་རྒྱུ་ཡོད་མ་རེད། ཨེ་ནི་བུམ་པའི་སྟེང་དུ་ག་སྟོང་རེད་ཟེར། བུམ་པའི་སྟེང་དུ་བདེན་གྲུབ་ཀྱིས་སྟོང་རེད། འོ་ད་དེ་ཐ་སྙད་ཚད་གྲུབ་ཟེར་དེ་དེ་ཡིན་ད་སང་ཉིན་ནི། རྒྱུ་མཚན་འདི་བྱས་ཏེ་དེ་ང་རང་ཚོ་མཁན་སློབ་ཆོས་གསུམ་གྱི་རྗེས་འཇུག་གིས་ཐ་སྙད་ཚད་གྲུབ་འདོད་ཀྱི་རེད་དང་འདོད་ཀྱི་མ་རེད་ཟེར་ན་དེ་འདོད་ཀྱི་མ་རེད་ཟེར་གྱི་རེད་ད། སྤྱིར་གྱི་དེ་ནི་ང་རང་ཚོ་དབུ་མ་དེ་ཐ་སྙད་ཚད་གྲུབ་ཟེར་གྱི་དེ་ཡང་ཐ་སྙད་ཅིག་བྱུང་བར་དུས་རབས་12ནང་བྱུང་། 13་12བྱུང་རེད་ལབ་སོང་ང་། སྤྱིར་བཏང་གི་དབུ་མའི་གཞུང་དེ་སྔ་འགྱུར་ག་ནས་བསྒྱུར་ཡོད་རེད། དབུ་མ་ཐམས་ཅད་བསྒྱུར་ཡོད་རེད། ད་འཇུག་པ་གཅིག་པུ་ཞིག་བསྒྱུར་ཡོད་མ་གཞི་མ་གཏོགས་གཞན་རྩ་ཤེ་རིགས་ཚོགས་ལ་སོགས་པ་དང་དེ་ནས་ཅིག་རང་རྒྱུད་ད་རང་རྒྱུད་ཟེར་གྱི་དེ་ཡང་དེ་ནི་སྔ་དར་ག་ན་རང་རྒྱུད་བཤད་ཡོད་མ་རེད། རང་རྒྱུད་བཟོ་མཁན་ཡང་ཁོ་རང་ཚོ་རེད་པ་ད། དེ་བསྒྱུར་ཡོད་རེད། དེ་བྱེད་དུས་དེ་ནས་དབུ་མའི་གཞུང་ཁོ་རང་ནི་ཅིག་ཐ་སྙད་ཚད་གྲུབ་དང་ཧེ་གྲུབ་ཟེར་བྱ་གང་ཡོད་མ་རེད། དཔེ་བཞག་ན་དབུ་མ་རྒྱན་ནང་ང་རང་ག་རེ་གསུངས་ཡོད་རེད། དོན་གཅིག་དང་དུ་མ་བྲལ་བའི་ཟེར་དོན་དངོས་པོའི་གནས་ཚུལ་ལ་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་ཀྱང་ཐ་སྙད་དུ་དེ་ནི་སྣང་བ་འགོག་གི་མ་རེད་ཟེར། ག་རེ་ཟེར་ན་དེ་ནི་ག་རེ་ཟེར། བདག་ནི་སྣང་བས་འགོག་བྱེད་དེ། དངོས་པོ་འགོག་པར་མི་བྱེད་དེ། དེ་བར་གནས་ནས་གྲུབ་དང་འདྲ། བསྒྲུབ་བྱ་བཞག་པ་འཁྲུལ་བ་མེད། ཆོས་ཆོས་ཅན་དང་རྩོད་ཡས་དང་དེ་ནས་ཅིག་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་བཀག་གི་མེད་ཟེར་ཤག་རེད་ད། དེ་ཨ་ཙརྱ་ཞི་བ་འཚོ་ཤཱནྟི་དེ་བའི་གི་གསུང་རེད། དེ་མ་གཞི་དེ་ནི་ཨ་ཙརྱ་ཨཱརྱ་དེ་བ་གའི་གསུང་ཡོད་རེད། ཇི་ལྟར་སྣང་ཉིད་འགོག་མིན་ཏེ། རྟེན་ཅིང་འབྲེལ་པར་འབྱུང་བའི་ཕྱིར། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོགས་བྱ་དགག་བྱ་ཡིན་ཟེར་གྱི་འདུག་བ། དེ་ང་རང་ཚོ་བདེན་འཛིན་ལྡོག་ཡའི་ཆེད་དུ་ཆོས་ཐམས་ཅད་བདེན་མེད་ཡིན་ཟེར་མ་གཏོགས་དེ་ནི་བུམ་པ་ཁོ་རང་བདེན་མེད་ཅན་གཅོག་དགོས་ཡ་ཡོད་མ་རེད། དེ་ཁ་ཤས་ཅིག་གི་བསམ་བློ་དེ་ཁུར་དགོས། སྟོང་པ་རེད་ད་ནི་བུམ་པ་ཁོ་རང་མེད་ཅེས་གཅོག་པ་བྱས་ནས་དེ་དབང་གནང་ས་ཡ་རག་གི་མ་རེད་ཟེར་ནས་དེ་ཐ་སྙད་ཚད་གྲུབ་ཟེར་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨུ་ཚུགས་བརྒྱབ་ཡོང་རེད། འོ་དེ་བྱེད་དུས་དེ་ནི་ད་དེ་ཡང་ང་རང་གི་ལྟ་བ་ཡིན་ད། ཡང་ངས་ཅིག་དེ་ཡིན་ཟེར་གྱི་ཡོད་མ་ད་ང་རང་གི་ལྟ་ཚུལ་དེ་ཡིན། ཁྱེད་རང་ཚོ་ག་རེ་ལབ་ན་ལབ། ངས་ཐ་སྙད་ཚད་གྲུབ་ཟེར་གྱི་དེ་ག་རེ་ཟེར་ན་དེ་ནི་ཐ་སྙད་ཚད་གྲུབ་ཟེར་གྱི་དེ་དགེ་འདུན་ཆོས་འཕེལ་གྱི་ཐ་སྙད་ཚད་གྲུབ་དང་ངའི་ཐ་སྙད་ཚད་གྲུབ་གཉིས་དེ་སྤུན་ཀྱག་རེད། བློ་བདེ་བོ་མི་འདུག་ང་ཡང་བློ་བདེ་བོ་མི་འདུག་ཁོ་ཡང་བློ་བདེ་བོ་མི་འདུག་ང་ཡང་བློ་བདེ་བོ་མི་འདུག་ག་རེ་ཟེར་ན། སངས་རྒྱས་ཀྱི་ལྟ་བ་དེ་ཆོས་ཐམས་ཅད་སྟོང་ཉིད་བདག་མེད་པ་རེད། ད་ཆེ་ཆུང་གི་འདི་ཁོ་མ་གཏོགས་རྣམ་གཞག་ཅིག་མེད་རེད། བཀའ་བར་པ་མཐའ་དག་ཐམས་ཅད་ཀྱི་དེ་ནི་སྟོང་ཉིད་རེད། དེ་སྟོང་ཉིད་ཡིན་བཞིན་དུ་བཙལ་ནས་བུམ་པ་སྟོང་གི་མ་རེད། བུམ་པ་སྟོང་སོང་ན་དབང་གནང་ཡས་ཆགས་ས་མ་རེད། སེམས་སྐྲག་འདུག་དེ་ནི་བུམ་པ་བུམ་པ་མེད་དུ་བུམ་པ་བདེན་གྲུབ་ཀྱིས་སྟོང་སོང་ན་དེ་ང་སེམས་སྐྲག་འདུག་བློ་བདེ་གི་མི་འདུག་ཟེར་འདི་རེད། འོ་ད་དེ་ན་བཞག་གིན་ད།